ཨོ་དགོངས་དག་ཨ་ནི་དེ་ལ་དྲ་རྒྱ་དེ་ཏིས་ཡག་པོ་མེད་ས་རེད། ཨ་ནི་ཁྱེད་རང་ཚོ་ཚང་མ་གསན་གྱི་ཡོད་ན། ཁྱེད་རང་ཚོ་གསན་གྱི་ཡོད་ན་ཁོ་ཅག་འདི་ལ་ཐམ་སབ་སྤྲད་རོགས་གནང་། འགྲོ་གི་འདུག་གོ་འདུག་ཨོ། ལོ་ལོ་ཨ་ཚང་མ་ལོ་ཕལ་ཆེར་གོ་གི་ཡོད་ས་རེད། ད་འདི་ག་མཚམས་འདི་ག་བ་བཞག་ན་ཕལ་ཆེར་ཨེན་ཇི་སྐབས་དུ་ལ་མཚམས་བཞག་ཡིན་བསམ་སོང་། ཨ་ནི་ཁ་སང་ག་ཉི་མ་ཨེན་ཇི་མོ་རང་གིས་ད་ག་ལ་རེད། སྐབས་16་གི་སྐབས་དུ་ལ་ག་རེ་ད་ང་ཚོ་མཐུན་འབྲེལ་བཟོ་གི་ཡིན། དེའི་སྐབས་དུ་ལ་སྐབས་16་གི་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཚོགས་ཀྱིས་བུད་མེད་ལྷན་ཚོགས་སྐབས་15་དང་16་གཉིས་ཆ་སྐད་བཏང་། གཟི་བརྗིད་རེད། དངོས་གནས་བྱས་ན་བསམ་བློ་བཏང་ན། བརྡབ་གསིག་ང་ཚོའི་བུད་མེད་ལྷན་ཚོགས་ཀྱི་བརྡབ་གསིག་འདི་བཀག་ན་དེ་དུས་ནས་བཀག་དགོས་རེད། ད་འདིའི་སྐབས་དུས་ལ་ཨ་ནི་ཆུ་ཚོད་2་ཀྱི་རྗེས་ལ་ཨ་ནི་ཁོ་རང་ཚོ་གི་ཡི་གེ་ལེན་ནས་ད་འདི་ང་ཚོ་མོས་མཐུན་བྱེད་ཀྱི་མེད་ལབ་རེད། འདི་ག་དུས་དབུས་ཀྱིས་ཡང་དེ་ལ་རྒྱབ་སྐྱོར་བྱེད་ནི་ལབ་མཁན་དེ་མཉམ་དུ་ལ་དྲ་བྱེད་ལབ་མཁན་དེ་ཚང་མ་དབུས་ཁོ་རང་ཚོ་རེད། ད་ད་ལྟའི་དེ་ལ་ཨེན་ཇི་ད་ཁ་སང་ནོར་བུ་ལགས་ཁོ་རང་གིས་ལབ་ཡ་ལབ་ན་ཨེན་ཇི་ཆོས་སྒྲོན་ཡང་སེ་ཡང་སེ་ཕལ་ཆེར་ད་འདི་ཉིས་ཚ་ཆགས་ཀྱི་ཡོད་ན་དགོངས་དག་ཞུ་ཡས་ཡིན། ཨ་ནི་ཨེན་ཇི་ཆོས་སྒྲོན་ཡང་ཐེངས་མ་གཉིས་གསུམ་སླེབས་སོང་། ཕ་གི་ལ་ག་རེ། ཁོ་ཚོ་ཐུག་ག་སླེབས་སོང་། རྒྱུན་ལས་གཞན་པ་འགའ་ཤས་ཀྱིས་ང་ཚོ་ཐུག་མ་སོང་ལབ་མཁན་དེ་བྱུང་སོང་ར། ཡིན་ནའི་ཁོ་རང་ཚོ་ད་ཚོགས་གཙོ་གཅིག་པོ་ཐུག་ནས་ཁོ་རང་ཚོ་སྐད་ཆ་ག་རེ་བཤད་ཡོད་ན་ག་ཤེས། འོ་དེ་འདྲ་ཟེར་ནས་ཁོ་རང་ཚོ་ཐུག་ག་ཕྱིན་ཤག་ཨ་ནི་ག་རེ་བྱས་ནས་ཨ་ནི་ཨེན་ཇི་ཆོས་སྒྲོན་འདི་ལ་ད་ང་ཚོ་གི་པར་ཊི་ཡར་ལངས་ཤག་ལབ་ནས་ཁྱེད་རང་ཚོ་ཐུག་ག་འགྲོ། ད་ང་ཚོ་གཅིག་བཟོ་རོགས་བྱེད། ང་ཚོ་འདི་ཕྱོགས་ཀྱི་བུད་མེད་ལྷན་ཚོགས་ཡིན་ནའི་རེད། བུད་མེད་ཡིན་ནའི་རེད། ཚང་མ་ཨ་ནི་མེད་པ་བཟོ་ཡས་ཀྱི་ཁྱེད་རང་ཚོ་གི་ད་བརྡབ་གསིག་ཚང་མ་བསླང་ཡས་ཀྱི་གྲ་སྒྲིག་བྱེད་ག་ཁྱེད་རང་ཚོ་ཕ་གི་ལ་ད་ཁ་རུབ་བྱེད་ག་འགྲོ་གི་རེད་པས་ག་རེ་རེད། འོ་དེ་ཨེན་ཇི་མོ་རང་ལ་དངོས་གནས་དྲི་བ་ཡིན། ག་ལ་འོ་རེད། ད་འདིའི་སྐབས་དུ་ལ་ཨ་ནི་ག་རེ། ནོར་བུ་ཚེ་རིང་ལགས་ཁོ་རང་གི་ཡིན་ནའི་ག་རེ་ལབ་སོང་ལབ་ན་ང་ཚོ་ལ་ཡང་སེ་ཡང་སེ་ཡི་གེའི་ཐོག་ལ་ཡིན་ནའི་རེད། ངག་གི་ཐོག་ལ་ཡིན་ནའི་རེད། སྡིགས་སྒྲ་ཡང་སེ་ཡང་སེ་སྐུལ་གྱི་འདུག་ར། སྐོར་དང་ཁྲིམས་དང་གཅིག་ལ་ནི། ད་ང་ཚོ་དེ་ལ་སླེབས་མཁན་ཚང་མ་ནི་ལབ་དགོས་ད་ལོ་90་འགྲོ་མཁན་རྐྱང་རེད་ཤག་ར། སླེབས་མཁན་འགའ་ཤས་ལོ་25 26 30་འགྲོ་མཁན་རྐྱང་རེད་ཤག་དེ་གི་སྡིགས་སྒྲ་དེ་ཚོ་འགྲོ་གི་མ་རེད། ང་ཚོ་ལ་སྡིགས་སྒྲ་དེ་ཡང་སེ་ཡང་སེ་ད་ནོར་བུ་ལགས་ཁོ་རང་གིས་འདི་བྱས་སོང་། ང་ཚོའི་གི་འདི་གི་ནང་ལོགས་ལ་ང་ཚོའི་གི་ཨི་མེལ་ནང་ལོགས་ལ་ཁོ་རང་གིས་དེ་འདྲས་བྲིས་ཤག་ཁྲིམས་ལ་ཁྲིམས་ཐོག་སྒང་ལ་སྐྱེལ་གྱི་ཡིན་ད་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་བྲིས། ཁོ་རང་གིས་བྲིས་ཤག་དེ་ཚོ་དཔེ་ནོར་འཁྲུལ་རེད། ད་སློབ་སྦྱོང་ཡོད་མཁན་ཞིག་དང་ང་ཚོའི་མི་ཚང་མ་གི་བརྩི་ས་ཅིག་དང་ཨེ་འདྲས་ཡིན་པའི་སྐབས་དུ་ལ། ཨ་ནི་འདིའི་སྐབས་དུ་ལ་ག་རེ་ལབ་སོང་ལབ་ན། ད་དངོས་གནས་ཁོ་རང་གིས་ཨེན་ཇི་ཁོ་ཚོའི་གུ་རུབ་ཀྱི་སྐད་ཆ་ཚིག་རྩུབ་པོ་སྔོན་མ་སྐད་ཆ་ཚིག་རྩུབ་པོ་སོས་རྒྱ་ཅོག་བརྡབ་འདྲ་མ་འདྲ་འདྲ་བྱས་ཤག་སྔོན་མ་སྤྱི་མཐུན་ཚོགས་པ་དང་ཨེ་ཚོ་སྒང་ལ་ད་ད་ལྟའི་དེ་ལ་འདི་འདྲས་ད་བྱེད་མདོག་ཁ་པོ་མ་རེད་དེ། ཡིན་ནའི་དེ་དུས་ང་ཚོ་ལ་ནོར་བུ་ལགས་ཀྱིས་ང་ཚོ་ཚང་མའི་མདུན་ལ་ག་རེ་ལབ་སོང་ལབ་ན། སྐད་ཆ་གཟབ་གཟབ་བྱས་ནས་བཤད་ལ། སྡིགས་སྒྲ་དེ་འདྲ་ང་ཚོ་ལ་འགྲོ་གི་མ་རེད་ད། དེ་ཁོང་ཚོས་ཀྱི་སྐད་ཆ་འདྲ་མ་འདྲ་ཨེ་ཊེག་སི་བྲིས་འདྲ་མ་འདྲ་བྱས་ནས་ཁོང་ཚོས་ང་ཚོ་དགོངས་དག་ཐེངས་མ་གཉིས་ཞུ་དགོས་ག་རེད་ད་ལབ་ནི་ནོར་བུ་ལགས་ཁོ་རང་གིས་ལབ་སོང་། ཡིན་ཅུང་ང་ཚོ་ལ་སྡིགས་སྒྲ་བསྐུལ་དགོས་ཡོད་ནའི་རེད། ག་རེ་ཡིན་ན་ག་ཞིག་ལ་དེ་འདྲས་མ་བྱས་ནས་ཨ་ནི་ནོར་བུ་ལགས་ཁོ་རང་གིས་ང་ཚོ་ལ་ལབ་སོང་། ད་ད་ལྟ་སྤྱི་མཐུན་ཚོགས་པའི་ད་ལྟའི་དེ་གི་ཕྱི་གསལ་ནང་གསལ་བྱས། ཨ་ནི་ང་ཚོ་གཅིག་སྒྲིལ་ལབ་ཡ་དེ་ལ་དོ་ཕོག་བཏང་རེད་ཁྱེད་རང་ཚོ་གིས། ཨ་ནི་དེའི་སྐབས་དུ་ལ་ད་འདོད། ག་ལ་རེད། ད་ག་ལ་རེད། ད་དེ་འོ་དེ་འདྲའི་འདྲ་བོ་ཞིག་བཞག་ལ་ནོར་བུ་ལགས་ཁྱེད་རང་ཚོ་ཡང་སེ་ཡང་སེ་ང་ཚོ་ལ་ཨ་ནི་གང་བྱས། ང་ཚོ་དེ་ལ་བུད་མེད་ལྷན་ཚོགས་ད་ལྟ་འདི་ང་ཚོ་གི་གླང་མགྱོགས་འདི་ང་ཚོ་ས་གནས་དེ་གི་མི་མང་བོད་ས་གནས་འདི་གི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་འདི་གིས་ང་ཚོ་ལ་གླང་མགྱོགས་རེད། ཨ་ནི་ཁྱེད་རང་ཚོ་གིས་ང་ཚོ་འདི་གི་མི་མང་ད་ག་ལ་བུད་མེད་ཚོགས་པ་གི་ཚོགས་མི་འདི་ཚོ་ལ། ཨ་ནི་ཁྱོད་ཚོས་ཀྱི་ད་སྨན་པས་བཏང་དགོས་རེད་ཀྱི་མཐོང་ཆུང་བཏང་དགོས་རེད་ཀྱི་ག་རེ་བྱེད་དགོས་རེད། འོ་དེ་ནོར་བུ་ལགས་ཁྱེད་ཚོ་བསམ་བློ་ཡག་པོ་བཏང་དང་། ང་ཚོ་བོད་པ་མ་རེད་པས། ང་ཚོ་བུད་མེད་མ་རེད་པས། ང་ཚོ་འདི་འདྲའི་མཐོང་ཆུང་འདི་འདྲའི་ང་ཚོ་མཐོང་ཆུང་དང་བརྙས་བཅོས་འདི་འདྲ་ག་རེ་ག་རེ་བྱས་ནས་བཏང་གི་ཡོད་ལབ་དགོས་རེད། ད་སྐྱིད་སྡུག་ཁག་ཚང་མ་ལ་ཡིན་པ་ར་བྱས་ནས་བསམ་བློ་ཡག་པོ་བཏང་རོགས་གནང་། ང་ཚོ་ལ་ད་ད་ལྟ་དེ་ལ་བུད་མེད་ལྷན་ཚོགས་གཅིག་པོ་མ་རེད་ཤག་ང་ཚོ་ས་གནས་ཀྱི་མི་མང་ལ་ཨ་ནི་ང་ཚོ་བརྡབ་གསིག་ཐེབས་ཤག་དཀའ་ངལ་འཕྲད་སོང་། ང་ཚོ་ལ་རོགས་པ་དགོས་འདུག་ཁྱེད་རང་ཚོ། ཨ་ནི་ག་རེ། དབུས་ཀྱི་བུད་མེད་ལྷན་ཚོགས་ཀྱི་ད་ཁ་སང་དེ་ང་ཚོའི་རྒྱུན་ལས་ཁོ་རང་ཚོའི་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱི་ལ་སོགས་མི་20། ཚོགས་མི་28་ཀྱིས་ང་ཚོ་ལ་དེ་ག་རེ། ག་རེ་ས་གནས་མི་28་ཀྱིས་ང་མཚན་རྟགས་བྱས། མི་72་ཀྱིས་ང་ཚོ་ལ་མཚན་མི་72་འདུག་དེ་འདྲས་ལ་ནི་ཨ་ནི་དབུས་ཁྱེད་རང་ཚོ་གི་ད་འདི་ནང་ལ་དེའི་སྐབས་དུ་ལ་ད་ལྟ་ལ་དྭགས་དེའི་སྐབས་དུ་ལ་དབུས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་མོ་རང་གིས་དཔེ་སྤོབས་པ་ཐོག་ནས་ལབ་ས་གཞོན་གཞོན་འདུག་ཁྱེད་རང་ཚོ་ད་ད་ལྟ་ང་ ང་ཚོའི་དེ་ལ་བུད་མེད་ལྷན་ཚོགས་ནང་ལོགས་ལ་བརྡབ་གསིག་ཆགས་སོང་ན། དེའི་ནང་ལ་ཡོད་པའི་གི་མཚན་རྟགས་ས་གནས་ཀྱི་མཚན་རྟགས་རྒྱག་མཁན་28འདི་ཁྱེད་རང་ཚོ་གི་འགན་ལེན་དགོས་རེད། འདི་རྒྱལ་རབས་ནང་ལ་ཁྱོད་ཐག་གཅོད་ཁྱོད་གི་རེད། ང་ཚོ་ད་ག་པ་ག་བུད་མེད་ལྷན་ཚོགས་འདི་ང་ཚོ་སྒོ་རྒྱབ་ཀྱི་མེད། ང་ཚོ་མུ་མཐུད་ནས་ང་ཚོ་ལ་ད་དྲང་པོ་ཡིན་ལབ་ནས་ང་ཚོ་ལངས་ཡིན། ཁྱེད་རང་ཚོ་གི་ག་རེ་ནོར་འཁྲུལ་བྱེད་རྒྱུ་དེ་ནོར་འཁྲུལ་དེ་ཁས་ལེན་གྱི་མི་འདུག་ནོར་འཁྲུལ་དེ་ཁས་ལེན་དགོས་ཡོད། ཁྱོད་ཚོ་ནོར་འཁྲུལ་ག་པར་ཤོར་ཡོད་མེད་དེ་དང་། སྒྲིག་གཞི་ག་པ་ལ་འགལ་ཡོད་མེད་དེ་ང་ཚོ་དེའི་སྔས་ཀྱི་ང་ཚོ་གི་བརྙན་ཐུང་སྒང་ལ་ཚང་མ་ཅིག་གསལ་བཤད་བྱས་པ་ཡིན། ང་ཡི་སྒྲིག་གཞི་འདི་དང་ངེད་ཀྱི་ད་ག་རེ། སྒྲིག་གཞི་གི་ཚེས་གྲངས་དང་ད་ཅིག་ལེ་ཚན་འདི་ཚོ་ནོར་འདུག་ན་ཁྱོད་འདི་ནོར་ཤག་འདི་མ་རེད་ཤག་ལབ་ནས་ང་ཚོ་ལ་ང་ལ་རང་དྲི་བ་རྒྱག་རོགས་གནང་། རབ་དྲག་བཏང་རོགས་གནང་། རབ་དྲག་ཕར་བཏང་གི་ཡིན། གདོང་དང་གདོང་ཐུག་ནས་ང་ཚོ་ཡི་ད་སྒྲིག་གཞི་སྒང་ལ་སྐོར་བཤད་དགོས་བྱུང་ནས་ང་བཤད་ཐག་ཆོད་བཤད་ཀྱི་ཡིན། ཁ་སང་ང་ཚོའི་གི་སའིན་རྒྱག་མཁན་གྱི་28ཀྱི་ནང་ལོགས་ཀྱི་ས་གནས་མི་མང་ཁོ་རང་ཚོ་གི་ག་རེ་ལབ་ཀྱི་འདུག་ལབ་ན། ཨེན་ཇི་ཆོས་སྒྲོན་གྱིས་ཕ་གིའི་ལ་དྭགས་སྐབས་དུ་ལ་ད་དུས་ཚོད་མང་པོ་ཅིག་སླེབས་ནས་འགྲེལ་བཤད་རྒྱག་སོང་། ང་ལ་སྐྲ་འཐེན་སོང་། ང་ཚོ་ལ་བརྙས་བཅོས་ནེམ་ཐག་བཏང་སོང་ལབ་ནས་ངུ་སོང་། སྙིང་རྗེ་སོང་། ཡོད་ར་ང་ཚོའི་གི་བོད་པའི་གི་བུད་མེད་དེ་ཚོ་ལ་ཚོར་བ་རྣོན་པོ། བསམ་བློ་མ་འོངས་པ་ང་ཚོའི་གི་བརྡབ་གསིག་འདི་ག་བ་ལ་སླེབས་ཀྱི་རེད། སའིན་ལབ་ཡ་དེ་ཚོ་ལས་སླ་པོ་མ་རེད་པ། མཚན་རྟགས་ལབ་ཡ་དེ་ཚོ་ཤོག་གུ་དཀར་པོ་སྒང་ལ་མཚན་རྟགས་བརྒྱབ་པ་ནང་ལྟར་ཁྱོད་ཚོའི་གི་མིག་བཙུམ་ནས་ཨེན་ཇི་ཆོས་སྒྲོན་ལ་སྙིང་རྗེ་འདི་སྐབས་དུ་ལ། ཁྱེད་རང་ཚོ་གི་མཚན་རྟགས་བརྒྱབ་ནས་ད་ད་ལྟའི་གི་ང་ཚོ་མ་སོང་ནས་བརྡབ་གསིག་དང་དེའི་གི་ཀོན་སི་ཀུན་སི་ད་ད་ལྟ་འདི་རེད། ད་ང་ཚོ་དེ་ལ་བརྡབ་གསིག་ནིའུ་ཡོག་གི་ས་གནས་མི་མང་ལ་བརྡབ་གསིག་བུད་མེད་ལྷན་ཚོགས་ཚང་མ་ལ་བརྡབ་གསིག་བཏང་ཡས་དེ། ད་ལྟ་ས་གནས་28ཀྱི་མིག་བཙུམ་ནས་སའིན་རྒྱག་མཁན་དེ། ངེད་ཀྱི་རོགས་པ་ཅིག་ལ་ངེད་ཀྱིས་དྲི་བ་དྲིས། མོ་རང་སའིན་རྒྱག་མཁན་ནང་ལ་འདུག་ང་གི་སྒྲིག་གཞི་ནས་ཧ་གོ་གི་མེད། ང་ད་ལྟ་འཛུལ་ཚར་ཟིན། སྒྲིག་གཞི་གི་དེབ་གསར་པ་གསར་གཏོད་བྱས་ཡོད་ན་ང་ལ་བཏང་རོགས་བྱེད་ལབ་ནས་ང་ནི་ཧ་གོ་གི་རེད། སྒྲིག་གཞི་ཁོ་ན་ཧ་གོ་གི་མེད། འདི་ཚོ་ཐབས་སྐྱོ་བོ་རེད། དངོས་གནས་སུ་བུ་མོ་ལོ་གཞོན་གཞོན་འདི་ཚོ་ཁྱེད་རང་ཚོ་གི་ད་ཁྱེད་རང་ཚོ་གི་ད་ལྟ་ཕྱི་དྲགས་ཡོད་མ་རེད། ད་ལྟ་ཁ་སང་སའིན་28རྒྱག་མཁན་འདི་ཚོ་གི་ང་ཚོ་ཁྱེད་ཚོ་ལ་དྲི་བ་རྒྱག་ང་ཚོ་ཁྱོད་ཚོ་ནས་ལན་དགོས་ཡོད། སའིན་འདི་ག་རེ་བསམ་བློ་བཏང་ནས་གཅིག་སྒྲིལ་བཟོས་ནས་བསམ་བློ་བཏང་ནས་སའིན་རྒྱག་ཡོད་ན་ང་ཚོ་ཚང་མ་སྐོང་དགོས་རེད། ང་ཚོ་ག་རེ་བྱས་ནས་འགྲིག་མི་འདུག་ག་བ་ལ་འགྲིག་མི་འདུག་སྒྲིག་གཞི་མར་འགྲིག་ནས་འགྲོ་ཡས་འདི་ཚོ་སྐད་འདི་ཁྱེད་རང་ཚོ་གིས་བྱེད་མ་སོང་། ད་ད་ལྟ་ང་ཚོའི་གི་སྤྱི་ཚོགས་ས་གནས་མི་མང་གི་ད་ང་ཚོའི་གི་སྔོན་མ་ལ་ཡིན། ད་ལྟ་ང་ཚོ་ས་གནས་མི་མང་འདི་ལ་ང་ཚོ་གི་ཁ་ཁྱེར་ལབ་ཡ་མེད། ང་ཚོ་ས་གནས་མི་མང་གི་སྤྱི་མཐུན་ཚོགས་པ་ར་ཡིན་པ་ར་ཞིག་ནས་ང་ཚོ་ས་གནས་མི་མང་གི་ག་ལ་དཀའ་སྡུག་དང་བདེ་སྡུག་སེལ་ཡིན་ལ་དངོས་གནས་བྱས་ན་སྤྱི་མཐུན་ཚོགས་པ་ར་བུད་མེད་ལྷན་ཚོགས་ཀྱི་ད་ལྟའི་གི་བུད་མེད་ལྷན་ཚོགས་འདི་ལ་ང་ཚོའི་གི་ས་འདི་ཟིང་ཆ་གནང་མཁན་དེ་ལ་ཇུས་གཏོགས་བྱས་ཡོད་མ་རེད། སྐབས་18དང་ང་ཚོས་གི་རེ་སྐུལ་བྱས་པ་ནང་ལ་བཞག་རོགས་བྱེད་དང་ལབ་ན་བཞག་དགོས་རེད། འདི་སྐབས་དུས་ལ་ང་ཚོ་སྐབས་18ལ་གཅིག་ཆགས་ཡ་ཡོད་རེད། ང་ཚོ་ཚང་མ་མཉམ་དུ་ལ་འགྲོ་ནི་ག་ལ་ན་ང་ཚོའི་གི་ད་ལྟ་ཁ་སང་ཨོ་ཁེ་འདི་གི་ག་རེ་ལབ་སོང་ལབ་ན། དབུས་ནས་ང་ཚོ་ཁ་པར་བཏང་བའི་སྐབས་དུ་ལ་ཁྱོད་ཚོས་གི་པེ་ཤག་ད་ལྟ་འདི་ང་ཚོ་ཚོགས་གཙོ་ལགས་ཀྱིས་གསུངས་ཚར་སོང་ར། ཡིན་ན་བསྐྱར་ལན་ཆགས་ཀྱི་འདུག་ཁྱོད་ཚོས་གི་པེ་ཤག་འདི་ཚོ་རྩིས་རྒྱག་གི་མི་འདུག་ཕར་ཕྱོགས་འདི་ཚོ་གིས་ང་ཚོ་ལ་ད་ཨབ་ཏུ་ཌེཊ་བྱེད་ཀྱི་འདུག་ང་ཚོ་གི་ད་ལྟ་བཀྲ་ཤིས་ཆོས་སྒྲོན་ལགས་སྐབས་15གི་རྗེས་ལ་ང་ཚོའི་གི་ཨའི་ཌི་གསར་པ་སུ་གང་ནས་བཟོས་ཡོད་མ་རེད། དང་ཤོས་གལ་ཆེ་ཤོས་དེ་ལ་ཨའི་ཌི་གསར་པ་སུ་གང་ལ་ག་རེ་བྱས་ནས་ལབ་ན། ད་མི་ཕར་ཕྱོགས་དེ་ཨའི་ཌི་དེ་བཟོས་པ་ལ་བཟོས་པ་རེད་ཟེར་ག་རེ་བྱས་ནས་བཟོས་པ་རེད། ག་རེ་བྱས་ནས་ལབ་ན་སྐབས་18དེ་ང་ཚོ་གཅིག་ལངས་ཀྱི་ཡིན་ད། དེའི་སྐབས་དུས་ལ་ང་ཚོའི་གི་ད་ག་རེ་ཨའི་ཌི་ག་འདྲས་ཟིན་ད་དབུས་ཀྱི་བྱེད་ཀྱི་འདུག་ནས་རེད། ག་འདྲས་བྱེད་ཀྱི་འདུག་ནས་ང་ཚོ་ཨའི་ཌི་གཅིག་བླངས་ནས་ང་ཚོའི་གི་སྐབས་18དེ་བླངས་ཀྱི་ཡིན་ལབ་ནས་ང་ཚོ་ད་ལྟ་བར་དུ་ཨའི་ཌི་གསར་པ་གཅིག་སུ་གང་ནས་བཟོས་མེད། ང་ཚོ་ཨའི་ཌི་མ་བཟོས་ན་པེ་ཤག་ག་བ་སུ་ལ་སྤྲད་ག་འགྲོ། པེ་ཤག་སུ་ལ་སྤྲད་དགོས་རེད་ད། པེ་ཤག་ཡོད་ཡོད་མ་རེད། པེ་ཤག་ཁོ་རང་ཡོད་མ་རེད། པེ་ཤག་ང་ཚོ་སྔོན་མ་ང་ཚོ་སྒོར་མོ་1000་1000ཚང་མ་ནས་བསྡུས་ཡོད་དེ་སྔོན་མ་གསལ་བཤད་བྱེད་ཚར་བ་ཡིན་ར། པེ་ཤག་དགོས་ཡོད་ས་ང་ཚོ་ཨའི་ཌི་གི་པེ་ཤག་དེ་100་དེ་སྒྲིག་གཞི་ཚང་མ་ཧ་གོ་གི་ཡོད་དབུས་ཀྱི། ང་ཚོའི་གི་ཨའི་ཌི་ད་ས་གནས་ག་བ་ལས་ནས་ཨའི་ཌི་གི་ད་100་དེ་ང་ཚོ་ཡ་ག་རེ་དབུས་ལ་བསྡུ་དགོས་ཡོད་པ་དེ་ང་ཚོ་ཧ་གོ་ཡོད། ང་ཚོ་ཨའི་ཌི་ཁོ་རང་བཟོས་ཁོ་རང་མེད་ཅེས་ར། ཨ་ནི་ཁྱེད་རང་ཚོ་གི་པེ་ཤག་བསྡུ་རྒྱུ་དེ་གལ་ཆེ་བརྩི་གི་འདུག་ང་ཚོ་དེ་ལ་བུད་མེད་ལྷན་ཚོགས་བྱས་ང་ཚོ་དེ་ལ་ཚོགས་མི་ཚང་མ་བརྡབ་གསིག་ཆགས་ཡ་དེ་དང་དེ་གཅིག་སྒྲིལ་ཟེར་ཡ་དེ་ལ་ཁྱེད་རང་ཚོ་གལ་ཆེན་པོ་བརྩི་གི་མི་འདུག་མགོ་སྐོར་རྐྱང་གི་བཏང་གི་འདུག་ཨ་ནི་ད་ལྟའི་དེ་ལ་ང་ཚོའི་གི་ཚོགས་མི་སྤྱི་མཐུན་ཚོགས་པ་གི་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚོགས་མི་ཚང་མ་ལ་ཁྱེད་རང་ཚོ་གི་ཨ་ནི་མཐོང་ཆུང་ཨ་ནི་དངོས་གནས་རྡོག་རོལ་བཏང་སོང་། ཨ་ནི་ང་ཚོ་ཁྱེད་རང་ཚོ་ད་ལྟ་མི་མང་གི་ང་ཚོ་སྤྱི་མཐུན་ཚོགས་པ་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་མི་མང་གི་དཀའ་སྡུག་སེལ་དང་མི་མང་གི་ཆེད་དུ་ལ་ཁྱེད་རང་ཚོ་ལངས་རེད། ང་ཚོ་ཁྱེད་རང་ཚོ་ལ་ལྟ་ཕྱོགས་འདི་ད་ག་འདྲས་ལྟ་དགོས་རེད། ང་ཚོ་ག་འདྲས་སེ་ནི་ཁྱེད་རང་ཚོ་ལ་བརྩི་དགོས་རེད། ང་ཚོ་དང་ང་ཚོའི་གི་ད་རྒྱབ་སྐྱོར་བ་ཅང་ང་ཚོའི་ཚོགས་མི་དེ་ཚོ་ཁྱེད་རང་ཚོ་ག་འདྲས་སེ་ནི་བརྩི་དགོས་རེད། ད་ག་ཚོད་ཁྱེད་རང་ཚོ་གི་ཨོ་ད་ཁྱོད་ཚོ་བརྩི་ནས་བརྩི་མ་བརྩི་ནས་མ་བརྩི་བ་ཁྱད་པར་མི་འདུག་ལབ་ན་ཨ་ནི་འགྲིག་གི་རེད། ཁྱེད་རང་ཚོ་འདི་ཚང་མ་ང་ཚོའི་གི་ཡིག་ཆ་ནས་མ་ད་ཁྱེད་རང་ཚོ་ཡོད་ནས་རེད་མེད་ནས་རེད་ཁྱད་པར་མི་འདུག་ལབ་ཡིག་ཆ་ནས་མ་སྤྲད་རོགས་བྱེད། ཨ་ནི་འདི་རང་ལ་དཔག་ནི་ང་ཚོ་བསམ་བློ་ཞིག་བཏང་ཡ་ཡིན། ཨ་ནི་འདི་གཅིག་བྱས་ད་ད་ལྟ་དེ་ལ་ཡང་བསྐྱར་ངས་གཅིག་ཞུ་ཡ་གཅིག་ལ་ད་དགོངས་དག་ད་ལྟ་ང་ཚོའི་གི་ད་སྤྱི་མཐུན་ཚོགས་པའི་གི་ནང་ལོགས་ལ་ད་ལྟ་ང་ཚོའི་གི་ག་ལ་འོ་ལ། ཆོས་དགོན་པ་ཁག་ཡིན་ནའི་རེད། ད་ལྟ་ཆོས་ཀྱི་དེ་འདྲ་ཅིག་མང་པོ་ཅིག་སེམས་པ་སྐྱོ་ཤོས་དང་ཕངས་ཤོས་དེ་དུས་བྱུང་སོང་། ཆོས་ངས་ཆོས་བྱེད་མཁན་ཡིན་པ་ལ་ཅིག་ནས་ད་འདི་ནང་ལོགས་ལ་སྲིད་དོན་འཁྲབ་ནས། ཁྱོད་རང་བུད་མེད་ལྷན་ཚོགས་ཁྱེད་རང་ང་ཚོའི་ཆོས་རེད་ཤག་ཕར་དཀོན་མཆོག་སྐད་དང་། ད་ཁྱོད་རང་ཚོ་ང་ཚོ་གི་མ་རེད་ཤག་ལབ་ན་ང་ཚོར་སྒོ་རྒྱབ་ཀྱི་ཡོད་ར། དངོས་གནས་བྱས་ན་ཆོས་བྱེད་ས་གི་ཁོར་ཡུག་འདི་མི་ཚང་མ་ལ་སྟོན་ཡས་འདི་ཚོ་དཔེ་གལ་ཆེན་པོ་རེད་བ། ད་ལྟ་ང་ཚོ་ཉེ་ཆར་གྱི་ད་ལྟ་ང་ཚོའི་གི་སྤྱི་མཐུན་ཚོགས་པ་ལ་མང་པོ་ཅིག་དེ་ཚོགས་སོང་བ་ལ། འོ་འདི་གས་ཀྱི་ད་ལྟ་ཚོགས་པའི་གི་ད་ག་ལ་འོ་རེད། ཨོར་ག་ནའི་ཛར་འདི་ཚོ་ལ་ང་ཚོ་ཞུ་གི་ཡོད་རེད་བ། དཔེ་སེམས་པ་སྐྱོ་བོ་དང་དཔེ་ཐབས་སྐྱོ་བོ་རེད། བྱེད་སྟངས་དངོས་གནས་ཆོས་བྱེད་མཁན་མི་ཅིག་ནང་པ་ཆོས་བྱེད་མཁན་ཅིག་རེད། ཕྱི་གི་མིང་ལ་ད་ཕྱི་རྒྱལ་ཁག་འདི་ཚོ་ལ་ད་ང་ཚོ་ནང་པའི་ཆོས་སྤེལ་གྱི་ཡོད་ལབ་ནས་ཁྱོད་རང་ཚོ་ཚང་མ་ད་འགྲོ་བསྡད་དགོས་རེད། ཡིན་ནའི་ང་རང་ཚོ་གི་ནང་པ་དངོས་གནས་ཀྱི་ད་ནང་པ་གི་ནང་པ་ལ་དངོས་གནས་ཡིད་ཆེས་བྱེད་མཁན་ནང་པ་བྱེད་མཁན་དེ་ལ་ང་ཚོ་ཚང་མ་ཁྱེད་རང་ཚོ་གི་ད་རྡོག་རོལ་བཏང་གི་འདུག་དབྱེ་འབྱེད་བྱེད་ཀྱི་འདུག་དེ་ཚོ་དངོས་གནས་ཐབས་སྐྱོ་བོ་མ་རེད། ཨ་ནི་ཁོང་ཚོ་ཡིན་པ་ར་ཅིག་ནས་ཕར་ཕྱོགས་དེ་ནས་ན། དངོས་གནས་བྱས་ན་འདི་ཚོ་ཆོས་བྱེད་མཁན་གྱི་དངོས་གནས་བྱས་ན་འདི་འདྲ་ཟེར་ནས་སྐད་བཏང་བའི་སྐབས་དུ་ལ་པར་རྒྱག་ནས་ད་ཁྱོད་ཚོ་ང་ཚོ་ལ་སྐད་བཏང་སོང་མགྲོན་བརྡ་བཏང་སོང་ཐུགས་རྗེ་ཆེ་ལབ་འདི་ཚོ་ངོ་དེབ་ནང་ལ་བཞག་ཡས་ལ་དཔེ་ངོ་ཚ་བོ་རེད། འདི་ཚོ་དཔེ་ངོ་ཚ་བོ་རེད། ད་འདི་ཚོ་ས་སྐྱ་གི་ཕལ་ཆེར་ང་ཚོ་ས་སྐྱ་ག་རེ། ས་སྐྱ་གོང་མ། ས་སྐྱ་གོང་མ་ས་སྐྱ་གོང་ཁོ་རང་ཚོ་གི་དངོས་གནས་སྔོན་མ་གཉིས་ཆ་སྐབས་གཉིས་ཆ་ལ་སྐད་བཏང་ཤག་ཐུགས་རྗེ་ཆེ་དངོས་གནས། ད་ལྟ་རྩིས་ཐག་ཆོད་ཚང་མ་གིས་བརྩི་གི་འདུག་ར། ད་མ་འོངས་པ་ད་ལྟ་གཞན་པ་གཞན་པ་དེ་འདྲས་འདུག་བ། ད་གང་ཚེ་ང་ཚོས་ཀྱི་ད་ཆོས་ཀྱི་དེ་འདྲས་མིང་ཁྱེར་ནས་བྱེད་བསྡད་མཁན་དེ་ཚོ་ལ་ངོ་རྒོལ་ཡོད། མཐའ་གཅིག་ཏུ་ངོ་རྒོལ་ཡོད། བློ་ཕམ་དཔེ་བྱུང་སོང་། ཁྱེད་རང་ཚོ་ཆོས་ཀྱི་ང་ཚོས་ཀྱི་ནང་པ་ཆོས་ནང་པ་སངས་རྒྱས་ཀྱི་ད་འདི་འདྲས་འདི་ཁྱེར་ནས་མིང་འདི་ཁྱེར་ནས་ང་ཚོ་ལ་བརྡབ་གསིག་བསླངས་སོང་ར། ང་ཚོ་ལ་གང་ཚེ་ད་སྒོ་རྒྱབ་པའི་གི་འཆར་གཞི་བྱེད་ཀྱི་འདུག་ཡིན་ནའི་ད་ཁྱེད་རང་ཚོ་ཚོགས་པ་འདི་གཅིག་པོ་མ་རེད་བ། ད་ལྟ་ང་ཚོས་ཀྱི་ད་འདི་མང་པོ་ཅིག་ཡོད་རེད་ར། དེ་གའི་ཚང་མ་ལ་ད་མ་འོངས་པ་ཕྱིན་ཆད་ལ་དེའི་སྔོན་ལ་བསམ་བློ་ཡག་པོ་ཞིག་བཏང་རོགས་གནང་། ཆོས་བསྐྲུན་ས་དང་དེ་གའི་ཚང་མ་མི་ཚང་མ་ལ་སྒོ་ཕྱེ་དགོས་ཡས་དེ་ཚོ་དཔེ་གལ་ཆེན་པོ་རེད་ལབ་ནས་ཞུ་ཡས་ཡིན། སྤྱིར་བཏང་ད་ལྟ་ཆོས་པ་བྱེད་མཁན་དེ་ཚོ་ཚང་མ་ནམ་རྒྱུན་དུ་ད་དྲ་རྒྱའི་ནང་ལ་ཆོས་ཟེར་མཁན། དྲ་རྒྱའི་ནང་ལ་ཆོས་ཞུ་མཁན། ད་ཉི་གཟའ་སྤེན་པ་ཉི་མ་དང་ཉིན་གང་ཚང་མ་ལ་ཆོས་བྱེད་ནས་འགྲོ་མཁན་དེ་ཚོ། ད་ལྟ་མེན་ད་ལྟ་སྤྱི་ཚོགས་ང་ཚོའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་ཀྱི་བརྡབ་གསིག་བསླང་མཁན་ཆ་ཚང་ཅིག་འདི་ཚོ་རེད་ཤག་འདི་གི་ཆོས་བཀའ་ཆོས་གནང་མཁན་འདི་དང་ང་ཚོ་མར་འགྲེལ་བཤད་རྒྱག་མཁན་འདི་གི་ཁོ་རང་གི་ཡ་ནི་མར་སྐད་ཆ་བཤད་པའི་སྐབས་ད་ག་རེ་ཆོས་གནང་བའི་སྐབས་དེ་ལ་ཁོ་རང་ཚོ་གོ་ཡས་དེ་ཕལ་ཆེར་མ་འདྲ་ཅིག་གོ་གི་ཡོད་ས་རེད། ད་ལྟ་ཁོ་རང་ཚོ་གི་བརྡབ་གསིག་བསླང་སྟངས་ལྟ་ན། ཁྱེད་རང་ཚོ་གཟིགས་གནང་དང་། བརྡབ་གསིག་བསླང་མཁན་དང་ད་ཟིང་ཆ་མང་ཆ་ངོ་རྒོལ་བྱེད་ས་དང་འདི་གའི་ཚང་མ་ལ་སུ་སླེབས་དང་། བསམ་བློ་ཡག་པོ་བཏང་ཡས་དེ་གལ་ཆེན་པོ་དཔེ་རེད་ད། ཆོས་ལབ་ན་དངོས་གནས་ཟེར་ན་ཆོས་ལབ་གི་འདུག་འདི་ནང་ལ་ང་ཚོས་ཀྱི་ག་ལབ་དགོས་རེད། སེ་ཀི་རི་ཕའི་སི་བྱེད་མང་བ་འདུག་ད་ཁྱེད་རང་ཚོ་ད་དཔེ་ཁོ་རང་ནམ་རྒྱུན་དུ་ནས་ཆོས་ཆོས་ལབ་རེད་མ་གཏོགས་འདི་དྲ་རྒྱའི་དཀྱིལ་ལ་ད་པར་རྒྱབ་ནས་སྟོན་ཡས་རེད་འདུག་མ་གཏོགས། འདི་དངོས་གནས་ཁོ་རང་ཆོས་འདི་ནང་པ་ཆོས་ཀྱི་མིང་ཙམ་རེད་ཤག་མ་གཏོགས་ནང་པ་ཆོས་ཀྱི་དངོས་གནས་ཀྱི་ཕོ་ལོ་ཝར་སི་དེ་འདྲ་མ་རེད་ཤག་འདི་ཁྱེད་རང་ཚོ་ཚང་མ་ལ་མ་འོངས་པ་ལ་དངོས་གནས་གསུམ། ཆོས་གནང་མཁན་ཚོ་ཡིན་པ་ར་ཞིག་ནས་ཁོ་རང་ཚོ་ལ་འདིའི་ནང་འདིའི་སྒང་ལ་དངོས་གནས་གསུམ། སྡིག་པ་འདི་ག་བ་ལ་ཡོད་མེད་འདི་དང་འདི་དངོས་གནས་གསུམ་ག་རེ་འགྲེལ་བཤད་རྒྱག་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ད་ཕལ་ཆེར་ངའི་ཐོག་ནས་འདི་འདྲའི་འདྲ་བོ་ཅིག་དགོངས་དག་ད་མང་པོ་ཆགས་སོང་། དེ་ང་རྒྱལ་དང་ཞེ་སྡང་གི་ཁེངས་སྐྱུང་གི་ཆོས་དེ་རེད། བྱས་ཙང་ཁོ་རང་ཚོ་ཆོས་འདི་དཔེ་ཡོང་འགྲོ་རེད་ཤག་ད་གང་ཅི་འདི་ནང་ལ་གང་ཅི་ནིའུ་ཡོག་དང་ནིའུ་ཇར་སི་ནང་ལོགས་ལ་བརྡབ་གསིག་ག་རེ་ད་སྐབས་ག་ཚོད་ནས་ཕྱིན་ནས་ག་ལབ་དགོས་རེད། ཛ་དྲག་ཚོགས་ཆུང་སྐབས་15། སྐབས་16། ད་སྐབས་17་ཚང་མ་ནང་ལ་འཛུལ་ཞུགས་ཡོད་རེད། ཁོ་རང་ཚོ་ཚང་མ་ག་བ་ལ་ང་རྒྱལ་སྐྱེ་འོ་དོ་ག་བ་ལ་ད་མི་ལ་འཛིང་ངེས། ང་ཚོ་མི་ཕར་ཕྱོགས་དེ་ལ་ང་ཚོ་ད་ང་ཚོ་བུད་མེད་ལྷན་ཚོགས་དེ་ལ་ཁ་གཏད་བཅག་ཡིན་ན་ཆུ་དང་ཆར་པ་དང་གངས་དང་ག་བ་ལ་ཡིན་ནའི་ཁོང་ཚོ་ད་ཆོས་བྱེད་མཁན་དེ་ཚོར་ད་ཁོ་རང་ཚོ་ངར་ནས་སླེབས་ཡོང་གི་རེད། ད་དགོངས་དག་འོ་དེ་ཕར་རིང་པོ་ཆགས་ཀྱི་འདུག་ཨ་ནི་ང་ཚོ་རྒྱུན་ལས་གཞན་པ་རོ་ལངས་ལ་གསུངས་གནང་དང་། ཁ་སང་ཁྱེད་རང་ལུང་ལ་གསུངས་ད་གསུངས། ད་དེ་ཚོགས་གཙོ་དང་ཚོགས་གཞོན་གྱིས་ད་སྐད་ཆ་ཚང་མ་འདྲ་བོ་བཤད་ཟེར་ར་ཡ། ཨ་ནི་ད་ང་རང་བརྒྱུད་ནས་ག་བཤད་ལབ་ན་ད་ང་ཡ་དྲུང་ཆེ་གིས་ངའི་ཡི་གེ་དང་དེ་ཚོ་ཚང་མ་ངས་ཡར་མར་ལྟ་གི་ཡོད་རེད། ངེད་ཀྱིས་ཨབ་ཌེ་ཊི་བྱེད་ཀྱི་ཡོད་ར། འདི་འདྲའི་བྱེད་དུས་ཁོ་རང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ལགས་ཀྱིས་ག་རེ་ཡི་གེ་ཅིག་བཏང་ནས་ག་རེ་ང་ཚོ་ཤོག་གུ་དེ་ཚོ་ཡར་འཁྱེར་འོང་འཁྱེར་ཤོག་ཨ་ནི་ང་ཚོས་དེ་འདྲ་དེ་འདྲ་ཅིག་བྱེད་ཀྱི་ལབ་དུས་ར་ང་ཡི་གེ་ཅིག་ཡི་གེ་དེ་མཐོང་དུས་ཁོ་རང་ནས་ར་ཧ་འགྲོ་ལེས། ར་ཡ་ཡོད་ཧ་ལེས་ག་ཅི་ལབ་ན་ག་འདྲས་བྱས་ནས་ཤོག་གུ་དེ་ཚོ་འཁྱེར་ཤོག་ཨ་ནི་ང་ཚོས་ཀྱི་ཐག་གཅོད་བྱེད་ཀྱི་ལབ་དེ་ཁྱེད་རང་ཚོ་མི་རྐང་ཁ་ཤས་ཅིག་གིས་ར་ཡ་ག་ཅི་བྱེད་ཐུབ་རེད། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་འདི་མི་མང་གི་ཡ་ཚ་ཚུགས་པོ་ཅིག་ཡ་བཟོས་ཀྱོག་རེད་རོ། ད་ལྟ་བར་དུ་བུད་མེད་ལྷན་ཚོགས་ཀྱི་རོ་ཡ་དཀའ་ངལ་འདི་སྐབས་ ར་ལག་པ་འཆང་ནས་ཅིག་ཡག་པོ་ཆགས་ཡོད་མ་རེད་ད་ལྟ་བར་དུ། ཨ་ནི་གཡུ་ཁོ་རང་ཚོ་དེ་སླེབས་ནས་ག་རེ་ཁོ་བྱེད་ཐུབ་ཡོད་མ་རེད་ར། ཨ་ནི་ཁོ་རང་ཚོ་གིས་ད་ལྟ་འདི་འདྲའི་འདྲ་བོ་བྱས་ནས་དཔེ་གདེང་ཚོད་འདྲ་བོ་བྱས་ནས་ཡི་གེ་འདྲ་བོ་བཏང་ཕྱིན་བྱས་ཟེར་ར། ཨ་ནི་ང་ཚོས་ངས་ང་རང་ག་རེ་ལབ་ཡིན་ལབ་ན་ང་འདི་ད་མུ་མཐུད་ཁོ་རང་མེད་ལབ་ཡིན། ག་རེ་ཟེར་ན་ད་རེས་བུད་མེད་ལྷན་ཚོགས་ཀྱི་བཙོང་ཉོ་འདི་ར་ཡ། མི་རྐང་ཁ་ཤས་ཅིག་གིས་ལས་ཀ་བྱེད་ཐུབ་ཡ་ཁོ་ཅིག་མ་རེད། འདི་ས་གནས་ནིའུ་ཡོག་ནིའུ་ཇར་སི་གི་སྐྱིད་སྡུག་དང་ང་ཚོ་མི་མང་ཚང་མས་ཀྱི་ར་ཡ། འདི་གི་འདི་ག་ལ་སེམས་འཚབ་བྱེད་ཡ་གི་དཀའ་ངལ་ཅིག་ཆགས་བསྡད་ཡོད་ར་ཡ། དེ་ཞུ་དུས་ད་ག་རེ་ཁོ་རང་ཚོ་གི་ལབ་ན་གལ་ཡོད་མ་རེད། ད་ང་ཚོ་ཅིག་འགྲོ་ནས་ཅིག་སྐད་ཆ་བཤད་འོ་ལབ་ནས་ང་ཚོ་འགྲོ་རེད་ར། ཨ་ནི་ང་རེ་འགྲོ་ཡི་ཨེ་འདྲ་བྱས་ནས་སྐད་ཆ་བཤད་དུས་ང་རང་དེའི་བསམ་བློ་བཏང་སྟངས་དེ་ང་རང་རང་ཅག་འགྲོ་ཁོ་ཚོ་གི་པི་ལན་ག་རེ་འགྲིག་གི་ཡོད་མེད་ང་བསམ་བློ་ཁོ་རང་སླེབས་སོང་ར། དེ་འདྲ་རང་རེད་ཤི་ད་ད་ལྟ་དེ་འདྲ་འདྲ་བོ་བྱས་སོང་བ་ཁོ་ཚོ་གི་ཐག་གཅོད་དེ་འདྲའི་འདྲ་བོ་ཅིག་སླེབས་སོང་བ་ཁོ་ཚོ་གིས། དེ་བཞིན་ང་ག་རེ་ལབ་ཡོད་ལབ་ན་ང་ད་ཞུ་ཞུ་ག་ཡ་མ་སྐོར་རྒྱན་ག་རེ་ལབ་ཡོད་མེད། ང་རང་ཚོ་ས་གནས་ནིའུ་ཡོག་ནིའུ་ཇར་སི་གི་མི་མང་དེ་ཚོ་ད་ཚང་མ་ཡ་གཉིད་སད་ཡ་དུས་ཚོད་སླེབས་ཤག་གང་ཟེར་ན་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྐང་ཁ་ཤས་ཅིག་གིས་ར་ང་ཚོ་ཚང་མ་མངའ་འོག་ལ་བསྡུ་ཡ་ད་ཐབས་ཤེས་བྱེད་ཀྱི་འདུག་ཁོ་རང་ཚོ་གི་འཆར་གཞི་ལ་ཚང་མ་ཁོ་རང་ཚོ་མི་རྐང་ཁ་ཤས་ཅིག་གིས་ཐག་གཅོད། མི་རྐང་ཁ་ཤས་ཅིག་གིས་ཅིག་ཞུ་ཅིག་ཡིན་བསམ་ནས་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཅིག་ཆགས་ཚར་དུས་ར་ང་ཚོ་ཞུ་ཅིག་བྱེད་ཐུབ་ཀྱི་ཡོད་ལབ་ནས་ལས་སླ་པོ་ཡོད་མ་རེད། ད་དེ་མི་ཚང་མ་མིག་ལྟ་ནས་བསྡད་ཡོད་རེད། མི་ཚང་མ་ཨམ་ཅོག་ཉན་བསྡད་ཡོད་ར། བོད་རིགས་སྤྱི་མཐུན་ཚོགས་པ་ལབ་ནས་མི་མང་གི་ར་མི་མང་གི་སར་ཝེན་ཊ་རེད་ད། སྐད་ཆ་བཤད་དུས་ཕར་ཉན་ཐུབ་ཀྱི་རེད། ཚུར་བཤད་ཐུབ་པ་བྱེད་དགོས་ར། ཁ་སང་ང་ཚོ་སྐད་ཆ་བཤད་ག་བྱེད་དུས་སྐལ་བཟང་མོ་ཁོ་ར་རྒྱ་ཅོག་ཁོ་ར་བརྡབས་ནས་ར་དཀོན་མཆོག་གསུམ། བོད་པ་གི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་འདི་འདྲའི་འདྲ་པོ་བྱེད་ཡོད་ད། སྐད་ཆ་བཤད་དུས་ཡག་པོ་བྱེད་ནི་ར་མི་མང་མཉམ་དུ་སྐད་བཤད་ཐུབ་ཀྱི་མ་རེད། ང་ཚོ་མི་མང་མ་རེད་ད། ང་ཚོ་བུད་མེད་ལྷན་ཚོགས་ཀྱི་ང་ཚོ་མི་མང་གི་ཡ་གདམ་རྒྱུ་ཡིན། ང་ཚོ་གི་རྒྱུན་ལས་ཅིག་ཡིན་ད། ང་ཚོ་སྤྱི་པའི་མི་ཅིག་ཡིན་ད། ང་ཚོ་ལ་གི་རེ་སི་པེག་དགོས་ཡོད་ད་ར། ཁྱེད་རང་རེ་སི་པེག་དགོས་ཡོད་འདྲ་པོ་འདྲ་པོ་ང་ལ་ཡང་རེ་སི་པེག་དགོས་ཡོད། ཡིན་ནའི་ང་ཚོ་གི་ཡར་ལངས་ནས་རྒྱ་ཅོག་བརྡབ་རྒྱུ་ཁོ་རང་མ་བྱུང་ད། ཁྱེད་རང་གིས་བྱས་ཟེར་ར། སྐར་མ་50་གི་བསྡད་ཐུབ་མ་སོང་། ཁྱེད་རང་ཁ་ས་མི་མང་མཉམ་དུ་ལ་མི་མང་ལ་ད་ང་ཚོ་མཉམ་དུ་ལ་སྐད་ཆ་བཤད་བསྡད་ཐུབ་མ་སོང་ར། ད་འདི་ནས་བོད་རིགས་སྤྱི་མཐུན་ཚོགས་པ་གི་སྤྱི་པའི་ལས་ཀ་གི་བྱེད་ཐུབ་ཡས་ཀྱི་ག་འདྲ་འདུག་ད། ཨམ་ཅོག་ཉན་ཐུབ་ར། ཨ་ནི་བེད་ཁོ་ར་ར་སོ་སོ་གི་ར་ཡ་སོ་སོ་གི་སེམས་བསམ་བློ་འདི་མ་འགྲུབ་པ་བྱེད་དུས་ཨ་ནི་རྒྱ་ཅོག་ཁོ་ར་བརྡབས་ནས་པར་སོ་ནལ་འདྲ་བོ་ལས་ག་ཅུང་མ་ཅུང་བྱེད་ཀྱི་འདུག་དེ་འདྲའི་ག་འདྲ་བཞིན་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ག་འདྲ་བཞིན་ལས་ཡིན་ན་བསམ། ང་རང་མགོ་འདྲ་བོ་འཁྲུག་ནས་བསྡད་དངོས་གནས་གསུམ་ལས། ཨེ་འདྲ་བྱེད་ནི་ར། མི་ཊིང་ར་ག་རེ། ཅིག་ག་ལ་འོ་རེད། ཚོགས་འདུ་ཅིག་ད་ག་ཚོགས་འདུ་ཆུང་ཆུང་ཅིག་གི་ར་མི་གང་ཁ་ཤས་ཅིག་མ་ཞིག་ཡོད་མ་རེད། འོ་དེ་གའི་པེ་ཤེན་ཅིག་ཚོགས་ཐུབ་མི་འདུག་ར་ཡ། ཨ་ནི་ག་འདྲ་བྱེད་ནི་མི་མང་ལ་སྐད་ཆ་བཤད་ནི་ར་མི་མང་ལ་ག་འདྲ་བྱེད་ནི་རུ་རུ་བཟོ་ཡ་དང་སྐད་ཆ་ཡག་པོ་བཤད་མི་མང་ལ་ཚུར་སྐོང་ཡ་ག་འདྲ་བྱེད་ཐུབ་རེད། མི་གང་ཁ་ཤས་ཅིག་ལ་བྱེད་ཐུབ་མི་འདུག་ར། དེ་ངའི་ཀོ་ཤན་དང་པོ་དེ་ཡིན་ར། མི་མང་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ག་འདྲ་བྱེད་ནི་ལས་ན་བསམ། ང་རང་འདི་ཧང་སང་བསྡད་ཡོད་ར། ཡིན་ནའི་ད་རྐུབ་སྟེགས་དེ་ལ་ག་རེ་ལབ་པ་ལབ་ན་ར། ང་ག་རེ་ཧང་བསམ་སོང་ལབ་ན་ར། ནོར་བུ་ལགས་ཀྱིས་ད་ལྟ་ཆོས་སྐྱིད་ལགས་ང་རང་གིས་གསུངས་སོང་། བོད་རིགས་སྤྱི་མཐུན་ཚོགས་པ་གི་མངའ་འོག་ལ་ད་ལྟ་ག་རེ་ང་ཚོ་གི་སྐྱིད་སྡུག་ཁག་དང་མི་མང་ཆགས་ཀྱི་ཡོད་ར། དེ་ཚོ་ཚང་མ་ནང་ལོགས་སླེབས་ཀྱི་ཡོད་ར། ད་ལྟ་བར་དུ་ར་མི་མང་ཚང་མ་བསྐོངས་ནས་ད་ལྟ་བར་དུ་ཕྱི་གསལ་ནང་གསལ་བྱས་ནས་ད་ལྟ་བར་དུ་སླེབས་བསྡད་ད། ཁྱེད་རང་ཚོ་སྒེར་གཅིག་སླེབས་ནས་ར་དཔེ་ཚང་མ་འགྱུར་བ་ཐེབས་ཡ་འདྲ་བོ་དང་ང་ཚོ་སྐྱིད་སྡུག་ཁག་མི་མང་ཚང་མ་ལ་མཐོང་མ་ཤར་ཡ་འདྲ་བོ་དང་འདྲ་ད། མི་མང་གིས་ར་འདི་གི་དཀའ་ངལ་སེལ་ཡ་ལ་མི་མང་སྐྱིད་སྡུག་དེ་ཚོ་ལ་ཧ་ལམ་མི་ཚེ་ར་ཇུས་གཏོགས་མེད་པ་འདྲ་བོ་འདི་འདྲའི་འགྲོ་སྟངས་འདྲ་མ་རེད་ད། འགྲོ་གི་ཁོ་ར་མ་རེད། ཁྱོད་ཚོ་འདི་འདྲའི་བྱེད་སྟངས་འདི་འགྲིག་ཁོ་ར་ཡོད་མ་རེད། དཔེ་མི་སྲིད་དཔེ་མི་སྲིད་ཧམ་པ་ཆེན་པོ་རེད། ཁྱོད་ཚོ་བྱེད་སྟངས་འདི་ཚོ་ར་འགྲིག་ཁོ་ར་མ་མི་ཚང་མ་ལྟ་དེ་ཡོད། ཁྱེད་རང་ཚོ་ད་ལྟ་ར་ང་ཚོ་ར་འགྲིག་ཡ་ཐབས་ལས་ཕར་བཞག་ནི་ར་ཁྱོད་ཚོ་བེད་ཁོ་ར་ཁ་མང་ང་དོར་སོང་ལབ་ཡ་ཡིན་ར། ག་ཟེར་ན་སྤྱི་པའི་ལས་ཀ་བྱེད་ན་ར་གཅིག་བདེན་པ་རེད་གཅིག་བདེན་པ་མ་རེད་ལབ་ག་འདྲ་ཞིག་བྱེད་ཐུབ་འདུག་ད་ལྟ། བུད་མེད་ལྷན་ཚོགས་ཀྱི་དཀའ་ངལ་འདི་ཁྱོད་རང་ཚོ་རྐང་ཁ་ཤས་ཅིག་འདི་བདེན་པ་རེད་འདི་བདེན་པ་མ་རེད་ལབ་ན་ཁྱོད་ཚོ་ལ་ཨོ་ཐོ་རའི་སུས་སྤྲད། ཁྱོད་རང་ཚོ་སློབ་སྦྱོང་ག་རེ་ཡོད། འདི་ཕར་སྐད་ཆ་དྲི་ཡ་ཡིན་ར། འདི་བྱས་ནས་མི་མང་ཚང་མ་ཨམ་ཅོག་ཉན་ཡ་དང་ཡར་ལངས་ཡ་དཔེ་གལ་ཆེན་པོ་ཤར་ར། ག་ཟེར་ན་ང་ཚོ་སྤྱི་པའི་སྒང་ལ་མི་ལས་ཀ་བྱེད་མཁན་ཚོ་འདི་འདྲའི་འདྲ་པོ་ཞིག་སླེབས་ཚོ་སོ་སོ་ཆོལ་ཁ་ཆོས་བརྒྱུད་ཆོས་ལུགས་ཕྱོགས་ཞེན་ཕྱོགས་ཞེན་བྱེད་ནི་ར་ཡ། སོ་སོ་སོ་གི་ཅིག་བྱེད་ནི་ར་ཡ། སོ་སོ་རྐུབ་བཀྱག་ག་བསྡད་ཡ་དེ་ཚོ་ཁ་བཏགས་འདྲ་པོ་གཡོ་ཁ་བཏགས་གྱོན་ནས་པར་རྒྱག་ཡ་དང་ཞེ་པོ་རྫིག་པོ་དེ་འདྲ་བྱེད་ཐག་བཙུགས་ནས་མཛུ་གུ་འདྲ་པོ་བཙུགས་ནས་ང་ཚོ་ལ་མི་མང་མཛུ་གུ་བཙུགས་ནས་བྱེད་ཡ་ཡོད་མ་རེད་ད། འགྲོ་གི་ཁོ་རང་མ་རེད་ད་དེ། འོ་དེ་ངས་གསལ་པོ་བཤད་ཀྱི་ཡོད་ར། དེ་བཞིན་ནི། ད་ལྟ་ཁྱོད་རང་ཚོ་གི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཨ། ད་ལྟ་ཁྱོད་རང་ཚོ་མི་མང་ནང་ལོགས་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་སྐད་ཆ་བཤད་སྟངས་དང་བྱེད་སྟངས་འདི་ཚོ་འདུག་ཨ། ས་གནས་ནིའུ་ཡོག་ནིའུ་ཇར་སི་ལ་མི་མང་ལ་ག་ཚོད་བརྡབ་གསིག་ཐེབས་ཀྱི་ཡོད་པས། སྤྱི་ཚོགས་འདི་ག་ཚོད་ཀྱི་དཀའ་ངལ་འཕྲད་ཀྱི་ཡོད་མེད། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གིས་ད་ལྟ་མོར་གེཇ་འདི་ཚོ་ཚང་མ་ག་འདྲས་སེ་བསམ་བློ་བཏང་གི་ཡོད་ཁྱོད་ཚོ། བསམ་བློ་ཅིག་བཏང་གོ་མ་ར། ག་རེ་ཟེར་ན་སོ་སོ་གི་ཆོལ་ཁ་ཆོས་ལུགས་ཕྱོགས་ཞེན་དེ་འདྲས་བྱས་ནས་ཁྱོད་རང་ཚོ་མི་གི་སོ་སོ་མི་རེ་ངོ་རེ་བྱས་ནས་སོ་སོ་ག་བ་དགའ་གི་འདུག་སོ་སོ་ག་བ་དགའ་གི་མི་འདུག་འོ་དེ་འདྲས་བྱས་ནས་གང་ཟག་ཁ་ཤས་ཅིག་ཁྱོད་ཚོ་ལས་ཀ་བྱེད་ཀྱི་འདུག་དེ་ཚོ། དེ་འདྲས་འགྲོ་གི་མ་རེད་ད་ལབ་ཡིན། ང་ཚོ་བོད་མི་ས་གནས་ནིའུ་ཡོག་ནིའུ་ཇར་སི་ར་མི་མང་ཚང་མ་ཨམ་ཅོག་ཉན་མིག་ལྟ་ནས་བསྡད་ཡོད་རེད། ཁྱོད་རང་ཚོ་གི་ད་ལྟ་ལས་ཀ་བྱེད་སྟངས་འདི་དཔེ་མི་སྲིད་ད་ལྟ་ཐབས་སྐྱོ་པོ་བྱས་སོང་། འདི་ལས་སྡུག་ག་ཆགས་སྲིད་ཀྱི་རེད། སུ་བསམ་བློ་ཡག་པོ་བྱེད་བཏང་ལ་ལ་ཡིན། འདི་ལས་མ་ཤི་ང་ར་འདི་མ་ཤི་ཁ་ཤས་མེད། ད་འདི་ཚང་མ་ཤེས་ཚར་སོང་ཨ། ཨ་ནི་མ་ནི་སྤྱི་བཏང་ཁོ་རང་ནི་ད་ལྟ་སྤྱི་མཐུན་ཚོགས་པ་གི་ཁ་སང་ཁོ་རང་ཚོ་ངོ་དེབ་ཅིག་འདུག་ཨ། ངོ་དེབ་དེ་ནང་ལ་ད་ཁོ་རང་ཚོ་བི་ཌིའོ་ཐོན་རྒྱུ་དེ་ནང་ལ་ག་ཅིག་འདུག་ལབ་ན། ཀོ་མེན་ཅིག་ད་ག་རེ་མི་འགའ་ཤས་ང་ཆུ་ཚོད་ཆུང་ད་ཀོ་མེན་ལྟ་བའི་སྐབས་དུ་ལ་བུ་མོ་ཅིག་གིས་ཀོ་མེན་བྲིས་ཤག་སྤྱི་མཐུན་ཚོགས་པ་ཁྱེད་རང་ཚོ་གི་གང་བྱས་ལབ་ཀོ་མེན་ཁོ་རང་ཚོ་ལ་དགོས། ཀོ་མེན་དགོས་ཡས་དེ་ཚོ་ཚང་མ་བཞག་གི་འདུག་ར། ད་ཁོ་རང་ཚོ་ལ་ད་ཅིག་འགྲིག་མ་སོང་ཅིག་བྱེད་མ་སོང་ལབ་དེ་ཀོ་མེན་དེ་ཚོ་ཚང་མ་ཚང་མ་མ་སྟོན་གི་འདུག་དེ་ཕྱི་དེ་ག་རེ་ཕྱི་གསལ་ནང་གསལ་ལ་དེ་ཚོ་ཅི་རང་མ་རེད། ད་དེ་ཚོ་ཁྱེད་རང་ཚོ་ལབ་གི་འདུག་ཕྱི་གསལ་ནང་གསལ། ཀོ་མེན་ཡག་ག་དེ་ཚོ་བཞག་གདོང་པ་ཡོད་ནི་གདོང་པ་མེད་རྒྱུ་དེ་འདྲ་རྐྱང་བཞག་ར། ད་ང་ཚོ་དངོས་གནས་ཞུ་ན་གདོང་པ་ཡོད་རྒྱུ་སོ་སོའི་པར་དང་ཆ་ཚང་ཡོད་རྒྱུ་དེ་གི་ཀོ་མེན་ཚང་མ་མ་བསུབ་ཀྱི་འདུག་ད་དེ་འདྲ་ཕྱི་གསལ་ནང་གསལ་རེད་པས། དེ་ཚོ་ངོ་ཚ་དངོས་གནས་གསུང་མཁན་ཚོ་ད་ལྟ་ནས་ཟླ་བ་5་ནང་ལོགས་ལ་བེད་ཁོ་རང་དབང་ལ་བསྡུ་ཡས་འདྲ་བོ་ད་འདྲ་བྱེད་རྩིས་བྱེད་ཀྱི་འདུག་བ། འོ་དེ་ཅིག་ང་དྲན་པ་མ་བརྗེད་ང་ལ་ངས་གྲོགས་གསུངས་ནས་ཀོ་མེན་ཚང་མ་ཡ་ག་རེ་སྡུག་ཅག་རེ་འོ་ད་བཞག་གི་མི་འདུག་ཡག་པོ་རྐྱང་རྐྱང་། ཡག་པོ་ཡོད་མཁན་དེ་ནང་ལ་གཅིག་ལྟ་ད་གདོང་པ་པར་མེད་མཁན་ལོང་རྐྱང་པར་ཡོད་མ་རེད། ད་སྡུག་རེད་སྡུག་ཅག་ད་ང་ཚོ་ལ་སྡུག་ཅག་ལབ་མཁན་དེ་གའི་ཚང་མ་གི་ཀོ་མེན་བཞག་ཤག་ཨ་ནི་ཁོ་རང་ཚོ་ཡག་པོ་ལབ་མཁན་དེ་ཚོ་ཀོ་མེན་བཞག་ད་ཁོ་རང་ཚོ་ལ་དངོས་གནས་དྲི་བ་དཔེ་འགའ་ཤས་དྲི་བ་དཔེ་ཡག་པོ་སྐྱོན་མཁན་དེ་འདྲ་འདུག་ར། དེ་ཚོ་ལ་དངོས་གནས་ཀོ་མེན་མི་འདུག་ཁོ་རང་མི་ཞིག་འདུག་ར། ཁོ་རང་མི་ནི་སོ་ཊ་ནས་རྟ་མགྲིན་ག་རེ་ཞིག་ལབ་ཤག་ཁོ་རང་གིས་ད་དཔེ་ཡག་པོ་དྲི་བ་སྐྱོན་ཤག་དེ་ལ་སྤྱི་མཐུན་ཚོགས་པ་གིས་ག་རེ་ལབ་འདུག་ལབ་ན། དེ་སྤྱི་མཐུན་ཚོགས་པ་གིས་བུད་མེད་ལྷན་ཚོགས་སུ་ལ་འབྲེལ་བ་བྱེད་དང་མ་བྱེད་དེ་ཐག་དེ་ང་ཚོས་གཅོད་ཀྱི་རེད་ལབ་ཤག་དེ་གི་ག་རེ་ཀོ་མེན་དེ་ངེད་ཀྱི་ཤོར་དེ་ངས་ཕྱི་ནས་བཞག་ཡིན། ད་ཡིན་ནའི་ད་ལྟ་ཁོང་ཚོས་ཀྱི་བསུབ་ཤག་དེ་བསུབ་ཚར་ཤག་ཁོ་རང་ཚོ་བྲིས་སྐྱོ་དེ། ཡིན་ནའི་དེ་ངེད་ཀྱི་ག་རེ་ཤོར་སིན་ཤོར་ཕྱི་ནས་བཞག་ཡོད། དེ་ཚོ་ཁྱེད་རང་ཚོ་གི་སྟངས་འཛིན། སྤྱི་མཐུན་ཚོགས་པ་གི་ངོ་དེབ་སྟངས་འཛིན་བྱེད་མཁན་ཐབས་སྐྱོ་པོ་ཞེ་པོ། ཕྱོགས་ཞེན་ལོག་ཞེན་འདི་འདྲས་ཞེ་པོ་ཅིག་རེད་ཤག་ཁྱེད་རང་ཚོ་བྱེད་སྟངས་བསམ་བློ་འདི་འདྲས་གཟབ་གཟབ་བྱེད་དགོས་རེད། ད་ཁྱེད་རང་ཚོ་ཚོགས་པ་སྐྱིད་སྡུག་ག་ད་ལྟ་ཕལ་ཆེར་ད་ང་རང་བསམ་པར་ད་དོགས་པ་ཡིན་ན་མིན་ན་ག་ཅི་ད་ང་ཚོ་ཕེ་སི་བུག་ངོ་དེབ་ག་རེ་ལའིབ་འགྲོ་དུས་མང་ཆེ་སྐལ་བཟང་མོ་ལ་འདི་འགྲོ་གི་འདུག་ཨ། མོ་རང་འདི་ག་རེ་སྐལ་བཟང་མོ་ཁྱེད་རང་ལ་ལབ་ཡིན་ད་འདི་བེ་ལོ་ཀུ་བི་གི་སྐྱིད་སྡུག་ལབ་རེད། ག་རེ་བེ་ལོ་ཀུ་བི་གི་སོ་ཀོལ་སྐྱིད་སྡུག་ང་འདི་ལ་བེ་ལོ་ཀུ་བི་ལས་ཁུངས་ནས་སྐྱིད་སྡུག་ལ་བརྩི་གི་ཁོ་རང་མེད། བེ་ལོ་ཀུ་བི་གི་མི་འགའ་ཤས་ཅིག་གིས་ག་རེ་ཁོ་རང་ཚོ་ཚོགས་པ་བཟོས་རྒྱུ་ཅིག་ར། འདི་ནས་བསམ་ནས་བྱེད་ཀྱི་འདུག་འདི་ང་ཚོའི་གི་ག་རེ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་ལབ་མཁན་དེ་ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་ཕ་མ་འདྲ་པ་ཕ་འདྲ་བོ་འདི་རེད་ད། འདི་གི་ངོ་དེབ་བེད་སྤྱོད་བྱེད་དུས་ལབ་དགོས་གཟབ་གཟབ་ཡག་པོ་བྱེད་དགོས་རེད། ཁྱེད་རང་ཚོ་དཔེ་གཟབ་གཟབ་བྱེད་དགོས་རེད། ད་སྐྱིད་སྡུག་ཆུང་ཆུང་དེ་འདྲ་ཡིན་པ་འདྲ་བོ་ལ་བྱེད་སྟངས་བྱས་ཙང་མི་ཁོ་རང་མོ་རང་མི་གཅིག་གི་ནང་མི་གི་བར་ངོ་དེབ་ག་ལ་བར་སྟངས་འཛིན་བྱེད་ཡོད་འདྲ་བོ་བྱེད་ཀྱི་འདུག་དེ་ཚོ་མཚམས་འཇོག་བྱེད་ན་ཡག་པོ་ཡོད་ད་དངོས་གནས། དེ་ང་ད་ལྟ་ཀུ་ཏི་ཡང་བསྐྱར་བཤད་ཆོག་ལོ། ད་ལྟ་ར་ཁ་ས་བུད་མེད་ལྷན་ཚོགས་ཀྱི་ར་ཡ་ཌི་སི་ཤན་ཨའུ་ཊི་ཀམ་ཆགས་མ་ཆགས་ར་ཡ་ང་ཚོ་ས་གནས་ཀྱི་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་ཀྱི་མེམ་བར་དེ་ཚོ་ལ་ཐོབ་ཐང་ཡོད་རེད་ལ་ལབ་ཡོད་ར། ད་ལྟ་ཕ་གི་ལ་དྭགས་ལ་ཁྱོད་ཚོ་གི་སིག་ནེ་ཅར་རྒྱག་འདུག་ཨ། ཁྱོད་རང་ཚོ་སུ་རེད་ལ་སྐད་ཆ་དྲིས། ཁྱོད་རང་ཚོ་དེ་ས་གནས་དེ་ལ་བསྡད་ཡོད་མ་རེད། དེ་བཞིན་ནི་ཁྱོད་རང་ཚོ་གིས་ང་ཚོ་དེ་ལ་བུད་མེད་ལྷན་ཚོགས་འདི་སུ་དངོས་གནས་རེད་སུ་རྫུན་མ་རེད་ལ་ཁྱོད་ཚོ་ཐོབ་ཐང་ག་རེ་ཡོད་ལ་ངས་ཕར་ཀོ་ཤན་ཅིག་དྲིས་ཡིན་ར། དེ་བཞིན་ཁྱོད་རང་ཚོ་ར་ཡ། ཁྱོད་རང་ཚོ་ང་ཚོ་ལ་ས་ཐག་རིང་པོ་ནས་ཕྱིན་དེ་ལ་ང་ཚོ་གི་ཐོབ་ཐང་ལེན་ག་སླེབས་ཀྱི་འདུག་ད་ལ་ལ་ཡ་འདི་མཚམས་བཞག་རོགས་གྱིས་ལ་ལ་ཡ་ར། གཉིས་པ་འདི་ལ་བུད་མེད་ས་གནས་ནིའུ་ཡོག་ནིའུ་ཇར་སི་གི་ར་ཡ་བུད་མེད་ལྷན་ཚོགས་ག་གི་འགྲིག་རེད་ག་གི་འགྲིག་མ་རེད་ག་གི་འགྲོ་དགོས་རེད་ག་གི་འགྲོ་མ་རེད་ལ་ཡ་འདི། ང་ཚོའི་ས་གནས་མི་མང་ལ་ཐོབ་ཐང་ཡོད་ལ་ལ། བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྐང་ཁ་ཤས་ཤིག་འདུག་ཨ། ངོ་དེ་མཚམས་བཞག་ན་དགའ་གི་རེད་ད་ལ་ལ་ཡིན། གཅིག་ཡག་པོ་ཅིག་གཅིག་ཡག་པོ་ཅིག་བཟོ་དགོས་ཡོད་ན་མི་མང་ཚང་མ་སྐོང་། སྔོན་མ་གི་འགྲོ་སྟངས་ནང་བཞིན་བྱས་ནས་མར་ལྷོད་ལྷོད་བྱས་འགྲོ་ན་དགའ་གི་རེད་ད་ལ་ལ་ཡིན། ཕར་ཚུར་མཛུབ་གུ་བཙུགས། བེད་ཁོ་ར་མཛུབ་གུ་བཙུགས་ནས་ར་མཆོང་རྒྱག་རྒྱབ་ང་ཚོ་སྒང་ལ་སླེབས་བྱོས་ཨ། འོ་འདི་འགྲོ་གི་མ་རེད་ད་ལ་ཡིན། འདི་ཨ་རི་ལུང་པ་རེད། དེ་ང་ཚོ་གཞིས་ཆགས་ལ་མ་རེད་ད། དེ་ཕར་ཚུར་འཛིང་ཡ་ད་དེ་ཀུ་ཤུ་ནང་ག་འདྲ་བོ་དེ་འདྲ་མ་རེད་ད། ངས་ལབ་ཡི་ར། འོ་དེ་ད་ཅི་ཁྱེད་རང་གིས་ང་ལ་སྐལ་བཟང་མོ་ཁྱེད་རང་ང་ལ་ཨེ་འདྲས་བྱེད་ཡིན་པ། ང་ར། ང་དངོས་གནས་ལབ་ཡི་ར། ཨེ་འདྲས་ལྷོད་ལྷོད་བྱེད་བསྡད་ཡིན། ངས་ལབ་ཡི་ར་ཡ། ངས་ར་སྐལ་བཟང་མོ་ཁྱེད་རང་སྐལ་བཟང་མོ་ཁྱེད་རང་མ་བསྡད་ན་དགའ་གི་རེད་ད། མ་བསྡད་མ་བསྡད་ང་གད་མོ་ཤོར་ཏེ། ག་བྱས་ནས་གང་པར་སོ་ནལ་ལེན་དགོས་ཡ་རེད། ང་ཚོ་ཚང་མ་སྤྱི་པའི་ལས་ཀ་བྱེད་མཁན་རེད་རོ། ཁྱེད་རང་ད་འདི་ཞར་ད་ང་མང་པོ་འགྲོ་འདུག་ཁྱེད་རང་ལ་ལབ་ས་ང་ཚོ་ད་ལྟ་བར་དུ་ག་རེ་བོད་གཞུང་ལ་ག་རེ་ཞབས་ཕྱི་ཞུས་ཡོད། ད་འདི་མོ་རང་དྲི་བ་རེད། མོ་རང་ག་རེ་ཞུས་རེད། ཁྱེད་རང་ད་ལྟ་བར་དུ་བོད་གཞུང་ལ་ག་རེ་ཞབས་ཕྱི་ཞུས་ཡོད། སྙིང་རྗེ་དེ་ཁྱེད་རང་གི་བུ་མོ་དེ་ཁྲིད་ནས་འགྲོ་གི་འདུག་ག་བ་ལ་ནས་མིང་ག་བ་ལ་འབྲེལ་བ་བྱེད་དགོས་དེ་རེད། ཐབས་སྐྱོ་དཔེ་རེད་དངོས་གནས་སུ། ད་དེ་འདྲའི་འདྲ་བོ་ར་རྐུབ་སྟེགས་ལ་ར་ད་ལྟ་བུད་མེད་ལྷན་ཚོགས་ཀྱི་བཙོང་ཉོ་འདི་ལ་རེད་ཤག་ར། ད་འདི་པར་སོ་ནལ་འགྲོ་ན་ཆོ་མི་འདུག་ར། མོ་རང་གི་ང་ཚོ་ལ་པར་སོ་ནལ་སླེབས་ར། འདི་ངས་ལབ་ཡ་འདི་ཤི་ནས་ང་ཚོ་གི་སྤྱི་ཚོགས་འདི་ནང་ལ་དཔེ་གཟབ་གཟབ་ཞུ་དགོས། ད་མི་མང་ཧ་གོ་ཡ། རྒྱབ་ལོགས་ར་ཀར་ཊན་སྒོ་བརྒྱབ་ཚར་ན་ག་འདྲའི་ཚོ་བོ་བྱེད་ཀྱི་ཡོད་མ་འདི་འདྲ་ཕྱིར་ད། ང་ཚོ་ར་འདི་ཚོ་ཚང་མ་ཤེས་མེད། ང་ཚོ་ཉར་བཞག་ཡ་ར་སྙིང་རྗེ་བཞག་ཞུ། ང་ཚོ་སྤྱི་པའི་ལས་ཀ་བྱེད་དངོས་གནས་ང་ཚོ་མཐོང་དགོས་འདུག་ལབ་ཀྱི་འདུག་མཐོང་བཞག་ཡ་ག་ཚོད་མོ་ག་ཚོད་དེ་འདྲའི་ང་ཚོ་ལ་དེ་འདྲའི་མཐོང་ཆུང་བཏང་སོང་ར། འདི་བཞག་ཡིན་ད་གང་དགོས་ཅི་ལབ་ཡ་མེད། ད་རེས་ཁྱོད་ཚོ་གི་ཌི་སི་ཞན་དེ་འདྲས་ལེན་དང་ང་ཚོའི་ཤོག་གུ་མ་སྒུག་པ་བྱས། ཁྱེད་རང་ཚོ་གི་བྱེད་སྟངས་པུ་ར་འཆར་གཞི་པུ་ར་སྒྲིག་བྱས་ར་ང་ཚོ་ལ་རྦད་ཁོ་རང་ར་མི་མང་ཚང་མ་ལ་ལྐུགས་པ་འདྲ་བོ་བཟོས་ནི་མི་འདུག་ཧོན་ཐོག་སོང་། ང་ཚོ་དེ་བཞིན་ང་ཚོ་མ་ཤེས་རང་ཤེས་འདྲ་བོ་ཁྱེད་ཟེར་ར་མི་མང་ཚང་མ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ཤག་གསུམ་པ་དེ་ག་ལ་ར་ཐག་གཅོད་གང་མོ་ག་ལེ་ལེ་ནས་ར་ས་གནས་ནིའུ་ཡོག་ནིའུ་ཇར་སི་མི་མང་གི་ཐག་གཅོད་བྱེད་ཀྱི་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་སྒང་ལ་བསྡད་མཁན་རྐང་ཁ་ཤས་ཀྱིས་ར་ཐག་གཅོད་བྱེད་ཐུབ་མ་རེད་ལ། ག་འདྲས་བཞིན་ཐག་གཅོད་སླེབས་ཀྱི་རེད། ཉི་མ་ག་དུས་སླེབས་ཀྱི་རེད་ལབ་ན་རྒྱ་ཕྱོགས་ག་ལ་ས་ཆ་ཚང་མ་ཕར་ཕྱོགས་མི་སླེབས་ཚུར་ཕྱོགས་མི་སླེབས་ང་ཚོ་སླེབས། ང་ཚོའི་སྤྱི་འཐུས་སྤྱི་ག་རེ་སྐྱིད་སྡུག་གི་ཚོགས་གཙོ་ག་རེ་ཡིན་ནས་སུ་ཡིན་ནས་མི་མང་ཚང་མ་དེ་ལ་ནིའུ་ཡོག་ནིའུ་ཇར་སི་ལ་ཀོན་ཊི་བྷིའུ་ཤན་བྱེད་མཁན་སུ་རེད། དེ་ཚོ་ཚང་མ་མི་སླེབས་དགོས་ཡོད། དེ་ནང་ཨེགས་དེ་ཚོ་པུ་ར་སླེབས། ང་ཚོ་ཚང་མ་ཤོག་གུ་དེ་ཚོ་པུ་ར་མར་བསྟན། ང་ཚོ་ཌའི་ལོག་ཡག་པོ་བྱས་ནས་སི་ཝི་ལའིཛ་བྱས་ནས་སྐད་ཆ་བཤད་མར་བསྡད་ནས་ང་ཚོ་ཐག་གཅོད་བྱེད་ཡ་ཡིན། འདི་ཐག་གཅོད་འདི་སླེབས་ན་ང་ཚོ་ག་རེ་ཡིན་ནས་ང་ཚོ་མུ་མཐུད་བཞིན་འགྲོ་གི་ཡིན་ལ། འདི་མེད་ན་ཁྱོད་རང་ཚོ་གིས་ང་ཚོ་ཤོག་གུ་འཁྱེར་ཤོག་ལ་འདི་འགྲིག་འདི་མ་འགྲིག་ལ་ང་ཚོ་ཤོག་གུ་ཁྱེད་ཚོ་ལ་ག་རེ་ཅིག་སྤྲད་འོ་མ་ཤེས་སྤྲད་མ་སོང་ཨ། སྤྲད་ཡི་ཁོ་རང་མ་རེད། ག་ཟེར་ན་ང་ཚོ་ཁྱོད་རང་འདི་འདྲའི་ཐག་གཅོད་བྱེད་ཀྱི་རེད་བསམ་སོང་། ང་ཚོ་འདི་འདྲའི་མ་རེད་ད། ཤོག་གུ་སྤྲད་ནས་རེད་མ་སྤྲད་ནས་རེད། ཁྱོད་རང་ཚོ་ཐག་གཅོད་ག་རེ་བྱེད་ཀྱི་ཡོད་མེད་ང་ཚོ་ཧ་གོ། ང་ཚོ་འདི་བྱས་ནས་ཁྱོད་ཚོ་ལ་མི་རྐང་ཁ་ཤས་ཤིག་ལ་བྱེད་མ་ཆོག་ང་ཚོ་འདི་འདྲའི་བསམ་བློ་འདི་འདྲའི་བཏང་ལེ། ང་ཚོ་སྤྱི་པའི་བསམ་བློ་བཏང་ལེ། ང་ཚོ་སྐྱིད་སྡུག་མི་ཚང་མ་ལ་ང་ཚོ་མཐོང་བཞག་གི་ཡོད། ཁྱོད་རང་ཚོ་གིས་ར་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ང་ཚོ་ཁྱོད་ཚོ་ལ་མཐོང་བཞག་གི་ཡོད། ཁྱོད་ཚོ་གིས་ཌི་སི་ཤན་ལེན་ཡ་གི you have right to decide། དེ་བཞིན་སྐྱིད་སྡུག་ཚང་མ་ལ་ང་ཚོ་མཐོང་བཞག་གི་ཡོད། དེ་བཞིན་ཁྱོད་རང་ཚོ་གིས་འདི་གི་ཐོབ་ཐང་འདི་ལ་ལེན་རོགས་བྱེད་ལ་ལ་ཡིན། མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདི་ག་སྟེ་གཙང་མ་ཡིན་གྱི་རེད་ད། ཡིད་ཆེས་བྱེད་ད། ང་ཚོ་སྤྱི་མཐུན་ཚོགས་པ་ང་ཚོ་ལ་ཡིད་ཆེས་བྱེད་ད། ཡིད་ཆེས་བྱེད་རོགས་བྱེད། ཡིད་ཆེས་བྱེད་རོགས་བྱེད་ལ་ས། ཡིད་ཆེས་བྱེད་ན་ད་ཁོང་ཚོ་ལས་ཀ་བྱེད་སྟངས་ཡིན་གྱི་རེད། ག་འདྲ་སེ་ཡིད་ཆེས་བྱེད་འོ་ར། ཅི་ད་ལ་ངས་ཀྱི་ཁོ་རང་ཚོ་འདི་སྐབས་དུས་ལ་ཧར་ཚོགས་མི་མང་པོ་ཅིག་གིས་མགོ་ཞེ་དྲག་ཚོས་མི་འདུག་འགའ་ཤས་ཚོགས་མི་དངོས་གནས་ད་ལྟ་རྒྱུན་ལས་སྤྱི་མཐུན་ཚོགས་པ་རྒྱུན་ལས་འགའ་ཤས་རྩ་སྟོང་འདྲ་བོ་རེད་ཤག་མགོ་ཞེ་དྲག་ཚོས་མི་འདུག་ར། ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ཡིན་དང་མེད་ཚོས་ཀྱི་མི་འདུག་ར། བུད་མེད་ལྷན་ཚོགས་རྙོག་དྲ་ག་རེ་ཤེས་ཀྱི་ཁོ་རང་མི་འདུག་ཡིན་ནའི་ནོར་བུ་ལགས་ཀྱིས་ཁོ་རང་ཡང་སེ་ཡང་སེ་ཁོ་ང་ཚོ་ཚང་མ་གི་ང་སྤྱི་མོས་སྤྱི་མོས་ལ་དེ་ལ་དོགས་པ་ད་དཔེ་མང་པོ་ཡོད། ཡིན་ནའི་ཁ་མེད་དངོས་གནས་མགོ་མ་ཚོས་དེ་ཚོ་ད་མིག་བཙུམ་ནས་ཡང་ཆུ་བཀག་པ་ལ་སའིན་རྒྱག་བཅུག་གི་ཡོད་ན་ནི་གང་ཞིག་ར། ཡིན་ནའི་ག་རེ་ང་ག་རེ་ལབ་ཡོད་ལབ་ན། དེ་སྐབས་དུས་ལ་ངེད་ཀྱི་སྐལ་བཟང་མོ་མོ་རང་ལ་ཁོ་ཚོའི་མདུན་ལ་ལབ་ཡིན་དེ་ཁོ་ཚོ་ཧ་གོ་ཡོད་དེ་གལ་ཆེན་པོ་མཐོང་སོང་། ང་ཚོ་སྔོན་མ་ཨན་ཇི་ཆོས་སྒྲོན་དེ་ཁ་ལ་ངོ་དེབ་ཁ་ལ་དྲ་རྒྱའི་ནང་ལ་ཐད་གཏོང་འགྲོ་བའི་སྐབས་དུས་ལ་ད་ང་ཚོ་ཁྲིམས་ལ་བཀལ་ཡོད་ད་ཁྲིམས་ལ་བཀལ་ཡོད་ད་ལ་ད་སྤོབས་པ་ཐོག་ནས་ལབ་ནས་དེ་སྐབས་དུས་ལ་ད་དངོས་གནས་འདྲ་མ་རེད་ཤག་དངོས་གནས་བསམ་བློ་བཏང་ན་དེ་ལག་པ་འདྲ་བོ་བརྡབ་པ་བྱས་ད་སྐད་ཤོར་རམ་ལག་པ་འདྲ་བོ་བརྡབ་པ་འདྲ་བྱས་ཟེར། ཨ་ནི་ང་ཚོ་གི་དེ་སྐབས་དུས་ལ་སྐལ་བཟང་ཨ་མོ་མོ་རང་གི་ག་རེ་ལབ་རེད། ཁྲིམས་ལ་སྐྱེས་ག་བ་སྐྱེས་ནས་སྐྱེས། སྦྱིན་བདག་ང་ཐོན་གྱི་ཡིན་ལབ་ནས་ལབ་མཁན་དེ་མོ་རེད། ཁྱེད་རང་ལབ་ཡིན་པ་ལབ་དུས་ངས་ལབ་ཡིན། འདི་ངས་ལབ་ཡིན་ལབ། འདི་ཞལ་འདེབས་སྤྲད་ཀྱི་ངས་ལབ་ཡིན་ལབ། ད་ཁྱེད་དེ་དུས་ནོར་བུ་ལགས་ཀྱིས་ག་འདྲ་སེ་ནས་སྐལ་བཟང་མོ་ལ་ག་རེ་ལབ་རེད་ལབ་ན། ད་འདི་སྐབས་དེ་ལ་ཨ་ནི་མོ་རང་འདི་མ་རེད་བ་ལབ། ཚོགས་མི་ག་རེ་རྒྱུན་ལས་མ་རེད་བ་ལབ། ཡིན་ནའི་ལ་ཁྱོད་ཚོ་ང་ཚོའི་གི་དུས་ལ་ཇུ་རི་འདྲ་བོ་དང་ལོ་ཡར་འདྲ་བོ་བྱས་ནས་བསྡད་པའི་སྐབས་དེ་ལ། ང་ཚོ་ཇུ་རི་ལ་ཁྱོད་ཚོ་འགྲོ་མྱོང་ཡོད་ཀྱི་རེད། ཇུ་རི་ལ་འགྲོ་བའི་སྐབས་དེ་ལ་ཁྱོད་ཚོ་མི་དེ་ལ་གནག་སེམས་དང་ཁྱོད་ཚོ་དེ་ལ་མི་སེམས་པ་མ་དགའ་དེ་འདྲ་ཡོད་ཡོད་ལབ་སོང་ན་ང་ཚོ་ཇུ་རི་ནང་བཞག་གི་མེད་བ། ཡིན་ནའི་སྐལ་བཟང་དབང་མོ་བྱས་ད་ལྟ་བསྟན་ཆོས་ལབ་དེ་འདྲ་དང་ད་ལྟ་དེ་ལ་མི་ཞིག་འདུག་ག་རེ་ཉི་མ་ག་རེ་བློ་བཟང་ཉི་མ་རེད། ཁ་ཅིག་ལ་བློ་བཟང་ག་རེ་བྱ་ཞིག་འདུག་ག་སྔོན་མ་སྐབས་16་གི་སྐྱེ་དམན་དེ་གི་དེ་རེད། ག་རེ་ཁྱོ་ག་དེ། འོ་འདི་ད་ཁ་སང་དེ་སྤྲད་རོགས་ཡ་མི་སུ་ཡོད་ད་མི་གདོང་པ་ཡོད་ནི་རེད་མེད་ནི་རེད། ཚང་མ་གི་ལའིཀ་དང་ཚང་མ་ལའིཀ་སྤྲད་མཁན་ལ་ཁོང་ཚོ་བྱས་ཏེ་དངོས་གནས་ཕྱི་རང་ང་ཚོ་མཉམ་དུ་ལ་བསྡད་ནི་ཌིས་ཀ་སི་བྱེད་ཀྱི་ས་ཆ་ཁོ་ན་ཡོད་མ་རེད། ཁོང་ཚོས་ཀྱི་དང་པོ་ཁོ་རང་ནས་ག་རེ་བསམ་བློ་ནང་ལོགས་ལ་ཕྱོགས་ཞེན་རང་གི་ད་ནོར་བུ་ལགས་དང་མི་གཞན་པ་དེ་ཚོ་གི་སྐད་ཆ་བཤད་ཡོང་བའི་སྐབས་དུ་ལ་ལམ་སང་ཕ་ནས་ཚུར་བཀག་ཡོང་གི་འདུག་ད་དེ་བཤད་ད་དུས་ཚོད་མི་འདུག་ང་ཚོ་དེ་ལ་ང་ཚོའི་ལས་ཀ་ཅིག་ཁོང་ཚོས་ཁ་ཡོད་མ་ལས་ཀ་བྱེད་ནས་སླེབས་རེད། ཡིན་ནའི་ད་ཐ་མ་དང་པོ་ཐུག་པའི་སྐབས་དུ་ལ་ད་དུས་ཚོད་མི་འདུག་ད་ཁྱོད་ཐ་མ་ཡིན་ད། ཁྱོད་ཐ་མ་ཡིན་ད། ཁྱོད་ཐ་མ་ཡིན་ད། དེ་འདྲའི་ལབ་ནས་ང་ཚོ་ལ་བརྡབ་གསིག་འདྲ་བོ་ལབ་ནས་གང་ཅི་ང་ཚོ་སྐད་ཆ་ ག་ཅི་ནས་ལབ་ན་ཁོ་རང་ཚོ་གི་རྒྱུན་ལས་ནང་ལོགས་ལ་ང་རང་ཚོ་གི་དོགས་པ་ལ་ཁོ་རང་ཚོ་རྒྱུན་ལས་ལ་ང་ཚོའི་གི་བུད་མེད་ལྷན་ཚོགས་ཀྱི་ཇི་མ་ཇི་བཞིན་འདི་ཧ་གོ་གི་མི་འདུག་རྒྱུན་ལས་ཆེ་ཁག་གི། ད་འདི་རྦད་ཧ་གོ་མ་ཆོད་ལ་ག་ཅི་སྐད་ཆ་འདི་ཁོ་རང་ཚོ་ཐབས་ཤེས་དཔེ་མང་པོ་བྱས་སོང་ར། ཡིན་ནའི་རྒྱུན་ལས་ཁྱེད་རང་ཚོ་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཁྱེད་རང་ཚོ་ནང་ལོགས་ལ་ཡིན་པ་ར་ཅིག་ཡིན་ནའི་ག་ཚོད་གནས་ཚུལ་དངོས་ཡོད་འདི་ཧ་གོ་ཡ་འདི་དཔེ་གལ་ཆེན་པོ་རེད། ད་ལྟ་ཡིན་ནའི་ཁྱེད་རང་ཚོ་ཕྱི་དྲགས་ཡོད་མ་རེད། འགྲིག་དང་འགྲིག་དང་འགྲིག་མ་འགྲིག་དང་མ་འགྲིག་ལ་ཁྱེད་རང་ཚོ་ལབ་ཡ་འདི་དཔེ་གལ་ཆེན་པོ་ར། དེའི་སྐབས་དུ་ལ་ངས་ལབ་ཡ་བྱུང་སོང་། སྐལ་བ་དཔེ་བཟང་པོ་རེད་ད། ཁྱེད་རང་ཚོ་སྤྱི་མཐུན་ཚོགས་པ་ཁྱེད་རང་ཚོ་སྐབས་དུ་ལ་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་རག་རེད། ཡིན་ནའི་སྐད་ཆ་ངས་ཀྱི་འདི་ཁོ་རང་ཚོ་ལ་ཚང་ཚོ་ཚར་ཚར་ནས་ལབ་ཡིན། ངས་འདི་སྐབས་དུ་ག་རེ་ལབ་ཡིན་ལབ་ན། ཁྱེད་རང་ཚོ་ཐག་གཅོད་ག་རེ་གནང་ནས་ཡག་པོ་གནང་ཡས་ཀྱི་དཔེ་རེ་བ་ཡོད། རྒྱལ་བ་རིན་པོ་ཆེ་ལ་སྤང་རྒྱལ་བ་རིན་པོ་ཆེ་ག་རེ་ད་མཇལ་ཁ་རག་ནི་མ་གླེང་མཁན་མི་གཅིག་ད་ཚོར་བ་མ་འདྲ་ཅིག་ཡོད་སྲིད་པ་རེད་བ། རྒྱལ་བ་རིན་པོ་ཆེ་དཔང་བཙུགས་ནས་ཁྱེད་རང་ཚོ་གི་ཐག་གཅོད་གནང་དགོས་རེད་ད། བརྡབ་གསིག་ཆགས་ཡས་ཀྱི་ས་ཆ་ཡོད་མ་རེད་ལབ་ངས་ཨིན་དེ་ཞུ་ཡས་ཞུས་སོང་། ཡིན་ནའི་ཁོ་རང་ཚོ་གི་ད་ལྟའི་འདི་ད་མགོ་ལས་མ་ཆེ་སོང་། ད་འགའ་ཤས་ཀྱིས་འདི་ངོ་དེབ་ནང་ལས་བྲིས་ཤག་ཁ་ལ་མེ་ནང་ལ་ས་སྣུམ་ཤོད་འདི་ཤོད་ཐག་ཆོད་ཁྱེད་རང་ཚོ་གི་ཤོད་སོང་ལབ་ཡ་ཡིན། དེའི་ཆ་ནས་ཁར་ས་ལྷན་རྒྱས་ཚོ་ལ་ཡང་ང་རེ་མ་བརྗེད་སྔོན་ལ་གཅིག་ཚིག་གཅིག་གཉིས་ཞུ་འདོད་ཅིག་བྱུང་སོང་། ད་ལྟ་ང་ཚོ་གི་ཚོགས་གཞོན་དང་དྲུང་ཆེ་ཁོ་རང་རྣམ་པ་གཉིས་ཀྱི་བཀའ་མོལ་དེ་ད་ཧ་ལས་པ་གི་ཡག་པོ་གསུངས་སོང་། ག་ཅི་ལབ་ན་ད་དེ་ཚོ་ཚང་མ་ལོ་དཔེ་ཁོ་ར་འདི་ང་ཚོ་གི་ག་ལབ་དགོས་རེད། པོའིན་ཊི་ཚོ་ནང་ལ་དཔེ་ཁོ་ར་གལ་ཆེ་དོན་ཆེ་རྐྱང་རེད། ད་ཡིན་པ་ཡིན་ན་ཚིག་གཅིག་དེ་ང་ཧོབ་ཏོག་ད་ང་རང་ང་རེ་སེམས་པ་ནང་ལ་ཟུག་སོང་བ། ད་ལྟ་ཁོ་རང་གི་ཇུ་རི་གསུངས་ཡོད་ཞིག་འདུག་འདི་ག་རེ་ལབ་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་བྱས་པའི་སྐབས་དེ་ལ། ད་ཧ་ལས་པ་གི་ནོན་བྷའི་སི་རྐྱང་དགོས། ད་ཁོ་ར་རྩ་བ་རང་སུ་གང་ཕྱོགས་ཞེན་མ་བྱས་ནས་ཡིན་འདྲ་ཅིག་རོ། སྤྱི་པ་རང་བསམ་བློ་བཏང་ནས་དཀྱིལ་ལ་རང་བསྡད་ནས་ཡིན་འདྲ་ཅིག་དགོས་རོ། ད་ལྟ་ང་ཚོ་ཚོགས་གཞོན་ལགས་ཀྱིས་འདུག་བྱས་ནས་ཇུ་རི་ཇུ་རི་འགྲོ་འདུག་ག་ནས་ཁོང་ཚོ་སྐད་ཆ་བྱེད་ཀྱི་འདུག་ཨ། ཁྱེད་འདི་ཡིན་པས་ཕ་གི་ཡིན་པས་ཅིག་མི་འདུག་དཀར་པོ་ལ་མ་དགའ་ནས་འདྲ་བོ་དང་ནག་པོ་མ་དགའ་ནས་འདྲ་བོ་དང་ཅིག་ཡོད་ར། ད་ཡིན་འདྲ་འདྲ་བོ་ཞིག་དྲི་བ་དྲིས་འདུག་ག་ནས། ང་དེ་ཧོབ་ཏེ་འོ་ད་ག་རེ་བྱས་ནས་བསམ་བློ་འཁོར་སོང་ན། ཁ་སང་ང་ཚོ་ཚོགས་འདུ་འགྲོ་འདུག་ཨ་ནི། ད་ལྟ་ནམ་རྒྱུན་ངས་ཁྱེད་རང་ལ་ག་དུས་ནས་ཞུ་གི་ཡོད་རོགས། ང་མིང་བོས་དགའ་མེད། ཡིན་ན་དེ་རིང་འདི་ལ་ང་མིང་མ་བོས་རང་བོས་ཤག་བསྟན་ཆོས་ཀྱིས་ང་ལ་ཨིན་འདྲ་ལབ་སོང་། ཁྱེད་རང་འདི་ནང་ལོགས་ལ་ཟ་ཀྲང་ལགས་ཡོད་པ། བཅུ་གྲངས་ལགས་ལངས་ཡོད་པ། འདི་ཁོ་རང་གི་དྲི་བ་དེ་གིས་ག་རེ་སྟོན་གོ་ལབ་ན། ད་ག་རང་ཁོ་རང་གི་ད་ལྟ་ཕ་ཆོས་ཆོས་ཀྱི་བུད་མེད་ཚོགས་པ་རང་བསམ་བློ་བཏང་ནས་ཡར་ལངས་རྒྱུ་རེད་ཤག་ཁ་ཆེ་འདིའི་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཡིན་ཚར་བའི་གཞུག་གུ་ལ་ཁོ་རང་ང་ལ་སྒེར་གྱི་ཐོག་ནས་འདི་སྐད་ཆ་དྲིས་ཆོག་མ་རེད། ངོ་འདྲི་བྱེད་ན། རེད་བ། འདི་དངོས་གནས་དྲང་ད། ཡིན་ནའི་ཡིན་པ་ཡིན་ན་ང་ལན་མེད་བ། ད་ལན་རྒྱག་ཡིན། ད་ལྟ་ངས་ཐད་གཏོང་ནང་ལ་རྒྱབ་ཡིན། ཡིན་ནའི་འདི་གཅིག་ང་འདི་གཅིག་དྲན་སོང་བ། ད་ལྟ་དངོས་གནས་བྱས་ན་ད་ལྟ་ངེད་ཀྱི་པཱ་ལགས་ལ་བཀའ་མོལ་ཞུ་འདུག་བ་ནས། ད་ལྟ་དེ་དབུས་ཀྱི་ད་ལྟ་ཕྱག་དངུལ་སྐོར་དེ་ངེད་ཀྱི་ཨའི་ཌི་དེ་སྐོར་ངས་ཞུ་ཡ་བྱས་ཤག་བསམ་སོང་། ཨའི་ཌི་མེད་དོ་བ་ནས་ཕྱག་དངུལ་ཡོད་མ་རེད་ཞུ་བ་བསམ། ཡིན་པ་ཡིན་ནའི་གཅིག་ང་དཔེ་གསལ་པོ་བཟོས་ནས་འདུག་ད། ཚོགས་པ་ནང་ལ་ག་དུས་ཡིན་ན་ར་པེ་ཤ་ཟེར་འདི་དཔེ་གལ་ཆེན་པོ་རེད། དངོས་གནས་དྲང་གནས་ད་ར་བ། ཨ་ནི་འདི་བྱས་བྱས་འདི་སྔོན་ལ་ངས་སྤོབས་པའི་ཐོག་ནས་ལབ་ཡིན། ད་ལྟ་བར་དུ་པེ་ཤ་ཟག་རེད་ལབ་ཡིན། ང་རྩ་བ་རང་ཉིན་གཅིག་མེད་ལབ་ཡིན་ཞུ་བ། འདི་ནང་བཞིན་བྱེད་དོ་ནི་ང་ཚོ་ད་ལྟ་འདི་འདུག་བ། ང་ཚོ་རྒྱུན་ལས་ཆགས་པའི་སྐབས་དེ་ལ་ཨ་ན་ཞར་གོ་བྱོས་མ་ད། ང་ཚོ་འདི་ང་ཚོ་མི་མང་ལ་དཔེ་གསལ་པོ་བཟོས་འདུག་ད། ང་ཚོ་ཟླ་ཉིན་སྤྱི་ཟླ་11ལ་ང་ཚོ་མཚན་ཚོགས་དང་པོ་ཚུགས་ཐོག་ནས་ད་འདི་དངོས་གནས་དྲང་གནས་it was a fundraising in the true sense of the word. ག་ཅེ་ན་ང་ཚོ་རྒྱུན་ལས་རེ་རེ་གིས་སྟོང་ཕྲག་གཅིག་གཅིག་ཡར་བསྡུས་ནས་ང་ཚོ་ཕན་རེ་ཛིང་བྱས་པ་རེད། ཕན་རེ་ཛིང་བྱས་པའི་གཞུག་གུ་ལ་པཱ་ལགས་ལ་མ་དར་སི་ཌེ་ཅིག་བྱས་རེད། མ་གཞི་ང་ཚོས་ཀྱི་ཅིག་སྐད་འབོད་འགྲོ་ཡ་སོགས་པ་དང་ང་ཚོས་ཀྱི་ཅིག་ཡོད་ལས་འགུལ་སྤེལ་ཡ་ལ་ཨིན་ཌི་ཡ་ལ་འགྲོ་སོང་འགྲོ་འདུག་མ་གཞི་ལས་འགུལ་སྤེལ་ཡ་ལ་ཕི་རི་མ་རེད་བ། དེ་འདྲ་ར་ཅིག་བྱེད་ཀྱི་བྱེད་དོ་ད་ང་ཚོས་ཀྱི་ད་ལྟ་དེ་ལ་ཨ་ནི་གཙོ་བོ་ཡེ་ཤུ་གི་ཨ་ནི་འཁྲུངས་སྐར་གྱི་ཁྲིས་མས་ཨིབ་དེ་སླེབས་འགྲོ་ཡོད་རེད་བ། དེ་བྱས་བྱེད་དོ་ནི་ང་ཚོ་ལ་ག་རེ་ཡོད་པ་དེ་ཨ་ནི། གཞུག་གུ་ལ་ང་ཚོ་གཅིག་ཆ་ཐོག་ག་རེ་ཡིན་གཅིག་བྱེད་ཐོག་ནས་ཏན་ཏན་ཏིག་ཏིག་ང་ཚོ་ཡི་ཚིག་ཕུལ་རེད་བ། ཨ་ནི་འདིའི་སྔོན་ལ་ང་ཚོའི་གི་ད་ལྟ་ཁྲིས་མས་ཨིབ་ལ་ང་ཚོའི་གི་ད་ལྟ་དེ་པྲོ་གྲམ་ནང་ལ་ད་ག་རང་ཡོད། ང་ཚོ་མི་མང་རྩིས་ཁྲ་རྩིས་ལེན་ཕུལ་ཡ་བྱས། ཡིན་པ་ཡིན་ནའི་ད་ང་ཚོ་ཁྲིམས་ཁང་དང་ཞུ་བ་ཅིག་སྐད་ཞུ་ཐོག་ནས་ཁྲིམས་ཁང་ནང་འགྲོ་སོང་འགྲོ་དགོས་རེད་བ། དེ་བྱེད་ཐོག་ནས་ཨ་ནི་ཐུགས་རྗེ་གཟིགས། བོད་རིགས་སྤྱི་མཐུན་ཚོགས་པ་ལ་ད་ལྟ་ང་ཚོ་དེ་ཨོ་རི་ཇི་ནལ་རི་སིབ་ཅིག་སྤྱན་འབུལ་ཞུ་འདོད་སོང་། ད་ལྟ་ང་ཚོ་ལ་ཕྱག་དངུལ་ཅི་རག་ཡོད་མ་རེད། ང་ཚོ་དེ་བྱེད་ཐོག་ང་འགྲོ། ཨ་ནི་འདི་ད་ལྟ་དེའི་ནང་ལོགས་ལ་རི་སིབ་ཡོང་རྒྱུ་ཞིག་འདུག་འདི་སྟོང་ཕྲག་10གི་རི་སིབ་ཅིག་འདུག་ར། for 3 years བྲིས་ཤག་ར། 2016ཟླ་2019རག་ཡ་རེད་ཤག་ད་ཡར་ཕྱིན་མར་ཕྱིན་ནད་ཡམས་ཀྱི་རྐྱེན་གྱིས་མ་རག་ཡིན་འདྲ། ཡིན་ནའང་ཡང་15དང་16གི་རྙོག་དྲ་གིས་མ་རག་ཡིན་ན་ད་ག་འདྲ་མ་འདྲ་རག་མི་འདུག་ད་འདི་བྱས་ར། ཨ་ནི་དེ་ལ་ས་ཡི་རྒྱབ་སྐྱོར་ཡིན་འདྲ་ཚང་མ་ཅིག་འདི་བོད་རིགས་སྤྱི་མཐུན་ཚོགས་པ་ཅིག་ད་ར། ཨ་ནི་དེ། ཨོ་ད་དེ། ད་དེ་ལ་དཔེ་སྟོང་ཕྲག་15འདུག་ར། ཨ་ནི་སྟོང་ཕྲག་25དེ་ཨ་ནི་ཐུགས་རྗེ་གཟིགས། གང་མགྱོགས་མགྱོགས་ཅིག་གནང་རོགས་གནང་ཟེར་ནས་འབོད་སྐུལ་ཅིག་ཞུ་འདོད་བྱུང་སོང་། ག་ཅེ་ཡང་ང་ཚོ་དེ་ཁྲིམས་ཁང་དང་འདྲ་འགྲོ་སོང་ཞུ་འགྲོ་ས་རེད། འདིའི་སྟེང་ཐོག་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ནི་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་འདོད་ཅིག་བྱུང་སོང་། འདི་ཅིག་སྤྱན་འབུལ་ཅིག་གནང་རོགས་གནང་། ཐུགས་རྗེ་གཟིགས། བུད་མེད་ལྷན་ཚོགས་ཀྱི་བུད་མེད་ལྷན་ཚོགས་དབུས་ཁྱེད་རང་ཚོ་ཡ་དེ་པེ་ཤ་དངུལ་དེ་ཏིས་ཅིག་ཡ་ཚང་མ་རག་ས་མ་རེད། ད་དེ་སྐོར་ལ་འགྲོ་འོས་ན། ཨ་ནི་ང་ཚོའི་གི་ད་ལྟ་ཁྲིམས་ཁང་གི་ཐོག་ནས་སྐད་ཆ་བཤད་དུས་ང་འདི་ཅིག་ཞུ་འདོད་བྱུང་ས། ད་ལྟ་ང་ཚོ་རྙོག་གླེང་ནང་ལོགས་ལ་བོད་ཀྱི་བུད་མེད་ལྷན་ཚོགས་ཧ་ལས་པ་གི་གྱོང་རེད་བ། དངོས་གནས་དྲང་གནས་ད། གང་ཡིན་ཟེར་ན་ར། ད་ལྟ་དུས་ཚོད་ཆོག་ཡིན་ན་འདྲ་ཕ་ཆོས་ཆོག་ཡིན་ན་འདྲ་སུ་ཡིན་ནའི་ར། འདི་བྱུང་བ། ང་ཚོའི་གི་ལས་འགུལ་སྤེལ་ཐོག་ག་ནས་འགྲོ་སོང་གཉིས་འགྲོ་བ་ར། དཔལ་འབྱོར་བསྡུ་རུབ་བྱེད་ནའི་འདྲ་མི་མང་ཆེ་སྤྱི་ཚོགས་ནང་དུམ་བུ་གཉིས་ཆགས་ཚར། ར། ག་ནས་མ་ག་ནས་ར། ད་ང་ཚོས་ཀྱི་དངོས་གནས་བྱས་ན་འོས་འདེམས་བྱས་པའི་སྐབས་དེ་ལ་of course ང་ཚོས་ཀྱི་ད་ག་རེ་ཟ་དེ་འོས་ཀྱི་གྲངས་ཀ་རྒྱབ་སྟངས་ད་ང་ཚོས་ཀྱི་མི་མང་བ་འདུག་ང་ཚོས་ཀྱི་གྲངས་བཤེར་བྱེད་ཐུབ་པ་ནས་ང་ཚོ་མཚན་ཐོ་བསྡུ་རུབ་བྱེད་ཐུབ་པ་ནས་ཡིན་ནའི་འདི་ང་ཚོས་ཀྱི་མང་ཉུང་དེ་ང་ཚོ་རྩིས་མོ་བ་བྱས་ནས་ང་ཚོས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་ཀྱི་ཐུགས་བསམ་ཡག་པོ་བཞེས་པ་ཡིན་ན་ར། བོད་ཀྱི་བུད་མེད་ལྷན་ཚོགས་རང་ལ་གྱོང་རག་གི་ཡོད་རེད་ད་ར། ཨ་ནི་པ་ར་ལ་ཨ་ནི་མི་རེ་གཉིས། མཚན་བོད་མོ་ག་བྱས། ཚོགས་པ་རེ་གཉིས། ཚང་མ་ལོག་གི་ཨ་ནི་འདི་ནང་ལ་རྒྱ་གར་སྐད་མ་བཟོ་ནས་ཨ་ནི་མོ་ཁེ་ཕའི་ད་འུ་འདྲ་བྱེད་དགོས་རེད་རོ། འདི་བྱེད་ཆོག་དོ་ནས་འདི་ལྷན་རྒྱས་ཚང་མ་ལ་ག་འདྲས་ཡིན་ན་བྱས་འདི་གནང་དགོས་འདུག་ཐུགས་བསམ་རྒྱ་ཆེན་པོ་བཞེས་ནས་རོ། དངོས་གནས་དྲང་གནས་ནིའུ་ཡོག་ལ་སྔོན་མ་གི་ད་ལྟ་དབུས་ཟུར་པ་ནང་བཞིན་སྐུ་འཆམ་ལ་མ་ཕེབས་པ་བྱས། དངོས་གནས་དྲང་གནས་དམིགས་ཡུལ་རང་ས་གནས་ནིའུ་ཡོག་དང་ནིའུ་ཇར་སི་དེ་གཅིག་བཟོ་གི་ཡིན་བསམ་ནས་དེ་ལ་ཆིབས་བསྒྱུར་གནང་ནས་ཨ་ནི་འདི་ཡིན་གཅིག་མིན་གཅིག་ཁྱེད་རང་རྣམ་པ་གིས་འདི་གནང་དགོས་འདུག་ག་ས་དེ། འདི་མིན་ག་ས་དེ་ཕེབས་ནས་ཨ་ནི་འོས་འདེམས་ཅིག་གནང་ར། ང་ཚོ་ད་ལྟ་བ་དང་ཨའི་ཌི་མ་བཟོས་ཡ་དེ་ང་ཚོ་ཚོགས་གཞོན་ལགས་ཀྱིས་གསུངས་སོང་། ཨ་ནི་འདི་སྒང་ལ་ང་ག་རེ་སྣོན་པ་རྒྱབ་ནས་འདུག་ཟེར་ན་ཨའི་ཌི་མ་བཟོས་ཡ་རྒྱུ་མཚན་གཅིག་དེ་ག་རེ་ལབ་ན། ད་ཨའི་ཌི་གཉིས་ཆགས་དེ། གང་ཡིན་ཟེར་ན་ད་ལྟ་ཛ་དྲག་ཁོང་ཚོས་ཀྱིས་སོ་སོ་གི་སྒྲིག་གཞི་ཞིག་བཟོས་ནས་སྒོར་མོ་40ལ་ལོ་4ལ་གཅིག་བཟོས་ཡོད་ར། འདི་ང་ཚོས་བོད་ཀྱི་བུད་མེད་ལྷན་ཚོགས་སྒྲིག་གཞི་ནང་ཡོད་མ་རེད་ད། ད་ཡིན་ནའི་སྐབས་15གི་ཚོགས་གཙོ་གི་ཅིག་ཡོད་ར། སྒོར་མོ་ལོ་2ལ་སྒོར་མོ་25ལ་ཅིག་ད་འདི་སྒྲིག་གཞི་གི་གཞི་བཟུང་རེད་ར། བྱས་ཙང་ཨའི་ཌི་གཉིས་ཆགས་ཐོག་ནས་ད་ང་ཚོས་ཀྱི་འོས་འདེམས་བྱས་པའི་སྐབས་དེ་ང་ཚོ་ལ་ནི་ད་བོད་རིགས་སྤྱི་མཐུན་ཚོགས་པ་གི་ཚེས་གྲངས་ཀྱི་གཞི་བཟུང་ང་ཚོས་འོས་འདེམས་བྱས་པའི་སྐབས་དེ་ལ་སུ་ལ་ག་རེའི་ཨའི་ཌི་ཡོད་ན་འགྲིག་གི་རེད་ཟེར་ནས་ཕོ་ཆོ་ཆོ་གི་ཨའི་ཌི་ཁྱོན་ནས་ཨེ་འདྲའི་འོས་འདེམས་གནང་ནས་ཕེབས་ས། འདི་ཅིག་ཞུ་འདོད་བྱུང་སོང་། ཡིན་ནའི་ཁོ་རང་ཚོ་དེ་ལ་ར་ང་ཚོ་གི་ཨའི་ཌི་དེ་ངོས་ལེན་མེད་ཟེར་ར། ད་འདི་བྱེད་དོ་ནས་18དེ་ལ་དངོས་གནས་དྲང་གནས་དབུས་རང་གི་ཨ་ནི་ཨའི་ཌི་སྒྲིག་གཞི་གི་གཞི་བཟུང་། སྒྲིག་གཞི་གཞི་བཟུང་བྱས་ན་སྒྲིག་གཞི་དེ་སྒྲིག་གཞི་མང་པོ་ཞུ་རེས་དྲན་གི་འདུག་ར། འདིའི་གཞི་བཟུང་ལ་ཨ་ནི་སྒོར་མོ་25ལོ་2ལ་རེ་ངོ་རེ་བྱས་ན་ཡིན་པ་ཡིན་ནའི་ད་དབུས་ཀྱི་ག་རེ་ཐག་གཅོད་གནང་བའི་འདིའི་གཞི་བཟུང་གི་ཨའི་ཌི་ཅིག་བཟོས་ནས་ཨ་ནི་18ཅིག་བླངས་ན་ཡག་པོ་འདུག་བསམ་ས་ར་ཞིག་དྲན་གི་འདུག་ཨ་ནི་འདི་མ་གཏོགས་བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ནི་མཐའ་མ་དེ་ལ་ད་འབོད་སྐུལ་བསྐྱར་དུ་ཅིག་ཞུ་ཡ་ཡིན། གི་ཁྱེད་རང་རྣམ་པ་གིས་ཨ་ནི་གཅིག་སྒྲིལ་བཟོས་མ་ཐུབ་ནི་ཨ་ནི་མང་ང་མ་གཏོར་ན་ཟེར་བ། དེ་ལས་ད་ཁྱེད་རང་རྣམ་པ་གི་ལས་འགན་དེ་ག་རེ་ཞུ་བ་ཡིན་ན་ཨ་ནི་ད་ལྟ་ས་གནས་དེ་གི་ཨ་ནི་མི་མང་ཚང་མ་ལ་གི་ལྟ་རྟོག་བྱེད་ཡ་སོགས་པ་ལྷག་པར་དུ་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་རེད་བ། ཚོགས་ཁང་འདི་ནང་ལོགས་ལ་དངོས་གནས་དྲང་གནས་འདི་ར་འདི་ངས་ཀྱིས་བཤད་ཐུབ་ཡོད། ག་ཅི་ལབ་ན་1998ལ་ང་དྲུང་ཆེ་ཡིན་པའི་སྐབས་དེ་ལ་ང་ཚོ་སིཌ་མ་ནི་བཞག་སིཌ་མ་ནི་ལབ་ན་ད་དུང་དམངས་དེ་དཔེ་བཞག་དེ་ནས་ཕྱི་གི་གཅིག་གི་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཚང་མ་ལ་རབ་དང་རིམ་པ་སྐུ་ལས་བསྐྱོན་ནས་ཨ་ནི་ཆུང་ངུ་དེ་ཏོག་ཙམ་ཆགས་པ་རེད། ལྷག་པར་དུ་ང་ཚོ་2010ལ་ཨ་ནི་ང་ཚོ་དུས་ཐོག་ཨ་ནི་སྐྱིད་སྡུག་ཚང་མ་ལ་ཐེངས་དང་པོ་དེ་ལ་ང་ཚོ་ཚང་མ་ལ་སྣུམ་ཐོག་ལ་རུག་རུག་བྱེད་ད་2010དང་12ལ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་གི་ཨ་ནི་བོད་མི་ཚང་མ་ལོག་གི་ཨ་ནི་འདུག་ཐུགས་རྗེ་བཀའ་དྲིན་གྱིས་ཡང་ང་བསྐྱར་དུ་དྲུང་ཆེ་ཐེངས་མ་གཉིས་ཆགས་ཡས་ཀྱི་གོ་སྐབས་བཟང་པོ་དེ་རག་སོང་། ཨ་ནི་འདི་སྐབས་དེ་ལ་ཨ་ནི་ང་ཚོ་ཚང་མ་ལ་སྐྱིད་སྡུག་ཚང་མ་ལ་སྣུམ་ཐོག་རུག་རུག་བྱེད་སྐྱིད་སྡུག་ཚང་མ་ལ་གི་པེ་ཤ་དེ་ཚོ་ཚང་མ་ཕལ་ཆེར་ར། ང་ཚོའི་གི་ད་ལྟ་དེ་སྐྱེ་བོ་འདི་གཡུ་སྒྲོན་དོན་ལྡན་ཁོང་ཚོའི་གི་བེད་སྐོར་མི་ལེན་གཅིག་ཏུ་ཕར་བཞག་ནས་ར། དམངས་དེ་ཚོ་མང་ཆེ་སྐྱིད་སྡུག་ནས་ལེན་རྒྱུ་རེད་ར། ཨ་ནི་སྐྱིད་སྡུག་གི་དམངས་དེ་བྱས་ནས་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་འདི་ཨ་ནི་མཐའ་མ་དེ་ལ་2012ལ་ཉོས་ཐོག་ནས་ཡང་ང་དུས་ཐོག་ནས་དྲུང་ཆེ་ཡིན། ཨ་ནི་JP Morgan Chase Bank ལ་ལས་ཀ་བྱེད་ཐོག་ནས་ཨ་ནི་ང་ཚོ་གི་དངུལ་ཁང་གི་བརྒྱུད་ནས་ཨ་ནི་མོར་གེཇ་དེ་རག་རྒྱུ་ཡིན། ལྷག་པར་དུ་ར། ད་ལྟ་བར་དུ་སྤྱི་ཚོགས་ནང་ལ་ཞུས་མ་མྱོང་ར། ཡིན་ན་སྤྱི་ཚོགས་ནང་ག་རེ་བྱས་ཡོད་པས་ཟེར་མང་པོ་ལབ་ཐོག་ནས་ང་མ་དྲང་རང་རང་རེད་ཤག་ར། འདིའི་ཆེད་ཐོག་ནས་ང་ཚོ་དེ་འདྲ་དེ་དངུལ་ཁང་ལ་དངོས་གནས་བྱས་ན་དུས་ཐོག་ནས་ཀོ་མར་ཤལ་ལོན་དེ་ཨ་ནི་བརྒྱ་ཆ་ནས་6དང་ཕྱེད་ཀ་དང་7དང་ཕྱེད་ཀ་བར་བྱུང་བ་རེད། ཡིན་ནའི་ང་ལས་བྱེད་ཡིན་ཙང་དུས་ཐོག་ནས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་4དང་ཕྱེད་ཀ་ལ་རག་ཡོང་། འདི་ཅིག་ང་ཞུ་འདོད་ཅིག་བྱུང་སོང་ལྷན་རྒྱས་ཚང་མ་ལ་ར། འདིའི་ཆེད་དུ་ང་ཚོ་གི་སྐྱིད་སྡུག་ཟེར་ཡ་ཅིག་ར་དཔེ་གལ་ཆེན་པོ་རེད། དངོས་གནས་དྲང་སྐྱིད་སྡུག་དེ་སོ་སོའི་གི་ནང་ཁུངས་ནང་ལ་སོ་སོའི་གི་ཕ་ཡུལ་ནང་ལ་སྐྱིད་པ་དང་སྡུག་པ་བྱས་རེད། ཡིན་ནའི་ང་ཚོ་ས་གནས་དེ་ནང་ལ་སྔོན་མ་ང་ཚོ་དཔེ་སྤོབས་པ་ཡོད་ད། ང་ཚོ་ལ་སྐྱིད་སྡུག་མང་པོ་ཞེ་པོ་ཅིག་སྐྱིད་སྡུག་དེ་ཚོ་དངོས་གནས་དྲང་གནས་ང་ཚོ་དམངས་རེད་ད། ཨིན་ཇི་སྐད་མ་སོང་ན་foundation of the house ར། ཁང་པ་ལ་ཕའུན་ཌེ་ཤན་མེད་ན་རྐང་གཅིག་པོ་བཙུགས་ཡ་ཡོད་མ་ར། ཁོ་དེའི་ཆེད་ཐོག་ནས་སྐྱིད་སྡུག་དེ་ཚོ་གི་ཡར་བཞག་ཆེད་ཐོག་ནས་ཨ་ནི་སྒང་ལ་ཚོགས་པ་ཆེ་ཁག་དེ་ཚོ་ཨ་ནི་སྤོབས་པ་བྱས་ནས་ཚོགས་པ་ཆེ་ཁག་ནང་བཞིན་བསྡད་ཐུབ་ཀྱི་ཡོད་རེད་ར། ཨ་ནི་འདིའི་ཆེད་ཐོག་ན་སྐྱིད་སྡུག་ལ་མཐོང་ཆུང་རྩ་བ་རང་ནས་མ་བཏང་རོགས་གནང་ཟེར་བ། སྐྱིད་སྡུག་ལ་དངོས་གནས་དྲང་གནས་ཕ་གི་ལ་གཞས་ཞབས་བྲོ་འཁྲབ་ག་ཡ་གཅིག་པོ་ལ་ཕེབས་ཡ་མ་རེད། ཨ་ནི་ཕ་གི་ལ་ཁྱེད་རྣམ་པ་གིས་ཐབ་ལས་གནང་ཡ་དང་གཙང་མ་བཟོ་ཡ་དང་དེ་འདྲའི་གཅིག་པོ་ལ་སྐྱིད་སྡུག་མ་རེད། སྐྱིད་སྡུག་ག་རེ་ལབ་ན་དངོས་གནས་དྲང་གནས་ཀྱི་སོ་སོ་ལ་སྡུག་པོ་ཡོད་ན། ཏན་ཏན་ཏིག་ཏིག་སྐྱིད་སྡུག་ལ་སུན་ཕུད་དགོས་རེད། འདི་ནང་བཞིན་གྱི་ཐག་གཅོད་ཆེན་པོ་བྱས་ཡ་ཡིན་ན་ར། ད་ལྟ་དབུས་ཀྱི་ཕྱག་བྲིས་ནང་བྲིས་འདུག་བ། ང་ཚོ་འདི་དབུས་འདི་ང་ཚོ་གི་ཕར་ཆབ་སྲིད་ཀྱི་ཐོག་ནས་ཅིག་ཞུ་ག་ཆོག་གི་ཡིན་ཟེར་རྒྱུ་བྲིས་ཤག་ར། ད་ཆབ་སྲིད་ཀྱི་ཐོག་ནས་ཁོ་ཚོ་ག་རེ་ཡིན་ང་ཧ་གོ་མ་སོང་ར། ཡིན་པ་ཡིན་ནའི་བོད་ཀྱི་བུད་མེད་ལྷན་ཚོགས་ལ་ད་ང་ཚོ་བུད་མེད་ཀྱི་ཚོགས་པ་ཆེ་ཤོས་ལབ་ནས་ད་གཅིག་བཅུ་བ་ལབ་ནས་ད་འདི་རེད་ར། འདི་གི་ཐག་གཅོད་དེ་ཧ་ལས་པ་ཆེན་པོ་རེད་བསམ་གྱི་འདུག་ད། ད་ཁྱེད་རྣམ་པ་གིས་ཆེན་པོ་མ་རེད་བསམ་ན་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པས་ཐག་གཅོད་བྱས་པ་ཡིན་ན་ཨ་ནི་ང་ཚོ་ཁྱད་པར་མི་འདུག་ཨ་ནི་སུད་སི་ལ་ད་ས་ཆ་གཞན་དག་ལ་གཉིས་གཉིས་འགྲོ་བསྡད་ཤག་ཨ་ནི་ང་ཚོས་ད་ག་རང་བྱས་ནས་ཨ་ནི་འགྲོ་ཆོག་པ་བྱས་ཨ་ནི་འདུག་བྱས་ནས་ཨ་ནི་ད་ང་ཚོ་གཉིས་གཉིས་དེ་ག་པར་སླེབས་ཀྱི་ཡོད་ན་ང་ཧ་གོ་མེད། ཨ་ནི་ཁྲིམས་ཁང་ལ་སུ་ཐུག་གི་ཡོད་ན་ང་ད་ལྟ་ང་བཤད་ཐུབ་ས་མ་རེད་ར། ཨ་ནི་འདི་བྱས་བྱས་ཐོག་ནས་ཨ་ནི་ག་པར་སླེབས་ནས་ད་སླེབས་རྒྱུ་རང་ཡིན་མ་ཤེས། ངས་ག་དུས་ནས་ཞུ་གི་ཡོད། ང་དམག་ཟིན་གྱི་འཛིང་ངས་ག་འོ་མེད། ཡིན་ནའི་ཐེངས་མ་གཅིག་ལག་པ་འཆང་ཟེར་བ་ཞུ་གི་ལ་རྩ་བ་རང་ནས་གོ་བརྡ་ཞུ་ཡས་ང་། འདི་ངེད་ཀྱི་ལས་འགན་རྩ་བ་རང་མེད། ཨ་ནི་འདི་འདྲས་རོ་ཅིག་ང་ཡང་བསྐྱར་དུ་ཅིག་ཐོས་པ་ཅིག་གསུང་གིན་གསུང་གིན་ཅིག་སླེབས་ཀྱི་འདུག་ཨ་ནི་འདི་ད་ཁོ་ར་ད་རྟག་པར་ཞིག་ང་ཚོ་ཐད་གཏོང་འགྲོ་ཐུབ་མི་འདུག་ཨ་ནི་འདི་ཏོག་ཙམ་དུས་ཚོད་རིང་པོ་རེ་ཆགས་སོང་། དཀོན་མཆོག་ལྷན་རྒྱས་ཚང་མ་ལོག་ལ་དངོས་གནས་སྙིང་ཐག་པ་ནས་དགོངས་སེལ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ང་ཚོས་ཀྱི་ད་ལྟ་དེ་ལ་ད་ཁ་སང་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་ཚོགས་གཙོ་མཆོག་གིས་ཨ་ནི་སྒྲོལ་དཀར་ལགས་མ་གཏོགས་སྒྲོལ་དཀར་ལགས་མང་པོ་ཞིག་གསུངས་སོང་། ཨ་ནི་འདི་ང་ཚོས་ཀྱི་ད་ལྟ་མི་མང་འགྲན་བསྡུར་བ་ལྷག་པར་དུ་ང་ཚོ་གི་Women's Outreach ར་ད་བུད་མེད་ཚོགས་པ་ཡིན་ལབ་ད་ནི་བུད་མེད་ཀྱི་ཨ་ནི་འདི་འགྲན་བསྡུར་བ་ཨ་ནི་སྒྲོལ་དཀར་ལགས་མ་ལ་ཚིག་གཅིག་གཉིས་གསུང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡ་ངའི་མིང་སྒྲོལ་དཀར་ལྷ་མོ་ཡིན། ས་ཁ་ས་མང་པོ་བཏོན་ས་ད་ཚང་མ་མགོ་ཚོས་ཀྱི་རེད། ང་ཕ་གི་ལ་ང་ཚོའི་ཚོགས་འདུ་ཁ་ས་ད་ཐུག་དུས་ལ་ཨ་ནི་ངེད་ཀྱི་ནོར་བུ་ཚེ་རིང་ལགས་ལ་ཞུ་རྒྱུ་བྱུང་། ང་ཕ་གིར་འགྲོ་ཡིན། ཨ་ནི་ཁ་ས་རིན་ཆེན་མཁའ་འགྲོ་ལགས་ལ་བཅར། ཨ་ནི་བཀའ་མོལ་དཔེ་ཡག་པོ་ཆགས་སོང་། ང་ཚོ་ཆུ་ཚོད་1་དང་ཕྱེད་ཀ་ང་ཚོ་ཕར་ཚུར་བཀའ་མོལ་གནང་ཨ་ནི་བྱས། ཨ་ནི་ཁོང་གིས་དཔེ་ཡག་པོ་འདུག་བསམ་ཚུལ་ཡག་པོ་འདུག་གསུངས་ནས་ཨ་ནི་ཁོང་གིས་དབུས་ལ་གཅིག་ཐུག་ན་གསུང་གི་འདུག་ཐུག་ཡག་གི་པི་ལན་ཡོད་པས་གསུང་གི་འདུག་ཐུག་ཡག་གི་པི་ལན་མེད་ཟེར་ཞུས། ཨ་ནི་ཐུག་གི་ཡིན་པས་གསུང་གི་འདུག་ཐུག་གི་ཡིན། ཁྱེད་ཀྱིས་གསུངས་ན་ཡིན་དང་ཡིན་ཟེར། ཨ་ནི་དེ་འདྲ་བྱས་ཕར་ཚུར་བྱས་ནས་ཨ་ནི་ང་ཚོ་དབུས་དང་འབྲེལ་བ་ཆགས། ཨ་ནི་ང་ཐུག་གར་འགྲོ། ཨ་ནི་བཀའ་མོལ་དཔེ་ཡག་པོ་བྱུང་རེད། ཕ་གི་ལ་ང་ཚོ་ཚང་མ། ཁོ་རང་ཚོ་གིས་ང་ཚོ་གི་ལབ་ན་ཚུར་གདན་འདྲེན་ཞུ་གི་ཡིན། ང་ཚོ་གིས་ཚུར་གདན་འདྲེན་ཞུ་གི་ཡིན། སྐབས་18་ལ་ཨ་ནི་མཉམ་དུ་བླངས་རོགས་གྱིས། སྐབས་18་མཉམ་དུ་བླངས་རོགས་གྱིས། ཁྱེད་རང་ཚོ་ཕེབས་རོགས་གྱིས། ང་ཚོ་ལ་ད་ལྟ་དངུལ་ཏོག་ཙམ་ཡོད། ང་ཚོ་རང་གིས་གདན་འདྲེན་ཞུ་གི་ཡིན་ལབ་དུས་ལ་ཨོ་ང་ཚོ་འདི་འཆར་གཞི་ཡོད། ང་ཚོ་ཕེབས་ཡ་ཡིན་ཟེར་ཁོ་རང་ཚོ་གིས་གསུངས། ཨ་ནི་ང་ཚོ་ཨའི་ཌི་གཅིག་བཟོ་ཡ། ཨ་ནི་ཨའི་ཌི་དེ་བོད་རིགས་སྤྱི་མཐུན་ཚོགས་པར་ཁོ་རང་ཚོ་ཕེབས། ཨ་ནི་མར་ང་ཚོ་ལ་གནང་། དེ་ནས་ང་ཚོ་གིས་དེ་ནས་ཨའི་ཌི་གསར་པ་བཟོས། ཨ་ནི་གཅིག་བྱས་ནས་བླང་ཡག་གི་སྐད་ཆ་དཔེ་ཡག་པོ་བྱུང་སོང་། ང་རང་དགའ་སོང་། ཚུར་ང་ཚོ་གི་ཚོགས་མི་ཚང་མ་དེ་བྱས་ང་ཚོ་ཚང་མ་གི་དེ་ནས་ག་ལ་ཐག་གཅོད་ཨ་ནི་སྒུག་ནས་བསྡད་ཡོད། ད་གང་ཞིག་པ་རུ་སྡེ་བ་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་གི་ག་རེ་འཆར་གཞི་སྒྲིག་ཡིན་ན་ཧ་གོ་མ་སོང་ར། ཤོག་གུ་ཁྱེར་ཤོག་ལབ་མཁན་འདྲ་བོ་ད་གཅིག་བཟོ་ཁ་རྫིག་རྫིག་ཞེ་པོ་བཏང་སོང་ད་ང་ཚོ་ལ། ད་རྫིག་རྫིག་དཔེ་བཏང་ནས་ད་ང་ཚོ་འགྲོ་བའི་སྐབས་སུ་ལ་ནོར་བུ་ཚེ་རིང་གིས་ང་ཚོ་ལ་ཡང་ནས་ཡང་དུ་ང་ཚོ་ལ་ཁྲིམས་ལ་ཅིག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 ་བྱེད་ཀྱིན་ཁྲིམས་ལ་ཅིག་ཅིག་ཅིག་སུ་ལ་སྡིགས་ར་བསྐུལ་གོ། དེ་ངས་མགོ་ཚོས་མ་སོང་། ཡིན་ན་ཡང་ལོ་ཡར་ཅིག་ཅིག་ཅིག་དེ་ལོ་ཡར་ཡིན་ཡིན་ཡིན་ཟེར་ཁྲིམས་ངའི་ལས་ཀ་བྱེད་ས་ངའི་གི་ལས་ཀ་བྱེད་ས་ཐེངས་གསུམ་ཡོད། ཚང་མ་ཁྲིམས་དཔོན་དང་ལོ་ཡར་དང་དེ་འདྲའི་རྐྱང་རྐྱང་དང་ལས་ཀ་བྱེད་བསྡད་ཡོད། ཨ་ནི་ངས་སྐད་ཆ་དྲིས་ཀྱི་ཡོད་དེ་ཚོ་ལ་རྟག་པར། འོ་དེ་གཅིག་བྱས། ཨ་ནི་རོ། ད་འདི་འདྲའི་ཐག་ཅིག་བཅད་ཀྱི་རེད་བསམ་སོང་། ཁ་སང་ཕ་ནང་འགྲོ་དུས་ཁྱོད་ཚོ་ཚང་མ་very cheap། ཁྱོད་ཚོ་ཚང་མ་མི་ཚང་མ་དཔེ་ཅིབ་མཐོང་སོང་། ག་ལབ་ན་གང་ག་ག་ཁྱོད་ཚོ་ཌིག་ཊེ་ཊར་འདྲ་བོ་འདུག་ཨ། ཐག་ང་ཚོ་གཅིག་ཡིན། ང་ཚོ་ལྟ་ཡིན། ཕོན་འདུག་ཨ་ནི་བྱས་ད་དེ་ང་ཚོ་སྔོན་མ་རྒྱ་མི་འོག་ལ་བསྡད་མ་ཐུབ་ནས་ཕ་མ་དེ་ཚོ་བྲོས་ནས་སླེབས་རོ། རྒྱ་གར་ལ་ལྟོ་གོས་མ་འགྲིག་ནས་ང་ཚོ་དེ་སླེབས། ད་ང་ཚོ་ལ་ག་རེ་རྫིག་རྫིག་བཏང་བསྡད་ཡོད་རེད་དེ་འདྲས། ང་འོ་དེ་ཅང་མགོ་ཚོས་ཁོ་རང་མི་འདུག་སུ་ལ་རྫིག་རྫིག་བཏང་དགོས་རེད། དཔེ་མ་སྲིད་ལས་ཀ་བྱེད་སྟངས་སྦྱོར་བ་དཔེ་cheap, very cheap, disappointing དེ་འདྲ་ཅིག་མཐོང་སོང་ང་། ཨོ་ཨ་ནི་འདི་ག་ལ་རོ། ད་འདི་འདྲ་ཅིག་ཡོང་གི་ཡོད། ཨའུཊ་ཀམ་འདི་འདྲ་ཅིག་ཡོང་གི་ཡོད་པ་ངས་ཧ་གོ་སོང་། ཁྱོད་རང་ཚོ་ངའི་དྲི་མ་ཁ་ཚ་སོང་ཐག་རིང་པོ་ནས། ང་ཧང་སང་གི་མི་འདུག་ཁྱོད་རང་ཚོ་ཁ་ཚ་འགྲོ་དྲ་རྒྱ་འགྲོ་ཨེ་འདྲ་བྱེད་རོགས། ང་ཧང་སང་མ་སོང་། ག་ལ་ཁྱོད་རང་ཚོ་པི་རི་པི་ལན། ཁྱོད་ཚོ་པི་ལན་བྱེད་འདུག་ང་ཚོ་རྩ་ཟ་མཁན་མ་རེད་བ། ཁྱོད་རང་ཚོ་ཁ་ལག་ཟ་གི་ཡོད་ན་ང་ཚོ་ཁ་ལག་ཟ་གི་ཡོད་རེད། ང་ཚོ་རྩ་ཟ་མཁན་མ་རེད། རོ། འདི་བྱས་ནས་ཨ་ནི་འདི་ག་ལ་རྩིག་པ་ག་རེ་ལ་ཟ་གི་འདུག་ལབ་ན་རོ། ང་ཚོ་ཨ་ནི་ཅི་ཅི་ཅིག་མ་བྱས་ན་ང་ཚོ་ཁྲིམས་ཁང་ལ་གཏུག་གི་ཡིན། ཁྲིམས་ལ་གཏུག་གི་ཡིན་ལབ་ནས་སུ་ལ་སྡིགས་ར་བསྐུལ་གི་ཡོད། ད་ཤོག་ད་དེ་ད་གཏུག་ད་ག་རེ་ལ་གཏུག་གི་ཡིན། ང་ཚོ་པེ་ཤག་ཟ་སོང་ལབ་ཡིན་པས། ག་རེ་བྱས་སོང་ང་ཚོ། ག་རེ་ལ་གཏུག་གི་ཡིན། ང་རང་ང་ཚོ་འདྲ་མ་ཆགས་རྒྱུ་ག་རེ་བྱས་སོང་། ང་ཚོ་ཆུ་ཚོད་ལ་ག་རེ་གནོད་བྱས་སོང་། ད་ལབ་ཤོག་ད་ཤོག་ད་གཏུག་ད་གཏུག་འོ་འདི་ལབ་ཡ་ཡིན། འདི་ནོར་བུ་ཚེ་རིང་དང་ཁྱོད་རང་གི་གུ་རུབ་དེ་ཚོ་ལ་ལབ་ཡ་ཡིན། དེ་འདྲའི་མི་དེ་འདྲའི་ཅིབ་དེ་འདྲའི་ང་མཐོང་མ་མྱོང་། ཁྱོད་རང་ཚོ་འདྲ་བོ་དེ་འདྲའི། ད་ང་ཞེ་དྲག་མང་པོ་བཤད་ཡ་མེད། ཞེ་དྲག་མང་པོ་བཤད་ན་ང་རང་ཡི་ཁྲག་རླུང་འབར་ས་རེད། བཀྲ་ཤིས་བདེ་ལེགས། ཨེ་ད་ཚང་མ་གི་མང་པོ་གསུངས་གནང་སོང་ར། ད་ང་གི་ག་རེ་ལབ་དགོས་བསམ་སོང་ལབ་ན་ཁ་སང་ང་ཚོ་འདི་སྔོན་ལ་ལའིབ་ཅིག་འགྲོ་ཚར་རེད། ད་དེ་འདྲ་ལའིབ་འགོ་ནས་སླེབས་རེད། ཨ་ནི་ཁ་སང་ང་རང་རང་གི་ཨིན་ཌི་བི་ཇུ་ཝལ་ང་རང་ཐོག་ནས་རེ་སྐུལ་ག་རེ་ཞུ་ཡིན་ལབ་ན། ང་ཚོ་ལ་སྡིངས་ཆ་སྤྲད་རོགས་གྱིས། སྡིངས་ཆ་ཌའི་ལོག་ཡོང་ཡ་ལ་ང་ཚོ་ཕར་ཚུར་བུད་མེད་ལྷན་ཚོགས་གཉིས་ཡོད་ར། ད་17་གཉིས་ཨེན་ཇི་ཆོས་སྒྲོན་གྱི་བུད་མེད་ལྷན་ཚོགས་དང་ང་ཚོ་དེ་ང་ཚོའི་གི་ཚོགས་གཙོ་ནོར་བུ་ལྷ་མོ་ལགས་ཀྱི་བུད་མེད་ལྷན་ཚོགས། ད་ང་ཚོ་བུད་མེད་ལྷན་ཚོགས་གཉིས་ཡོད་དུས་བུད་མེད་ལྷན་ཚོགས་གཉིས་ཀྱི་སྐད་ཆ་དེ་བུད་མེད་ལྷན་ཚོགས་གཉིས་མཉམ་དུ་མར་བསྡད་བྱས་ཌའི་ལོག་བྱས་བྱས་ཨ་ནི་ང་ཚོའི་གི་ད་དེ་ཐབས་ཤེས་དེ་ག་རེ་ཡོང་གི་འདུག་ད་ག་འདྲ་ཡོང་ས་རེད། རྐྱེན་ག་རེ་ལ་འཕྲད་ནས་པོ་རོབ་ལེམ་དེ་སོལབ་ཆགས་ཀྱི་མི་འདུག་དེ་ཧ་གོ་འགྲོ་ར། ང་ཚོ་གི་སྡིངས་ཆ་གནང་རོགས་གནང་ལབ་ཡིན། ང་ཚོ་གི་སྡིངས་ཆ་གནང་རོགས་གནང་ལབ་ཡིན་ད་ར། ང་ཚོ་གི་ཐག་གཅོད་བྱེད་རོགས་བྱེད་ལབ་ནས་གསུངས་མེད། ང་ཚོ་ལབ་ཡོད་མ་རེད། ཨ་ནི་བྱས་ཙང་འདི་འགོ་ཚུགས་མ་སོང་། འདི་མཉམ་དུ་རོ་ཨ་ནི་ང་ཚོ་ལ་ཤོག་གུ་འཁྱེར་ཤོག་ལབ་ར། ང་ཚོ་གི་ཤོག་གུ་ཡང་ཡིན་ན་ཡིན་འཁྱེར་ཡོང་དགོས། ཡིན་ནའི་ང་ཚོ་ལ་དུས་ཚོད་སྤྲད་རོགས་བྱེད། དུས་ཚོད་སྤྲད་རོགས་བྱེད། འདི་ཨ་ནི་ང་ཚོ་ད་ལའིབ་ལ་འགྲོ། ཚང་མ་གཙང་མ་གཙང་རྐྱང་ཚང་མ་ལ་བེད། Being transparent to everyone. ཚང་མ་ལ་གཙང་མ་ཡོང་ཡ་དོན་དག་ག་ལ་ན་འདི་ཡན་ད་ཡིག་ཆ་སྟོན་ཡ་ད་དེ་ཚོ་ང་ཚོ་མི་རེ་རེ་གཅིག་པུ་མ་རེད་བ། དེ་ང་ཚོ་མི་མང་དང་ནིའུ་ཡོག་དང་ནིའུ་ཇར་སི་ང་ཚོ་ལ་བློས་འགེལ་མཁན་དེ་ཚོ་ལ་ཁོ་རང་ཚོ་ལ་ང་ཚོ་སྟོན་དགོས་རེད་བ། འདི་དཔེ་གལ་ཆེན་པོ་རེད་བ། བྱས་ཙང་འོ་ཅིག་ང་ཚོ་སྡིངས་ཆ་སྤྲད་རོགས་བྱེད་ལབ་མ་གཏོགས་ཐག་གཅོད་གནང་རོགས་གནང་ལབ་ལབ་མེད་ར། འདི་ཁ་སང་གོ་ནོར་ཐེབས་ཡིན་ས་རེད། ཨ་ནི་ག་འདྲས་ན་འདི་ལས་ཨ་ནི་ལན་ཞིག་གནང་རོགས་གནང་ལབ་ཟེར་ད་ག་རང་ཡིན། ང་ཞུ་ཡ་གཅིག་འདི་བརྗེད་ཤག You all have to resign. རེད། You all have to resign. གང་ཟེར་ན་ཐག་གཅོད་དེ་འདྲས་བྱེད་མཁན་དེ་འདྲས། ཚོགས་གཙོ་དང་ཚོགས་གཞོན། ཨོ་དེ་འདྲས་ལས་ཀ་ཐབས་ཆག་བྱེད་མཁན་དེ་འདྲས་ད་རི་ཛའིན་བྱེད་དགོས་རེད། མི་མང་ཚང་མ་ལ་ངེད་ཀྱི་འབོད་སྐུལ་ཡིན་ཏེ། ད་མི་མང་ཡང་ལངས་འོང་། ས་གནས་ནིའུ་ཡོག་དང་ནིའུ་ཇར་སི་མི་མང་ང་ཚོ་ལ་བརྩི་གི་མེད་ལབ་ར། ད་ཁོ་རང་ཚོ་ལ་རླུང་ངན་མི་འགའ་ཤས་ཤིག་ད་ཁོ་རང་ཚོ་ཧ་གོ་གི་འདུག་ཨ། དེ་མ་གཏོགས་ལ་གཞན་པ་ལ་ད་རྡོག་རོལ་བཏང་གི་འདུག་དེ་བཞིན་ད་ལྟ་ང་ཚོ་དེ་ཁ་ཞིག་ལ་དྲི་བ་ཡོད་ན་དྲི་བ་དྲི་རོགས་བྱེད། འགའ་ཤས་ཀྱིས་དྲི་བ་དེ་འདྲས་འདུག་ར། དེ་ལ་ཡ་ག་དྲི་བ་བཏང་རོགས་བྱེད། དྲི་བ་བཏང་དང་། ང་ཚོ་ད་ལྟ་དུས་ཚོད་ཏིས་ལས་དེ་མང་པོ་ཅིག་འགོར་སོང་། ཡ་ད་ང་ཚོ་དྲུང་གཞོན་གྱི་དྲུང་གཞོན་རོ། དྲུང་གཞོན་ལས་ཚོགས་གཞོན། ནོར་ཚོགས་གཞོན། རྩིས་པ། རྩིས་པ། རྩིས་པ་ཀུན་བཟང་བུ་ཁྲིད་ཀྱིས་འདི་ལབ་སོང་། ང་ཚོས་ཀྱི་ཨ་ནི་སྡིངས་ཆ་སྤྲད་རོགས་བྱེད། ཕར་ཕྱོགས་དང་ཚུར་ཕྱོགས་ཌིས་ཀ་སི་བྱེད་ཡ་ལ། འདི་ང་ཚོ་ད་རིང་གཅིག་པུ་ལབ་ཡོད་མ་རེད། ང་ཚོ་གི་སྔོན་མ་དབུས་དེ་ལ་སླེབས་དུས་ལ་ར། ང་ཚོ་སྡིངས་ཆ་སྤྲད་རོགས་བྱེད། ཕར་ཕྱོགས་དང་ཚུར་ཕྱོགས་མཉམ་པོ་བསྡད་ནས་ཌི་བེཊ་བྱེད་ཀྱི་ཡིན། སྐད་ཆ་ཌིས་ཀ་སི་བྱེད་ཀྱི་ཡིན། འདི་མ་ཚད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡང་ཞུ། སྐབས་17་གྱི་བོད་རིགས་སྤྱི་མཐུན་ཚོགས་པ་ལ། བོད་རིགས་སྤྱི་མཐུན་ཚོགས་པ་ག་ལ་རེད། ཡོང་གི་མ་རེད། ཁྱེད་ཚོ་རྒྱ་འདྲེ་རྒྱག་གི་རེད་འདི་ལ། རྒྱ་འདྲེ་ང་ཚོ་རྒྱག་གི་མེད་ད། རྒྱ་འདྲེ་རྒྱག་ནས་རྒྱ་ཕྱོགས་སྒང་ལ་རྡུང་བྱེད་མཁན་དེ་ཛ་དྲག་ཚོགས་ཆུང་དང་། ད་ཕར་ཕྱོགས་ཀྱི་སྐབས་16་དང་ཁོ་རང་ཚོ་རེད། རྒྱ་ཕྱོགས་སྒང་ལ་རྒྱ་འདྲེ་རྒྱག་མཁན། རྒྱ་ཕྱོགས་སྒང་ལ་སྡིགས་ར་བསྐུལ་མཁན་དང་། ཨ་ནི་ང་ལ་རྒྱུ་ཡོད་དཔལ་འབྱོར་ཡོད། ངས་ཁྱེད་ཚོ་སྐྱེལ་ས་གཅིག་ལ་སྐྱེལ་དགོས་ལབ་མཁན་དེ་ཚོ་ཚང་མ་ཕར་ཕྱོགས་ཆོར་དང་། ང་ཚོ་མེད་ད། ཁ་སང་ང་ཚོ་ཚོགས་འདུ་ཚོགས་རིང་ང་ཚོ་ཡ་རབས་སྤྱོད་བཟང་ཅིག་འགྲོ་ཡིན། ང་ཚོ་རྒྱ་ཕྱོགས་ཁོ་རང་སྒང་ལ་རྒྱ་མུ་ཚོགས་ཞུས་ཟེར་བ། དེ་ཚོ་ཡག་པོ་བྱས་མ་རེད། ང་ཚོ་ཚང་མ་མི་ཕ་མ་ཉམ་ཆུང་ཕ་ར་ཡ་རབས་ཀྱི་སྤུ་གུ་ཡིན། དེ་འདྲས་མེད། ང་ཚོ་རྒྱ་ཕྱོགས་སྒང་རྡུང་བྱས་དེ་འདྲས་ནང་ཁུལ་ལ་ཏ་མ་ཤ་སྟོན་དེ་འདྲས་ང་ཚོ་རྩ་བ་ནས་ང་ཚོ་འཆར་གཞི་མེད། དེ་ཚོ་ཁོ་རང་ཚོ་བྱེད་ཟེར་བ། འདི་ཁོ་ཚོ་གི་ཌི་བེཊ་ག་རེ་བྱེད་ཀྱི་ཡོད་མ་རེད་ལབ་ན། ག་རེ་བྱེད་ལབ་ན་ཁོ་ཚོ་ལ་བདེན་པ་ཡོད་མ་རེད། བདེན་པ་ང་ཚོ་ལ་ཡོད་རེད། འདི་བྱས་ཁོ་ཚོ་ང་ཚོ་ལ་ཕེ་སི་བྱེད་ཚུགས་ཀྱི་ཡོད་མ་རེད། You know? ཨ་ནི་གཞན་པ་གཅིག་ག་རེ་ལབ་ཡིན་ལབ་ན། བོད་རིགས་སྤྱི་མཐུན་ཚོགས་པ་ཁ་ནས་ཁྱེད་ཚོ་གི་འཆམ་མཐུན་དང་དཔེ་ཁོ་རང་ང་ཚོ་ད་གཅིག་གཅིག་གཅིག་བཟོ་གི་ཡིན་ཞུ་བཤད་སོང་ཨ། ཁྱེད་ཚོ་ལ་གོ་སྐབས་དེ་འདྲ་ཡག་པོ་རག་རེད། དེ་འདྲ་དམིགས་བསལ་གྱི་དེ་འདྲ་དེ་ལ་ར། ཚང་མ་ཁོ་རང་ཚོ་ ཁ་ནས་ཁྱེད་ཚོ་གི་ལབ་ཀྱི་འདུག་ཨ། གཅིག་སྒྲིལ་བཟོ་གི་ཡིན། ད་དེ་ལ་གོ་སྐབས་དཔེ་ཡག་པོ་རག་རེད། ཁྱེད་ཚོ་you guys blew up ར། ཁྱེད་ཚོ་བེད་ཁོ་འདི་མེད་པ་བཏང་ཟེར། ཁྱེད་ཚོ་བེད་ཁོ་རང་ད་འདི་ཁ་ནས་ལའིཀ་ང་ཚོའི་གི་བུད་མེད་ལྷན་ཚོགས་ཀྱི་རྙོག་དྲ་ཆེ་དུས་ང་ཚོ་ལངས་མེད་ལབ་ནས་ཞུ་འབོར་བཤད་བཤད་ཟེར་ར། རྙོག་དྲ་ཆེ་ལངས་མེད་ན་ཇུས་གཏོགས་མ་བྱེད་ད། ང་རང་ཚོ་དབུས་ལ་མ་གིར་བཅར་སྐད་ཆ་བཤད། མོ་རང་ཡང་ད་འགྲོ་ལམ་ལ་མ་གིར་ཕེབས་བཀའ་མོལ་བྱུང་། ཨ་ནི་དེ་ཡར་ཕེབས་ནས་ཨ་ནི་སྐབས་18་ལ་ཡ་གི་སྐད་ཆ་དེ་འདྲ་ང་ཚོ་ཡོང་བསྡད་རེད། ཨ་ནི་ཁ་སང་གི་ཁོ་རང་ཚོ་ནོར་བུ་ལགས་ཁོ་རང་ཚོ་ལ་ཞུས་ཡིན། ཧན་ད་བར་དུ་ཁ་མ་ཉན་མཁན་འདི་ཕར་ཕྱོགས་ཆོར་མ་ཤེས། ང་ཚོ་མེད། ང་ཚོ་ད་ག་དུས་ན་ཁྱེད་རང་ཚོ་ག་རེ་བཤད་པ་དེ་ལ་ཧ་མེད་ཧ་མེད་ལ་ཕྱིན་སླེབས་ཀྱོག་ཡིན། ག་ལ་ན་ང་ཚོ་ཚང་མ་ལ་ར། སོ་སོ་མི་རིགས་ལ་ཤ་ཞེན་ཡོད་ར། ཞེན་ཁོག་ཡོད་ར། དངོས་གནས་ཁོ་རང་སེམས་ཤུགས་ཡོད། ང་ཚོ་བུད་མེད་ལྷན་ཚོགས་དུ་གཅིག་བཟོ་དགོས་བསམ་ནས་སླེབས་ཀྱོག་ཡིན། མ་གཞི་ང་ཚོ་ལ་པོ་ཟི་ཤན་དགོས་ཡོད་ལབ་ནས་ང་ཚོ་སླེབས་ཀྱོག་མེད། ཡང་ད་ངས་ཁ་སང་ང་རང་ཚོ་རྒྱུན་ལས་དེ་ཚོར་ལབ་རྒྱུ་བྱུང་། ག་ལབ་ན་ཁ་སང་ཡང་ད་བོད་རིགས་སྤྱི་མཐུན་ཚོགས་པ་ལའིབ་འགྲོ་དུས་འདི་བ་དེ་ལ་ཀ་མེན་ཊི་སྤྲད་མཁན་མང་པོ་ཅིག་འདུག་བ། ཁྱེད་རང་ཚོ་ལ་ཕེ་སི་མེད་རྒྱུ་དེ་ཚོ་ལ་ཡ་མ་བྱེད་ལས་ཁ་ལ་དུས་ཚོད་འཕྲོ་བརླག་རེད། ཁྱེད་རང་ཚོ་ར་དངོས་གནས་ཁོ་ར་བདེན་པ་ཡོད་ན་གདོང་པ་སྟོན་ནས་ཤོག་ཌིས་ཀ་སི་བྱེད་ག་སྐད་ཆ་བཤད་ག་ལན་རྒྱག་གོ་ང་ཚོ་ཚང་མ་ལ་སུ་ལ་དྲི་བ་བསྐུར་ན་འགྲིག་རེད། ད་མགོ་ཚོས་ལ་མ་ཚོས་ལ་འདྲ་མི་འདྲ་བཤད་ཀྱི་འདུག་འོ་དེ་ཡག་པོ་ཡོད་མ་རེད། སྤྱི་ཚོགས་བརྡབ་གསིག་བསྡད་དགོས་རེད་ར། འོ་དེ་ཡག་པོ་མི་འདུག་ཨ་ནི་ད་ད་ལྟ་དེ་དྲི་བ་དེ་འདྲ་ཡོད་ན་དྲི་རོགས་གནང་། ད་ཁོ་རང་ཚོ་གིས་ང་ཚོ་གཅིག་སྒྲིལ་བཟོ་ཡ་ཕར་བཞག་ནས་ད་དེ་ལ་སྡུག་ག་ད་དངོས་གནས་ཁོ་ར་ཁ་སྤྲད་སོང་ཨ། ད་ལས་ཀ་འདི་དངོས་གནས་ཁ་སྤྲད་རོགས། གཅིག་ཡོད་ཡ་རེད་ད། དངོས་གནས་བྱས་ན་ད་ད་ལྟའི་དུས་ཚོད་ད་སྤྱི་མཐུན་ཚོགས་པ་གིས་ད་ལྟ་ཡ་གི་བོད་ལ་ལག་པ་དེ་ཅི་ཛ་དྲག་པོ་ཡོད་རེད་ར། དངོས་གནས་བྱས་ན་ད་ལྟའི་འདི་ལ་རྒྱ་མི་དང་ཟིང་རྒྱག་དུས་ད་ང་ཚོས་འདི་ནང་ལ་བོད་པ་གིས་ད་ལྟ་ང་ཚོ་ལ་ད་ཁེ་ཕན་ལྟོས་ལབ་ན་ནི་དངོས་གནས་ཅིག་སྐད་ཆ་དེ་ཚོ་འགྲིག་གི་ཡོད་ཀྱི་མ་རེད་མ་གཏོགས་ང་ཚོ་ཚང་མ་གཅིག་སྒྲིལ་བྱས་ནས་སྤྱི་མཐུན་ཚོགས་པའི་གི་མངའ་འོག་བྱས་ནས་ང་ཚོ་གསུམ་བཅུའི་དུས་དྲན་རྟག་པར་གསུམ་བཅུའི་དུས་དྲན་སྒུག་མ་བསྡད་པ། མི་ཚང་མ་ང་ནི་ལས་འོག་ག་ད་ལས་འགུལ་སྤེལ་སྐོར་ད་ཀྲོ་རན་ཀྲོ་མ་ཟེར་ནས་མི་ད་ག་འདྲེ་དོ། མི་ཚང་མ་བསྐོངས་ནས་ད་ལྟ་ནི་དངོས་གནས་ལས་འགུལ་སྤེལ་བའི་དུས་ཚོད་རེད་ད། ད་ལས་འགུལ་སྤེལ་བའི་དེ་ཚོ་ཕར་བཞག་ད་འདི་ནང་ལ་ང་ཚོ་རྙོག་གླེང་བཟོས་ནས་ཡ་ད་རྙོག་དྲ། འོ་དེ་ཚོ་ཏག་ཏག་དངོས་གནས་ཅིག་འོ་ཟེར་ང་ད་ང་ཚོ་ལ་དངོས་གནས་སོང་། ང་ཚོ་ད་ནི་ཕལ་ཆེར་ཨ་རི་ལ་འདི་འདྲ་སེམས་ཅན་ནས་འགྲིག་འགྲོ་གི་ཡོད་ཀྱི་རེད་མ་ད་ལྟ་བོད་ལ་ག་ཚོད་དཀའ་ལས་ཡོད་རེད། དངོས་གནས་ང་ཚོ་ཁོ་ཚོའི་གི་ཚབ་ཡིན་ལབ་ནས་ང་ཚོ་དེ་ནི་མ་སླེབས་ར། ད་ང་ཚོ་ཚབ་དེ་འདི་རེད། དངོས་གནས་བྱས་ན་ཁྱེད་རང་ཚོ་བསམ་བློ་བཏང་། ཁྱེད་རང་ཚོ་གི་གཞུང་ཞབས་ཡིན་གཞུང་ཞབས་ཡིན་ལབ་ནས་གཞུང་ཞབས་ཞེ་པོ་ཅིག་འབྲང་ཡོང་གི་འདུག་མེད་ན་ང་ཚོ་ཁ་གཏོར་བྱེད་ཀྱི་འདུག་དེ་ཚོ་དངོས་གནས་ཡག་པོ་མ་རེད། ད་ལྟ་དངོས་གནས་བྱས་ན་ང་ཚོ་ལས་ཀ་སྤེལ་བའི་དུས་ཚོད་རེད། ད་ང་ཚོ་ཚང་མ་མཉམ་རུབ་བྱེད། ཁ་ཚིག་ཁོ་རང་གིས་ལབ་སོང་ང་། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁ་ཕྱི་བལྟས་ལོག་དུས་ལ་ལ་ཡ་མེད་རྒྱུ་བཟོ་གི་ཡིན་ལབ་ནས་ནོར་བུ་ཚེ་རིང་ཁོ་རང་གིས་དེ་འདྲས་ལབ་སོང་ཨ། ང་དེ་དུས་ནས་རོ་ཁྱོད་ང་ཚོ་ལ་ཕེ་ཝར་བྱས་ནས་ལབ་གི་ཡོད་མ་རེད། ཁྱོད་རང་གིས་ངས་ག་རེ་སྒྲ་བཏང་གི་འདུག་ངས་ཧ་གོ་སོང་། ཁྱོད་རང་ཁྱོད་ཁོ་རང་ཚོ་གི་དོན་དག་དེ་སྒྲུབ་གི་ཡིན་ལབ་ནས་ཁྱོད་རང་གིས་ལབ་གི་ཡོད་རེད། སྒྲ་བཏང་གི་ཡོད་རེད། ངས་ཧ་གོ་ཡོད་དེ། བསྟན་འཛིན་ཝེ་ལེ་ལ་ད་དེ་དྲི་བ་ཅིག་འདུག་ར། བསྟན་འཛིན་ཝེ་ལེ་ལ་ཤ། What is your plan to address this issue then ལ་ཤ། ཨ་ལེ། ད་ཁྱེད་རང་ཚོ་ཉན་ད། ཨོ། ད་འདི་ཨི་ཤུ་དེ་ཚོ་ཨེ་ཌྲེ་སི་ང་ཚོས་ཀྱི་ལམ་སང་ཁོ་རང་བྱེད་ཐུབ་པ་ཡིན་ན་ད་ང་ཚོས་ཕལ་ཆེར་ཐད་གཏོང་ཡས་འགྲོ་ཡོད་རྒྱུ་མ་རེད་བསམ་གྱི་འདུག་ར། ཁ་ཅིག་ལ་ནི་ཨི་ཤུ་བཟོས་ནས་དེ་ང་ཚོ་མ་རེད། བོད་རིགས་སྤྱི་མཐུན་ཚོགས་པ་རེད་ར། འདི་དྲི་བ་དེ་ཕལ་ཆེར་ངས་འདུག་ས་ན་ར་བོད་རིགས་སྤྱི་མཐུན་ཚོགས་པ་ལ་ལབ་ན་ཡག་པོ་འདུག་བསམ་གྱི་འདུག་ཁ་ཅིག་ལ་ན་ད་ལྟའི་གི་སྤྱིར་བཏང་གི་ས་གནས་དེ་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྙོག་གླེང་དེ་བོད་རིགས་སྤྱི་མཐུན་ཚོགས་པ་བཟོ་རྒྱུ་མ་རེད། འདི་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ནང་ཁོངས་ཀྱི་རྙོག་གླེང་རེད་ར། ཡིན་ནའི་ད་ལྟ་ང་ཚོ་ཐད་གཏོང་འགྲོ་ཡ་དེ་ག་རེ་ལབ་ན་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་ཐག་གཅོད་ཀྱི་ཐོག་ནས་ང་ཚོ་ཐད་གཏོང་འགྲོ་གི་རེད། དེའི་ཆེད་ཐོག་ནས་ཁོ་རང་ཚོ་གི་ད་ལྟ་ཁོང་ཚོ་གི་ཨི་ཤུ་ཡོད་རྒྱུ་ཨི་ཤུ་དེ། They made it a bigger issue. ཁོ་རང་མཚན་ལ་ག་རེ་ཟེར། བསྟན་འཛིན་ཝེ་ལེ་རེད་ཤག་བསྟན་འཛིན་ཝེ་ལེ་ལགས། ཨ་ནི། Thank you so much for your question. ད་ཁྱེད་རྣམ་པ་གཅིག་འདི་ནང་ལོགས་ལ་ངེད་ཀྱི་དགུང་ལོ་ཆུང་ཆུང་ནས་ཁ་ཤས་དེ་བ་ལ་འཁྲུངས་བྱས་དེ་བ་ལ་སློབ་སྦྱོང་གནང་འདུག་ཨ་ནི། བོད་སྐད་ཞེ་དྲག་ཡག་པོ་ཤེས་མཁྱེན་གྱི་མེད་ན་ཨ་ནི་ངེད་ཀྱི་བོད་སྐད་དང་ཨིན་སྐད་གཉིས་ཀ་ཐོག་ནས་ངས་ཁྱེད་རང་གི་ད་ལྟ་དྲི་བ་དེ་ལྗགས་ལན་ཞིག་ཕུལ་ཆོག་པ་བྱས། ཁ་ཅིག་ལན་ཨིན་ཇི་ནང་བྲིས་འདུག་So to answer your question, it's difficult for us to, you know, address this issue because the issue is not created by us. The creator of the issue has to be the one who will be able to, you know, see how they can resolve it. Right? This particular issue that we are talking about is an issue of the Regional Tibetan Women's Association of New York, New Jersey since 2019. But just a couple of weeks back, the Tibetan community of New York and New Jersey took it upon themselves to make a decision, like they are, you know, the jury or the lawyer of the Tibetan, all the Tibetan community of New York and New Jersey. So hence, we are questioning them actually as to why, instead of uniting us together, why they have made the issue even worse by doing this. We want an answer from them. So we would really appreciate it if you could ask them. བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་ཁོ་རང་ད་ལྟ་གཞོན་སྐྱེས་ཚང་མ་ལོག་གི་ལྗགས་ལན་གནང་ཡ་ཁྱེད་རང་ཚོའི་ལས་འགན་རེད། འདི་ལྗགས་ལན་གནང་རོགས་གནང་། ང་ཚོས་ཀྱི་ད་ལྟ་དེ་ཚོགས་གཞོན་ལགས་བྱས་ཨ་ནི་ད་ལྟ་དེ་རྩིས་པ་ལགས་དང་ཁོང་ཚོ་དངུལ་གཉེར་ལགས་ཚང་མ་ལོག་གི་བཀའ་མོལ་གནང་སོང་། ད་ལྟ་དེ་དྲི་བ་དེ་ཚོ་གཟིགས་ཞུ་པ་ར་ལ། དྲི་བ་དེ་ལ་གཅིག་དེ་ལ་འདུག་ར། སེམས་བསྟན་འཛིན་རེད་ཤག་ར། ཁོ་རང་གིས་ག་རེ་ལབ་འདུག་ལབ་ན། སྔོན་མ་གི་ད་ཕལ་ཆེར་ཁོ་རང་གིས་སྐད་ཆ་བཤད་ན་ད་ན་འདིའི་སྐད་ཆ་བཤད་ཀྱི་ཡོད་ཟེར། ཁ་ས་སྐབས་16་གི་སྐབས་དུ་ལ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་16་སྐབས་དུ་ལ་ཁྱེད་རང་ཚོ་ཁྲིས་མས་ག་པར་བཏང་བས། དེའི་སྐབས་དུ་ལ་ཁྱེད་རང་ཚོ་ཁྲིས་མས་ཕ་གི་ལ་བཏང་སོང་བ་ག་རེ། བོད་རིགས་སྤྱི་མཐུན་ཚོགས་པ་ལ། ད་ད་ལྟ་ཁྱེད་རང་ཚོ་ཨེན་ཇི་ཆོས་སྒྲོན་ཁོང་ཚོ་ཕ་གི་ལ་བཏང་ཡིན་ན་ཁྱོད་ཚོ་ལ་ག་རེ་དཀའ་ངལ་འདུག་ལབ་ཤག་ད་ཁོ་རང་ཕལ་ཆེར་ཁྲོམ་པའི་སྦས་པ་ནས་ཐོན་ཡོད་ས་ཟིན་ཟེར། ཁྱོད་སྙིང་རྗེ། ད་ཁྱོད་འདི་ཁྱོད་སེམས་ལ། ཡ་ཁྱོད་ཕལ་ཆེར་བསྟན་འཛིན་སེམས་ར། བསྟན་འཛིན་སེམས་ལ་ཁྱོད་རང་བེད་ཀོར་གོ་ན་ཐིག་ཤག་ ད་ག་རེ་བྱས་རོགས་ན་ད་ལྟ་དེ་2016ལ་བས། 2016ལ་མི་འདུག་ད། སྔོན་མ་ཁྱེད་རང་ཚོ་ཁྲིས་མཱས་ག་པར་བཏང་བས། ད་ང་ཚོའི་གི་དེ་ད་ཨིན་དེ་ར་བ་ཞིག་རེད་རོ། ང་ཚོ་སྐབས་16གི་དེ། སྐབས་16དེ། སྐབས་མ་རེད་དེ། ད་དེ་ཡོད་དུས་སྐབས་དང་དེ། དེའི་སྐབས་16སྐབས་དུ་ལ་ད་ངས་བསྟན་འཛིན་སེམས་ལ་ངས་སྐབས་16སྐབས་དུ་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ག་རེ་ལབ་རེད་ལབ་ན། ཁྲིས་མཱས་དེ་གཅིག་པོ་གཅིག་བུད་མེད་ལྷན་ཚོགས་གཉིས་ལ་གཡར་གི་མེད། དེ་མིན་ང་ཚོས་ཀྱི་ཨ་ནི་ད་དེ་སེམས་བསྟན་འཛིན་ལ་ཡིན་ད། དེ་མིན་ང་ཚོ་གི་བུད་མེད་ལྷན་ཚོགས་ཀྱི་ད་དུས་ཚོད་ག་དུས་ལ་གཡར་ལབ་ནས་གཡར་གི་ཡིན་ལབ་པའི་སྐབས་དུས་ལ་ང་ཚོ་ཕྱི་ཟླ་11ནང་ད་དེ་ཕྱི་ཟླ་12ཁྲིས་མཱས་ལ་སྒུག་ཡོད་མ་རེད་ད། ཕྱི་ཟླ་12ཁྲིས་མཱས་སྐབས་དུས་ལ་དེའི་སྐབས་དུས་ལ་ང་ཚོས་ཀྱི་རྒན་གོག་དང་ཉམ་ཐག་དང་དེ་ཚོ་ལ་ང་ཚོ་ཁ་ལག་སྦྱིན་པ་བཏང་ག་འགྲོ་རེད། དེ་ནང་མེད་ཀྱི་ད་ཧོམ་ལེ་སི་འདྲ་ཧོམ་ལེ་སི་གི་ཚང་མ་ལ་ཧོམ་ལེ་སི་ད་ནས་ཁོ་རང་ཚོ་ལ་སྐྱོ་བོ་དང་དེ་ཚོ་ལ་ང་ཚོ་སྦྱིན་པ་བཏང་ག་འགྲོ་རེད། དེའི་སྐབས་དུས་ལ་ང་ཚོ་ཁྲིས་མཱས་བཏང་ཡོད་མ་རེད། འདིའི་སྐབས་དུས་ལ། འདིའི་སྐབས་དུས་སུ་ལ་ཡིན་ནའི་གཡར་དགོས་རེད་ད། ག་རེ་བུད་མེད་ལྷན་ཚོགས་གཉིས་ཆ་ལ་གཡར་གི་ཡོད་རེད། དེའི་སྐབས་དུས་ཁོང་ཚོ་བུད་མེད་ལྷན་ཚོགས་འདི་སྤྱི་མཐུན་ཚོགས་པ་འདི་བརྩི་གི་མེད་ལབ་ནི། རྒྱབ་ལོག་ངེས་འདི་ལྟར་རོ། ད་གཞན་པ་དྲི་བ་ཡིན་ན་སྐུ་ཞིག་དྲི་རོགས་གནང་། Who got majority in voting and question mark འདུག་ཨོ་ད་དེ་ད་གིན་དེ་ང་ད་གིན་རང་ང་ཚོ་ཞུས་ཚར་རེད། མེ་ཇོ་རི་ཊི་དེ་ང་ཚོ་རེད། ད་ལྟ་གྲངས་ཀ་དང་ཨིན་ད་ཚང་མ་ལ་དེ་ངས་མ་ཐད་གཏོང་ནང་དེ་བྱས་ཚར། But I don't know what is to know who got, yeah, majority. མེ་ཇོ་རི་ཊི་ཞིག་འདུག་ད་ཁོང་ཚོ་དང་ང་ཚོ་གི་ད་བོ་ཊི་གཉིས་བྱས་རེད་བ་ཡ། འདིའི་ཆེད་དུ་ནི་བོ་ཊིང་མཉམ་པོ་མ་རེད། ད་དེ་གསལ་པོ་ཞུ་སོན་འདུག་ར། བོ་ཊིང་ལོགས་ཀ་ལོགས་ཀ་བྱས་རེད། ད་ཡིན་ནའི་གྲངས་ཀ་བྱས་རེད་བ། གྲངས་ཀ་དེ་ང་ཚོ་ལ་མེ་ཇོ་རི་ཊི་ཆགས་རེད། ཨོ་འདི་ཅིག་གསལ་པོ། ཁོང་ཚོ་ལ་128དེ་མ་ནོར་ན་འདི་ཤ་ད། ང་ཚོ་ལ་135ཡོད་རེད་ར། ད་དེ་ལ་ག་རེ་ཅིག་བྲིས་འདུག་ལབ་ན་ལབ་པ། Why are you didn't discuss on one stage ལབ་ཤག་ད་འདི་སྡིངས་ཆ་དེ་ད་ལྟ་དེ་ང་ཚོའི་གི་རྩིས་པ་དང་ཁོ་རང་གཉིས་ཀ་ལོག་གི་སྡིངས་ཆ་སྐོར་ཅིག་ལབ་སོང་ར། ངས་གི་འདི་སྡིངས་ཆ་ད་ལྟ་ང་ཚོ་རྩིས་པ་དང་དངུལ་གཉེར་ཁོ་རང་རྣམ་པ་གཉིས་ཀ་ལོག་གི་ད་ལྟ་སྡིངས་ཆ་སྐོར་བཀའ་མོལ་གནང་ཚར་སོང་ར། ཡིན་པ་ཡིན་ནའི་ད་ལྟ་སྔོན་མ་དེ་བ་ལ་ད་ལྟ་དབུས་ཟུར་པ་ཁོ་ཚོ་ཕེབས་དུས་ཨ་ནི་ངས་གི་ད་ག་རང་ཞུ་མྱོང་ར། ད་ག་རེ་བྱས་ན་ང་ཚོ་མི་མང་ཡིན་ན་མི་མང་ཚང་མ་སྐད་བཏང་མ་ཐུབ་ན་ཨ་ནི་མི་མང་གི་སྐུ་ཚབ་སྐྱིད་སྡུག་ཚང་མ་སྐད་བཏང་ནས་ཨ་ནི་ཁྱེད་རང་ཚོ་མའིག་ཅིག་ཟིན། ངས་མའིག་ཅིག་ཟིན་བྱས་ན་ང་ཚོ་ཚང་མ་ལོ་ཨེ་འདྲ་སྡིངས་ཆ་སྒང་ནས་སྐད་ཆ་བཤད་དགོས། ཨ་རྒྱ་གར་སྐད་མ་བཟོ་ནས་दूध का दूध, पानी का पानी हो जाएगा ལབ་དུས་དུས་ནས་ཕྱི་རྒྱལ་བས་2019ནས་ཅིག་ཞུ་རྒྱུ་ཡིན་འདྲ་ཡིན། འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ང་ཚོ་ཚང་མ་ལ་སི་ཊེཇ་སྒང་ནས་དགོས། ང་ཚོས་དགོས་ལབ་ནས་གྲལ་ཁ་ང་ཚོ་ཡིན། འདི་ང་ཚོ་དྲི་བ་དེ་བྱས། ཨ་ནི། ད་དེ་ལ་རེ་སྐུལ་ཅན་ལབ་ཞིག་འདུག་ར། ཁོ་རང་གིས་ག་རེ་བྲིས་འདུག་ལབ་ན། དབུས་བུད་མེད་ཚོགས་པས་ཁྱོད་ཚོ་ཐག་གཅོད་བྱས་པ་ལ་དཀའ་ངལ་ག་རེ་ཡོད་རེད་ལ་ཡོད་ར་དམ་ལབ་ཤག་དབུས་བུད་མེད་ལྷན་ཚོགས་ང་ཚོ་ལ་ཐག་གཅོད་བྱས་ལ་དཀའ་ངལ་ག་རེ་ཡོད། ང་ཚོ་གི་ད་ལྟ་ལབ་དགོས། ང་ཚོ་དེ་ལ་ལངས་རྒྱུ་འདི། ས་གནས་མི་མང་ཡིན་ནའི་རེད། ས་གནས་བུད་མེད་ལྷན་ཚོགས་དང་དེ་ཚོ་ཁོང་ཚོ་ལ་ང་ཚོ་ག་གེ་མེད། སྔོན་མ་གི་དབུས་ནས་བྱས་ནས་ང་ཚོ་ད་ཡང་བསྐྱར་དྲན་དགོས་ཕེབས་ཀྱི་འདུག་བུད་མེད་ལྷན་ཚོགས་ས་གནས་ནིའུ་ཡོག་དང་ནིའུ་ཇར་སི་སྐབས་14ནས་ང་ཚོའི་གི་བུད་མེད་ལྷན་ཚོགས་ཀྱི་སྒྲིག་གཞི་དང་འགལ་སོང་ལབ་ནས་ང་ཚོ་ལངས་བསྡད་མཁན་ཅིག་རེད་ལ། སྐབས་14ནས་རེད། ད་ལྟ་དེ་སྐབས་17སླེབས་ཚར་རེད། དེ་དུས་ལངས་རེད། དེ་སྐབས་དུས་ལ་ང་ཚོས་དབུས་ལ་འབྲེལ་བ་བྱེད་རེད། ཁོང་ཚོས་སྐབས་14སྐབས་དུས་ལ་དབུས་ཀྱི་ཁྱེད་རང་དེ་ལ་གཟིགས་རྟོག་གནང་རོགས་གནང་། སྐབས་14གི་རྒྱུན་ལས་དེ་ཚོ་གིས་ང་ཚོའི་གི་བུད་མེད་ལྷན་ཚོགས་སྒྲིག་གཞི་དང་འགལ་གྱི་འདུག་བསམ་ནས་མི་100གིས་སའིན་བརྒྱབ་ནས་བུད་མེད་100གིས་ད་ལྟ་བུད་མེད་ནུས་སྟོབས་ལབ་དེ་ཡོད་རེད། སའིན་བརྒྱབ་ནས་ཡར་བསྐུར་བའི་སྐབས་དུས་ལ། དབུས་ཀྱི་འདི་སྐབས་དུས་ལ་སྐབས་14སྐབས་དུ་ལྟ་རྟོག་བྱས་ཡོད་མ་རེད། འདི་མ་བྱས་ཙང་ད་ལྟ་རྩོད་རྙོག་འདི་ཆགས་བསྡད་ཡོད་རེད། ཁོང་ཚོས་ཀྱི་ད་དབུས་ཀྱི་འདི་སྐབས་དུས་ལ་སྒྲོལ་མ་དབྱངས་ཅན་མོ་རང་གིས་ད་ལྟ་ཟུར་ལ་སླེབས་ནས་ང་ཚོ་ལ་ཁ་སང་ཉི་མ་ནིའུ་ཇར་སི་ལ་དེ་སྔོན་ལ་ཞུས་པ་ཡིན། དགོངས་དག་ཟེར་རེད། ང་ཚོས་ག་རེ་ལབ་རེད། ནོར་འཁྲུལ་འདི་ཁྱེད་རང་ཚོ་མི་མང་གི་བརྡབ་གསིག་ཚང་མ་ཆགས་ཚར་སོང་། དགོངས་དག་འདི་མི་མང་གི་ལ་ཞུ་རོགས་བྱེད། ང་ཚོ་ལངས་དགོས་པའི་རྒྱུ་མཚན་དེ་ངས་ཁྱེད་རང་ཚོ་ལ་ང་ཚོས་ཤེས་ཀྱི་ཡོད་རེད་བ། ང་ཚོ་ད་དབུས་ཀྱི་ཐག་གཅོད་བྱེད་ལ་ང་ཚོ་ལ་དཀའ་ངལ་ག་རེ། དབུས་ཀྱི་ང་ཚོ་ཐག་གཅོད་བྱེད་ལ་ག་རེ་ཟེར་ནས་བྱེད་ཀྱི་རེད། དབུས་ཀྱི་ང་ཚོ་ལ་ག་ལ་ཁོ་རང་ཚོ་ད་ལྟ་ནག་ཁུང་ནང་ལ་ནག་ཁུང་ལབ་དགོས་རེད། རྫབ་དོང་ནང་ལ་འཛུལ་ནས་བསྡད་དགོས་རེད། ཁོ་ཚོ་མར་ཐོན་དགོས་ར། ང་ཚོས་དབུས་ཀྱི་ང་ཚོས་ཀྱི་ནོར་འཁྲུལ་ཤོར་སོང་དགོངས་དག་ལབ་དང་ང་ཚོ་རྒྱབ་བཤིག་རྒྱག་གི་སྔོན་མ་ནས་ཞུས་པ་ཡིན། དབུས་ཀྱི་ཁོ་རང་ཚོ་ནོར་འཁྲུལ་བྱས་སོང་བྱས་སོང་། སྐབས་འདི་ངེད་ཀྱིས་བྱས་སོང་། ད་ལྟ་དངོས་གནས་ཡང་བསྐྱར་བསྐྱར་ལོག་བྱེད་དགོས་རེད། དངོས་གནས་བྱས་ན་ནོར་འཁྲུལ་ཤོར་རྒྱུ་དེ་ནོར་འཁྲུལ་ཤོར་རེད། དེ་ལ་དངོས་གནས་བྱས་ན་བསྐྱར་ལོག་མ་བྱས་པ་བྱས་བཟོ་བཅོས་རྒྱག་དགོས་རེད་བ། ད་ལྟའི་དབུས་འདི་འདི་ཚོ་ཡང་བསྐྱར་ཁོ་ཚོས་ང་ཚོ་ལ་ད་ང་ཚོ་རྨ་མ་སོང་དང་མཛེ་ཁ་མ་སོང་དང་ཆེ་རུ་བཟོས་སོང་བ། འོ་འདི་ཅིག་ལ་ཡིན། ད་འདི་ཅིག་ནི་དབུས་ལ་ང་ཚོ་ལ་ཕལ་ཆེར་ག་ལབ་དགོས་ལ་ད་ངོས་ལེན་བྱས་ནས་རེད། ཁ་ཐག་གཅོད་བྱས་ལ་དཀའ་ངལ་ང་འདི་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་དབུས་ཀྱི་ད་ལྟ་དྲི་བ་དེ་ཏག་ཏག་ཡིན་ན་ད་དབུས་ལ་ང་ཚོ་ལ་ག་རེ་དཀའ་ལས་འདུག་ལབ་ར། ད་དབུས་ཀྱི་ཐག་གཅོད་དེ་ལ་ང་ཚོས་ཐག་གཅོད་དབུས་ཀྱི་དེ་ང་ཚོ་དངོས་གནས་དྲང་བྱས་ན་ད་ལྷན་རྒྱས་ཚོ་ར་བ། ཅིག་སི་སི་ནང་ནས་ཞུ་བར་ད་ངས་འདི་ནང་ལོགས་ལ་ར་ད་all the viewers ར། དེ་ད་ལྟ་ཁྱེད་ཚོ་ཧོབ་ཏོ་ཧོབ་ཏོ་ནང་ལོགས་འཛུལ་བའི་ར་མགོ་ནས་ཞུ་དགོས་པ་ཅིག་སེམས་ད་ག་ཅི་ལབ་ན་ད་ང་ཚོའི་གི་ད་ལྟ་དྲི་བ་དེ་ཚོ་ང་ཚོས་ཞུས་ཚར་རྒྱུ་འདྲ་བོ་ཅིག་རེད་ཤག་ར། དེའི་ཆེད་དུ་ནི་ཡང་དུས་ཚོད་མང་རུ་མང་རུ་འགྲོ་ས་རེད། ཨ་ནི་བེད་མང་པོ་འདྲ་ས་ཨ་དུས་ཤུགས་པ་ར་ད་ལྟ་ང་ཚོ་སོ་ཤལ་ཀོན་ཕ་རན་སི་དེ་གཟིགས་ཤུགས་པ་ར་ལ་ང་ཧོལ་རེན་ཊལ་སྐོར་ང་ཚིག་གཅིག་ལབ་ནི་འདུག་ཟེར་བ། ག་ཡིན་ཟེར་ན། ད་ལྟ་ང་ཚོ་ཁ་སང་སྔོན་མ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་གིས་ཨ་ནི་ཚོགས་ཁང་འདི་ད་ང་ཚོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཀ་ལ་སྤྲད་ཀྱི་མེད་དེ་འདྲས་ལབ་པའི་སྐབས་དེ་ལ་ཨ་ནི་མི་མང་སྐད་བཏང་ནས་ཨ་ནི་ང་ཚོ་དེ་དུས་ག་ནས་བཅར་བ་རེད། དེ་བཅར་ཐོག་ག་ནས་ཁོང་ཚོས་ཀྱི་མ་ཡ་ཡ་ཁོ་ར་བྱས་ཚར་རེད་རོ། ད་གལ་སྲིད་ད་ང་ཚོས་ཀྱི་པབ་ལིག་ཅིག་འདུག་ང་ཚོའི་community center is a public hall ར། For the Tibetans, obviously ར། སྤྱིར་བཏང་གི་རྒྱུན་ལས་ལོ་གཉིས་ཀྱི་རྒྱུན་ལས་འདི་འདི་སྐབས་དེ་ལ་རྒྱུན་ལས་ཆེ་བོ་ར། ད་ཁང་པ་མ་བཟོ་ནས་ཁང་པ་ར་ཆེ་བོ་ཡིན་པ་ཡིན་ནས་འདི་ཚོགས་པ་ཅིག་ཡིན་ཙང་རྦད་ཁོ་ར་ཁང་པ་ཨོན་བྱེད་དགོས་མ་ར། འདི་ཅི་ཐོག་ནས་ཚོགས་ཁང་འདི་གཡར་ཡ་དེ་ཅི་ཐོག་ད་དཔེར་ན་ཆ་བཞག་ན་gambling den སོགས་པ་ད་ཨ་ནི་ལི་ཀར་ད་ཅིག་ཡོད་ར་བ། འདྲ་མི་འདྲ་ཡོད་དེ་རྦད་ཁོ་ར་ཌྲག་འདྲ་མི་འདྲ་ཡོད་ན་ནི་ཚོགས་ཁང་གཡར་མ་གཡར་ཁོ་ཚོ་འདོད་པ་འདུག་མ་གཞི་ཤེར་ཧོལ་ཌར་ལ་ཌི་སི་ཀི་རི་མི་ནེ་ཤན་བྱེད་བཅུག་མི་འདུག་ང་འདི་དཔེ་གསལ་པོ་ཅིག་བཟོ་འདུག་ག་ཅི་ལབ་ན། དང་པོ་དེ་ཚོགས་ཁང་དེ་གཡར་རོགས་གྱིས། འབོད་སྐུལ་ཞུ་ནས་ང་ཚོ་རེད་བ། ཨ་ནི་ཁོ་རང་རྣམ་པ་གིས་ད་ལྟ་གཡར་ཡ་ད་ཕ་རི་སྤང་གི་རེད། ཨ་ནི་ང་ཚོ་སབ་ལེཊ་དེ་བྱེད་ཀྱི་མེད་ཟེར་ར། ཁོ་ཚོ་གིས་ད་གཅིག་གིས་གཅིག་གཡར་ཡ་འདྲ་ཚང་མ་ལོ་ར། འདི་ཁོ་ཚོ་གིས་ད་ད་ལྟ་ཅན་དེ་ཚོ་གང་ག་ལོ་ཁོ་ཚོ་བཅད་ཀྱི་འདུག་བ། འདི་ནང་བཞིན་ཁོ་ཚོ་གིས་ད་ལྟ་ཐད་གཏོང་འགྲོ་སོང་བཅད་ཡོད་མེད་གང་ཤེས་ར། མ་གཞི་འདི་ཡང་གསལ་པོ་ཅིག་བཟོ་འདུག་ད་དུང་ངས་ཡང་ལངས་ནས། བསྐྱར་དུ་རི་ཨི་ཊ་རེ་ཊི་བྱེད་དོ་བ་ནས་ཨ་ནི་དུ་དོ་བ་ནས་སྐལ་བཟང་ཁོ་རང་རང་གིས་འོ་འདི་ང་ཚོ་ཚོགས་ཁང་ཅིག་གཡར་གི་མ་རེད་ལབ་སོང་། ད་ལྟ་བར་དུ་ཁོ་ཚོ་གཡར་གི་ཡིན་གསུངས་མ་སོང་། གཡར་གི་མེད་ཤག་འགྲོ་ཚིག་གི་ཡིན་ནས་འགྲོ་སྟངས་རོ་བྱེད་ཚིག་ཚིག་དོ་བ་ནས་ཡང་དོགས་པ་ཟ་དགོས་ཡ་ཨེ་འདྲ་འདྲ་བོ་ཅིག་ཆགས་འདུག་ཨ་ནི་འདི་ག་ས་ད་ངས་བོད་པའི་གཏམ་དཔེ་དེ་ང་ལམ་སང་དྲན་གི་མི་འདུག་ར། ཆུ་མ་ནུ་ར་ག་ས་ཅིག་ལབ་ཡ་ཞིག་འདུག་བ། སོ་ག་རེ་ཡིན་ཅིག་དཀའ་ངལ་མ་འཕྲད་དཀའ་མ་རེད་འདི་མ། དཀའ་ངལ་མ་འཕྲད་སྔོན་ལ་རོ། དུ་དུ་བ་ནི་སྔོན་ལ་ཞུ་ན་ཁོ་གལ་ཆེན་པོ་རེད་བསམ་ས་ར་ཞིག་དྲན་གྱི་འདུག་རོ། དེ་རིང་འདི་ལ་ཏོག་ཙམ་རིང་པོ་ཆགས་སོང་། ད་གལ་ཆེ་དོན་ཆེ་བྱེད་ན་ནི་ How about dissolving both committee and do new voting and form an executive? ཨོ་ད་འདི་ཐུགས་རྗེ་ཆེ། ལ་མི་འདི་པད་མ་ཚེ་རིང་དོན་གྲུབ་རེད་ཤག་དོན་ གྲུབ། ད་པད་མ་ཚེ་རིང་དོན་གྲུབ་ལགས་ཁྱེད་རང་གིས་ཐུགས་རྗེ་ཆེ་རོ། आपने हमारा शब्द ही हमारे मुंह से निकाल दिया। གང་ཡིན་ཟེར་ན་རོ། འདི་དཀའ་ངལ་འཕྲད་པའི་སྐབས་དེ་ལ་དབུས་ཟུར་པ་དེ་ཡོད་པའི་སྐབས་དེ་ལ་ང་རང་རང་གིས་ཞུ་ཡིན་རོ། དངོས་གནས་དྲང་གནས་ཚོགས་འདུ་ནང་རོ། དེ་ད་ད་ལྟ་དེ་15་དང་16་གཉིས་ཀ་ལ་ད་འགྲིག་གི་མི་འདུག་ནས་མེད་པ་བཟོས་ཤོག་ར། ད་ཁོ་ཚོ་ཨོ་ཏག་ཏག་བྱུང་སོང་། ང་ཚོ་བུད་མེད་ཚོགས་པ་ནས་ད་ས་གནས་དེ་གི་བུད་མེད་ཚོགས་པ་ནས་མེད་པ་བཟོས་ཤོག་ལབ་ནས་ཏག་ཏག་བསྡད་ཀྱི་མ་རེད། དེ་རྦད་ཁོ་རང་མེད་པ་བཟོས་ཤོག་མ་རེད། ད་ལྟ་སྐབས་སུ་རིང་ག་ལ་མེད་པ་བཟོས་ནས་ཕྱག་དངུལ་ཡོད་པ་དེ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ལ་བུ་ལོན་ཞུ་ཆོག་རེད། ཁོ་རང་རྣམ་པ་ལ་ཅིག་གཡར། ཨ་ནི་སྔ་ཕྱི་མ་ཤི་ཨ་ནི་དུས་ཚོད་ཡག་པོ་བྱེད་ལ་ཨ་ནི་ས་གནས་དེ་ལ་ཡོད་ན་བསྐྱར་དུ་འོས་འདེམས་གནང་ཆོག་རེད། གང་ཡིན་ཟེར་ན་ངས་དྲང་པོ་ཞུས་པ་ཡིན་ན་རོ་དཀོན་མཆོག་ད་གིན་ཕན་མ་ཐོགས་ནས་གནོད་མ་སྐྱེལ་ཟེར་ལབ་པ་ནང་བཞིན་ཅིག་རེད། ང་ཚོ་དེ་ས་གནས་དེ་ནང་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ད་ལྟ་བུད་མེད་སྒེར་ལངས་བྱོས་རེད། དངོས་གནས་དྲང་བྱས་ན་བུད་མེད་སྒེར་ལངས་ལ་ད་དེ་རིང་ཁ་སང་རྙོག་དྲ་ཡོད་ད་མི་ཏོག་ཙམ་མང་ང་ལས་བཞག་མི་ཤེས། སྔས་མ་ཡིན་ན་མི་བཅུ་གྲངས་ཟེར་ཞིག་ལས་འོར་རོ། ཨ་ནི་བསྐྱར་གསོ་ཉི་མ་དེ་ལ་མི་བཅུ་གྲངས་ཟེར་བ་ཞིག་ཡོད་རེད། ཨ་ནི་དེ་བར་ལ་ང་ཚོ་30་དེ་རེད་ནི་མི་མང་ཚང་མ་ཡོད་རེད་བ། ཨ་ནི་འདི་བྱས་ཅི་ཐོག་ནས་ཁྲིས་མས་ནི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ལ་གནང་བ་ཡིན་ན་ཨ་ནི་ཁོང་ཚོ་ཚོགས་ཁང་དེ་དཀའ་ངལ་ཡོད་མ་རེད་བསམ་ས་ར་ཞིག་དྲན་སོང་། ཨ་ནི་དེ་འདྲ་བྱེད་ཐོག་ནས་ང་ཚོས་ཀྱི་ད་གཉིས་ཀ་ལ་མེད་པ་བཟོས། པད་ཁོ་ར་སྒོ་ཁབ་སོ་རིང་ག་སྒོ་བརྒྱབ་ནས་འདྲ། འོ་ད་དང་པོ་ང་ཚོ་བསྐྱར་དུ་བླང་ཡ་བྱེད་རེད། བསྐྱར་དུ་བླང་ཡ་དེ་ཞལ་བཞེས་གནང་ཐོག་ནས་ཕ་ཕྱོགས་ཕྱོགས་དེ་གའི་ཧ་ལམ་མ་སོང་དུང་འགྲོ་ར་བྱེད་ཐོག་ནས་ཨ་ནི་ཁོང་ཚོས་ཀྱི་འདི་ཕྱི་རྟེན་བརྒྱབ་ཐོག་ནས་ད་དེ་རྩ་བ་རྩ་བ་ར་ནས་དབུས་ཀྱི་ཕ་མ་ཡིན་ནའི་པད་ཁོ་ར་སྤུ་གུ་གཉིས་ཀ་ལ་བཅུག་ཐུབ་མ་ཐུབ་ན་ཨ་ནི་ཁོ་སྒོ་བརྒྱབ་རོགས་བྱེད་ཟེར་ནས་ང་ཚོས་ཀྱི་ད་ག་རང་ཞུས་པ་རེད། ད་ལྟ་གི་ང་ཚོ་དེ་འདྲ་རང་བསམ་གྱི་འདུག་གཉིས་ཀ་ལ་མ་མེད་པ་བྱེད་ར། ང་ཚོས་ཀྱི་ག་དུས་ཡིན་ནའི་རོ། ང་ཚོ་ལ་ངོས་ལེན་བྱེད་རོགས་བྱེད། ཕར་ཕྱོགས་ལ་གཡུག་རོགས་བྱེད། ང་ཚོ་རྩ་བ་རང་ནས་ང་ཚོ་ལབ་ཀྱི་མ་བྱུང་ད་ད་ལྟ་བར་དུ་རོ། ང་ཚོ་ངོ་མ་ཕར་ཕྱོགས་རྫུན་མ་ལབ་ཡ་ད་ང་ཚིག་བེད་སྤྱོད་བཏང་ལ་ངས་ག་དུས་ནས་སྐབས་དང་དུས་ནམ་དུ་ལ་གཉིས་ཆགས་རེད་ཞུ་གི་ད་འདི་གསལ་བོ་བཟོ་ཨོ་ཁེ། ད་འཇམ་དབྱངས་ཀྱིས་ག་རེ་ལ་ག་རེ་གསུངས་འདུག་ལབ་ན་བོད་པ་ནང་ད་བོད་པའི་ནང་ཁུལ་ལ་རྙོག་དྲ་འདི་སེལ་ཐབས་བྱེད་ཐུབ་ཀྱི་མ་རེད། ཨ་ནི་ཨ་རིའི་ཁྲིམས་ཐོག་ལ་ཨ་ནི་གཙང་མ་བཟོས་ན་ཡག་པོ་ཡོད་རེད་ཟེར། དེ་ལ་ཨ་ནི་ལམ་ཁ་ག་རེ་ཡོད་རེད་ལབ་ཤི་ད། ཨ་རིའི་ཁྲིམས་ཐོག་ག་རེ་བྱེད་ཀྱི། ལམ་ཁ་ཡོད་རེད། ད་ཨེ་འདྲ་འདྲ་ཨ་ནི་ཁ་སང་སྔས་མ་ང་ཚོས་ཀྱི་ཨན་ཇི་ཆོས་སྒྲོན་གྱིས་ང་ཚོ་ལ་ད་རྒྱང་བསྒྲགས་བོད་བསྒྲགས་བྱས་ནས་ཁོ་རང་ཚོ་གི་ད་རྒྱབ་སྐྱོར་བ་བརྒྱུད་ལ་བེད་ཁོར་མགོ་སྐོར་བཏང་ནས་ང་ཚོ་ཁྲིམས་ལ་བཀལ་བཞག་ཡོད་ད་ལབ་པའི་སྐབས་དུ་ལ་ང་ཚོ་ཨ་ནི་འདིའི་རྗེས་ལ་ཡང་སེ་ཡང་སེ་ལབ་པའི་སྐབས་དུ་ལ་ང་ཚོས་ཀྱི་སྔས་མ་ཞུས་ཚར་བ་རེད་ར། ང་ཚོས་ཀྱི་ད་ཁ་ལ་རྒྱབ་སྐྱོར་བ་དང་ང་ཚོ་ཚོགས་མི་དེ་ཚོ་གི་ད་ང་ཚོ་འདི་ཟེར་ན་འགྲིག་མི་འདུག་ལ་ང་ཚོའི་ཁྲིམས་ལ་བཅར་བ་རེད། དེ་ཁྱེད་རང་ཚོ་ཁ་སང་མ་ནས་ནོར་བུ་ལགས་ཁོ་རང་གིས་ཁོང་ཚོ་ལ་ཨ་ནི་ཁྲིམས་དེ་ཕར་ཕྱིར་འཐེན་བྱེད་རོགས་བྱེད་ཟེར། རི་ཡ་ལི། ནོར་བུ་ལགས་ཀྱིས་སུ་ལ་མགོ་སྐོར་བཏང་གི་ཡོད་རེད། ཁྲིམས་ང་ཚོ་ག་ཚོད་བཀལ་ཡོད་རེད། ང་ཚོས་ཀྱི་ཁ་ལ་ཁྲིམས་རྩོད་པ་གི་ད་ལྟ་ཁ་ལ་ཁོང་སྤྱི་མཐུན་ཚོགས་པ་ལ་ཨེ་ཊེཆ་བྱས་ཡོད་རེད། ང་ཚོས་ཀྱི་ཨི་མེལ་ལ་དེ་ལྟ་འོ་རང་ངོ་ནས་ཟེར་ན་ཁྲིམས་གཉིས་ཆ་ནང་ཡོད་དུས་ཁོང་ཚོ་ཕྱིར་འཐེན་བྱེད་ལབ་དགོས་ཡོད་དེ་ཚོ་ད་སུ་ལ་མགོ་སྐོར་བཏང་ཨ་ནི་མགོ་སྐོར་བཏང་དགོས་བསམ་གྱི་འདུག་ར། ད། ཁྲིམས་ལ་ཡིན་ཅོ་ར། གྱོད་ཡིན་ན་ད་གྱོད་ཁ་མཆུ་ག་རེ་ཡིན་ན་ཟུག་ས་རེད་ཟུག་ས་མ་རེད། ཟུག་ཡག་གི་ཅ་ལག་འདུག་མི་འདུག་ལྟ་ནས་ཨ་ནི་ལོ་ཡར་གྱིས་གླེང་གི་རེད། མ་གཞི་གི་ངས་ཁྲིམས་བཙུགས་བཞག་ཡོད་ལབ་ངས་གཅིག་གཅིག་ལ་བཙུགས་བཞག་ཡོད་ལབ་ན་ལོ་ཡར་གྱིས་ཁས་ལེན་གྱི་མ་རེད། ཁྲིམས་མེད་ན་ལོ་ཡར་གྱིས་ག་པར་ཁས་ལེན་གྱི་རེད། ད་དེ་ཁོ་རང་གི་ཀེས་མེད་རོ། དྲི་བ་འདྲ་བོ་རེད་ཤག་ད་ཀེས་གལ་སྲིད་བཟོ་ནས་ཁྱེར་ནས་ཇཇ་རྩ་ལ་འགྲོ་ན་ཇཇ་གིས་འདི་གར་བེཇ་ནང་ལ་གཡུག་ད་ཚང་མ་ལ་ལབ་ཡ་ཅིག་ལ་ཨན་ཇི་ཆོས་སྒྲོན་དང་ཁོང་ཚོའི་གུ་རུབ་དེ་ཚོའི་གི་ཁྲིམས་ལ་སྐད་མི་འདུག་དོ་ལབ་ཡིན། ད་ག་མི་ལ་ད་ག་མི་ལ་འཛིང་གྲགས་དང་དྲང་གྲགས་དགོས་ཤག་ལོ་ཡར་གཅིག་པོ་ང་ཚོའི་ལོ་ཡར་ཕྱིན་ནས་འགྲོ་ཡིན། ད་ཁྲིམས་ལ་གཏུག་གི་ཡིན་ལབ་ནས་ང་ཚོ་འགྲོ་བ་ཡིན་ལ་ར། ཁ་སང་ང་ཚོའི་ཁྲིམས་དོན་པ་ལ་ང་ཚོ་ཀེས་བཤད་ག་འགྲོ་རེད། ད་ང་ཚོ་ཚང་མ་འགྲོ་རེད། ང་ཚོ་འགྲོ་རེད། ང་རང་ཚོ་ལ་ཡོད་རེད། ད་ཀེས་ང་ཚོ་ཡ་ལོ་ཡར་ཡོད་རེད། ང་ཚོ་ཡོད་རེད། ཡིན་ནའི་ང་ཚོ་ཁྲིམས་གཏུག་བཤད་ཡོད་ལ་ང་ཚོ་ཁྱེད་རང་ཕལ་ཆེར་ལབ་དགོས་ཡ་མི་འདུག་ར། ང་ཚོ་གྲ་སྒྲིག་ཡོད་ར། ཡིན་ནའི་ང་ཚོའི་ལོ་ཡར་ལ་ག་རེ་གསུངས་སོང་ལབ་ན་ར། དེ་ཀེས་མ་རེད། འདི་ཁ་ས་འདི་དབུས་འདི་སེན་ཊེན་སི་འདི་ག་རེ་རེད་ལབ་ཟེར་ར། སེན་ཊེན་སི་འདི་ང་ཚོ་གི་རི་ཇི་ནལ་གི་ང་ཚོ་གི་ཧེཌ་ཀོ་ཊར་ཕ་གི་ཡོད་རེད་ལབ་ར། ཨ་ལས་ལབ་ཟེར་ར། ས་གནས་དེ་ནིའུ་ཡོག་ནིའུ་ཁ་ས་ང་ཚོ་གི་ནོན་པོ་རོ་ཕིཊ་ཨོར་ག་ནའི་ཟེ་ཤན་འདི་ས་གནས་འདི་ལ་རེད་པ་ལབ་ཟེར། རེད་ལབ། ས་གནས་མི་མང་ཡོད་རེད་པས་ལབ། ཡོད་རེད་ལབ། མི་མང་ཁྱོད་ཚོ་ལ་རྒྱབ་སྐྱོར་ག་ཚོད་ཡོད་པས་ལབ། ང་ཚོ་མི་མང་རྒྱབ་སྐྱོར་ག་ཚོད་ཡོད་པས་ལབ་ས། སེན་ཊེན་སི་གི་ཡི་གེ་འདི་གཡུག་གི་འདུག་ད། སུ་རེད་ཟེར་འདི། New York New Jersey Non-Profit Organization ས་གནས་འདི་མི་མང་གི་འགོ་ཁྲིད་ནས་behalf of people in New York New Jersey, Tibetan people who support you, how many people supported you? This is the more, you know, critical result ཅིག་སྟོན་ཡ་ལ་ཁོ་ཚོས་འདི་སྐད་ཆ་བཤད་ཀྱི་འདུག་ར། ང་ཚོས་ལ་འདི་ཚོ་འགྲོ་དགོས་ཡ་ཁོ་རང་ཡོད་མ་རེད། གཙང་མ་ཤེས་དགོས་འདུག་ཚང་མ། ག་རེ་གཏུག་ག་འགྲོ་ཡིན་ད། ང་རང་ཚོ་བོད་པ་ར་རྐང་ཁ་ཤས་ཤིག་མ་ཞིག་ཡོད་མ་རེད། འདི་ནང་ལ་འདི་མང་ཡིན་འདི་མང་ཡིན་ལ་ག་རེ་གཏུག་ག་འགྲོ་ཡིན། མ་རེད། ང་ཚོ་སྐད་ཆ་འདི་གོ་སོང་ར། ཡིན་ནས་ད་ཁྱོད་རང་ཚོ་ཇི་ལྟར་བ། ང་འོ་འདི་དཔེ། མ་རེད། ཨ་ནི་ཁོ་ཚོ་ང་ཚོ་གི་ཁྲིམས་དཔོན་ག་རེ་ལབ་སོང་ལབ་ན་སྔོན་མ་དབུས་མི་བཞི་དེ་ལ་སླེབས་ར། ས་ཆ་དེ་ལ་སླེབས་ནས་ཁོ་ཚོ་ལུང་པ་གཞན་པ་གི་མི་བཞི་དེ་དེ་ལ་ཁོ་ཚོའི་ཁྲིམས་དེ་དེ་ལ་འཁྱེར་ནས་དེ་ལ་སླེབས་ན་ང་ཚོ་ཁྲིམས་དཔོན་བ་ད་ང་ཚོ་ཁྲིམས་ལ་གཏུག་ཡིན་ན་ཁོ་ཚོ་ཡ་ལ་གཏུག་ནས་བཞག་ཞུ་ཟེར་ནས་ང་ཚོ་ལ་ལོ་ཡར་གི་ད་བཙན་པོ་ད་ལ་ཨེ་ནས་ལབ་ད་ཁོ་རང་ཚོ་གི་ཕ་གི་ལུང་པ་དེ་གི་མི་དེ་དེ་ལ་སླེབས་དུས་དེ་ལ་ཁོ་ཚོའི་ཁྲིམས་དེ་ང་ཚོའི་གི་ག་རེ་ས་ཆ་དེ་ལ་བྱས་སོང་ན་དེ་འགྲིག་གི་མི་འདུག་འགྲིག་གི་མི་འདུག་ག་ཅེ་ཁྱེད་རང་ཚོ་ཨ་ནི་དེ་ག་ལ་སོང་ན་ང་ཚོ་ལོ་ཡར་དེ་ཁོ་ཚོའི་གི་ད་ལྟ་ཨན་ཇི་ཆོས་སྒྲོན་ཁོ་ཚོས་ང་ཚོ་ལ་ཤོག་གུ་བཏང་ཚར་ཡོད་དུས་དངོས་གནས་ཀོར་ལ་འགྲོ་སོང་ན་འགྲོ་སོང་འགྲོ་གི་རེད། ཀོར་ལ་སླེབས་པའི་ཉིན་མོ་དེ་ལ་ག་རེ་འདི་གི་ཇཇ་དེ་གི་ཁ་རྒྱག་ནས་མར་གཡུག་གི་རེད་ལབ་ད། འདི་གལ་མི་འདུག་ལབ་དེ་ཚོ་ལ་ད་མི་ལ་སྡིགས་སྐྲག་ཁོ་རང་ཚོ་གི་རང་གི་རྒྱབ་སྐྱོར་བ་ལ་མགོ་སྐོར་བཏང་རེད། ད་འདི་ལ་ཡང་ཡིན་ཤེས་པ། ཨན་ཇི་ཆོས་སྒྲོན་ཁ་སང་མ་ལ་ས་ཁྲིམས་ལས་སྐད་བཤད་འདི་ཚོ་ལག་པ་འགྲོ་བརྡབ་ག་འགྲོ་བྱས་ག་བ་ཡོད་དགུ་དེ་ཁྱེད་རང་ཚོ་གི་ཁྲིམས་ལ་སྐད་བཤད་ཡོད་ལ་གཅིག་པུ་ལ་ར་ང་ཚོས་ཀྱི་ར་deep down ང་ཚོ་རྩད་གཅོད་བྱེད་ཚར་ཡིན། ཁྱེད་རང་ཚོ་གཅིག་པུ་ང་ཚོ་འདི་འདྲ་གི་ང་ཚོ་ལས་ཀ་ཁོ་ར་བྱེད་ཚར་ཡིན། འོ་འདི་བྱས་ནས་ར། ཨོ་ཀེས་ཕའིལ་བྱས་ཡོད་ན་ར་འདིའི་ནང་ལ་སླེབས་ཀྱི་ཡོད་རེད་ད་ཡ། ལོ་ཡར་ད་ལྟ་ན་ཀེས་ཕའིལ་ནི་གལ་ཆེན་པོ་འདུག་ད་བའི་དུ་ད་དེ་བྱེད་དུ་ རང་བཙན་མེད་པ། རང་བཙན་ ཡ་ཟླ་བ་ཐག་གཅོད་ཀྱི་ག་ལ་འདུག་ལབ་ན་ལ་དྲི་བ་མང་པོ་ཞིག་འདུག་ར། Why other Tibetan Women's Association is not present at the meeting and New York, New Jersey decision is based on your voting or based on Tibetan community member voting, and how they decided if you are not agreeing their final decision? Why you guys not raise your issue during meeting time? ག་རེ་ལ་ད་ང་དེ་ཀློག་བྱེད་དང་ཅིག་སྐར་མ་གཅིག་དེ་དགོངས་དག་ད་ལྟ་དེ་ཟླ་བ་ཐག་གཅོད་ལ་དེ་ང་རེ་རང་ཀློག་ན་མ་ཤེས། ངས་ཤི་ར་གོ་སོང་། Why other Tibetan Women's Association is not present at the meeting and New York, New Jersey's decision is based on your voting or based on Tibetan's community member voting, and how they decided if you are not agreeing the final decision? Why you guys not raised your issue during meetings time? ད་འདི་ཀུན་སྤྱོད་ཟླ་བ་ཐག་གཅོད་ལ་ད་ཁྱེད་རང་གི་དྲི་བ་དེ་ར་ཏོག་ཙམ་ང་མགོ་ཚོས་མ་སོང་། གང་ཡིན་ཟེར་ན། ལན་རྒྱབ་ཆོག་འདི་ན་ཀོ་མེན་ཊི་ནང་བྲིས་ཆོག་ ཨ་ནི་གཞུག་གུ་ལ་འདི་ཏོག་ཙམ་ང་ཚོ་དྲི་བ་མང་པོ་ཡོད་ན་ར་དུས་ཚོད་མེད་པས་ན་ཡང་ང་ཚོ་ཀོ་མེན་ཊི་ནང་ལ་ག་ལེ་ག་ལེ་ལྷན་རྒྱས་ཚོ་ལ་ལྗགས་ལན་ཕུལ་ཆོག་པ་བྱས། ཡིན་ནའི་ད་གིན་ང་ཚོ་རྒྱུན་ལས་དེ་ཚོ་གིས་གསུངས་པ་ནང་བཞིན་རེད། ཨ་ནི་ཞལ་རས་དང་སྐུ་པར་དང་མཚན་དང་ཚང་མ་ཡོད་རྒྱུ་དེ་ཚོ་གང་ག་ལ་ཏན་ཏན་ཏིག་ཏིག་ཡག་སྡུག་ལ་མ་ལྟ་བ་བྱས་ང་ཚོ་གིས་འདི་བྱེད་ཀྱི་ཡིན། དྲི་བ་ལན་རྒྱག་ཡ་ཡིན་རོ། ཨ་ནི་ད་ཡིན་པ་ཡིན་ནའི་རོ། སྤྱིར་བཏང་གི་ཁྱེད་རང་རྣམ་པ་གིས་རོ། པར་སོ་ནལ་ལི་རོ། འདུག་ག་འདི་གས་བྲིས་སོང་ནི་དྲང་པོ་ཡིན་རོ། ལན་རྒྱག་ཡ་གཡུག་ཤ་དུ་འདུག་ག་ནི་ང་རེ་གི་པར་སོ་ནལ་ངོ་དེབ་ནང་ཡིན་ནའི་རོ། སུན་གཅིག་གི་པར་སོ་ནལ་ཨ་ཊེག་འདྲ་བོ་ཞིག་བྱས་པ་ཡིན་ན་རོ། དངོས་གནས་དྲང་གནས་འདི་ངས་དངོས་གནས་དྲང་གནས་ཌི་ལིཊ་བྱེད་ཀྱི། འདི་ངས་ཁྱེད་རང་ཚོ་ཚང་མ་ལ་སྔོན་ནས་ཞུ་གི་ཡོད། ག་ཅི། It's not a personal issue རོ། འདི་བྱས་བྱེད་དོ་བ་ནས་ཨ་ནི་གཞན་དག་གས་གསུང་ཡ་དོ་ད་ང་ཚོ་ད་ཕལ་ཆེར་འདི་ལ་ད་ད་ལྟ་ལབ་དགོས་ག་སྲིད་ང་ཚོ་ལབ་དགོས་ད་ལྟ་འགའ་ཤས་ཀྱིས་མང་པོ་ལབ་ཀྱི་འདུག་ར། ཁྱེད་རང་ཚོ་ད་བཞག་ཞུ། བཞག་ཤོག་ལབ་དུས་ང་ཚོས་ཀྱི་དེ་འགོ་བཙུགས་ཚར་རེད་ར། ང་ཚོ་ལ་ད་ལྟ་ཁྱེད་རང་ཚོ་ཧ་གོ་གི་མ་རེད་ནས། ད་ལྟ་བུ་མོ་ལོ་གཞོན་གཞོན་དེ་ཚོ་ང་ཚོ་ལ་མང་པོ་ལྟ་ནས་བསྡད་ཡོད་རེད། གལ་སྲིད་ང་ཚོ་འདི་ད་ལྟའི་དེ་ལ་ང་ཚོས་ཀྱི་ད་གོ་བརྡ་ཞུས་ལབ་ནས་རེད་འདུག་ཟེར་ནས་རྩིས་སྤྲད་པ་ར་ཅིག་ཁྱེད་རང་ཚོ་ཡ་ད་ཁྱེད་རང་ཚོ་མང་པོ་ལབ་ཡ་རྩིས་སྤྲད་པ་ར་ཅིག་ཡིན་ན་མ་འོངས་པ་ལ་ང་ཚོས་ཀྱི་བུ་མོ་ལོ་གཞོན་གཞོན་དེ་ཚོ་གི་ནོར་འཁྲུལ་བྱས་ནས་རེད་ག་རེ་བྱས་ནས་ང་ཚོ་གི་ཁོ་ཚོ་མགོ་སྒུར་རེད་ད་བརྙས་བཅོས་ཁྱེད་ད་འདིར་མ་གཏོགས་ཁོ་ཚོ་ལངས་ཡས་ཀྱི་གོ་སྐབས་དེ་ང་ཚོས་བཀག་གོ་ད་ལྟ་ང་ཚོ་མ་མཚམས་བཞག་པ་ར་ཅིག་ན། ང་ཚོ་དེ་ལངས་ཡས་དེ་ང་ཚོ་འཇོན་དྲགས་དང་ང་ཚོ་འདི་བྱས་ན་ང་ཚོ་ལངས་ཡས་དེ་ང་ཚོ་མི་མང་མང་མོས་ཀྱི་ང་ཚོ་ལངས་རེད། ང་ཚོ་དེ་ལ་ལངས་དགོས་ཡས་ཀྱི་རྒྱུ་མཚན་དེ་མ་འོངས་པ་ལ་ང་ཚོ་གི་ཡོང་རྒྱུ་གི་བུ་མོ་གི་ད་ག་ལ་ལོ་གཞོན་གཞོན་དེ་ཚོ་ལ་དཀའ་ངལ་འདི་འདྲས་ཅིག་མ་འཕྲད་ན་ག་ལ་འདི་རྐྱང་ལངས་ཤོར་རྒྱུ་རེད་བ། འདི་སྔོན་མ་ནས་ལངས་ཤོར་རྒྱུ་རེད་བ། ད་འདི་ང་ཚོས་ད་ལྟ་བཀག་གི་ཡོད། ཁྱེད་རང་ཚོ་ལངས་ཤོར་རྒྱུ་དེ་མ་འོངས་པ་ལ་ང་ཚོས་ཀྱི་ལོ་གཞོན་གཞོན་དེ་ཚོ་ལ་འདི་དཀའ་ངལ་འདི་མ་འཕྲད་ལ། ཐབས་ཤེས་འདི་ང་ཚོས་ཀྱི་བྱེད་ཀྱི་ཡོད། དེ་བྱས་ནས་ང་ཚོས་ཀྱི་འདི་ད་མཚམས་བཞག་འགའ་ཤས་ཀྱིས་ལབ་ཀྱི་འདུག་ལས་ནོ་ཁྱོད་ཚོ་སྒོ་རྒྱག་ད་གཅིག་ཆགས་ཀྱི་རེད་ལབ་ཡ་རེད་བ་ནི་འདི་འགོ་བཙུགས་རེད། འགོ་བཙུགས་དགོས་རྒྱུ་མཚན་འདི་ཡ་དྲང་བདེན་བྱེད་མ་སོང་ལབ་ནས་ང་ཚོ་ལངས་ཡིན་ལ། ང་ཚོས་ཀྱི་ད་ལྟ་རྒྱ་མི་གི་ང་ཚོ་ཁ་རེད། ང་ཚོས་ད་ལྟ་རྩོད་པ་རྒྱག་དགོས་ར། ང་ཚོ་ལུང་པ་ཡོད་མ་རེད་བ། དེ་ལུང་པ་དེ་ང་ཚོའི་ཡིན། ང་ཚོ་དྲང་པོ་ཡིན། རྒྱལ་བ་རིན་པོ་ཆེ་གསུང་གོ་ར། ང་ཚོ་རྒྱ་གར་ཉི་མ་ཞིག་ཐུག་གོ་ར། ག་ལ་ང་ཚོ་དྲང་བདེན་ཡོད་ད། ད་ལྟའི་དེ་ལ་ང་ཚོ་དྲང་བདེན་ཡོད། ཡིན་ནའི་བོད་ཡིག་ད་དེ་ཚོ་ང་ཚོ་སྡུག་རེད་ད་ཡོད་མ་རེད་དེ། ཡིན་ནའི་ད་ལྟའི་དེ་ལ་དངོས་གནས་ཐབས་སྐྱོ་པོ་དཔེ་རེད་ད། ཕར་ཁ་ད་ནི་རྒྱ་མི་ལ་འགྲེལ་བཤད་རྒྱག་ཡ་ཁ་ད་ང་རང་ཚོ་ནང་ཁུལ་ནང་ལ་ཡིན་ད་ཟེར་ད་ང་ཚོ་ཁྱོད་ལ་འཁྲུག་པ་རྒྱག་ཡ་དེ་དངོས་གནས་ཐབས་སྐྱོ་པོ་རེད། ཡིན་ནའི་ང་ཚོ་དེ་ལ་ལྟ་མཁན་དེ་ལོ་ན་ཆུང་ཆུང་དེ་ཚོ་ལ་མིག་ལྟ་བཞག་ཡ་ཅིག་ག་རེ་སེན་ཨེག་ཛམ་པལ་ཅིག་བཞག་ཐག་ཆོད་བཞག་ཡ་ཡིན། མ་འོངས་པ་ལ་ལོ་ན་ཆུང་ཆུང་དེ་ཚོ་ལ་དཀའ་ངལ་མ་འཕྲད་ཅིག་ད་ལྟ་དེ་ལ་བཟོས་ཐག་ཆོད་བཟོས་ཡིན་ལ་ནི་འོ་དེ་ཞུ་ཡིན། ད་ལྟ་དེ་ལ་འགའ་ཤས་ཀྱིས་ལབ་ཤག་རོ། ག་རེ་ཁྱོད་ཚོ་ག་ཅིག་ནི་མཚམས་བཞག་ན་འགྲིག་གི་འདུག་ལ། ད་ཕལ་ཆེར་ལ་ག་རེ་ད་ལྟ་དྲི་བ་དེ་ཚོ་མི་འདུག་ར། Banning cell phones. ཨོ་ཁེ། ད་དེར་ཅིག་བྲིས་ཤག་འདི་ཁོ་རང་གི་བསྟན་འཛིན་རྒྱལ་མཚན་རེད་ཤག་ར། What's purpose of banning cell phones device during meeting རེད་ཤག་ད་འདི་ག་རེ་ཟ་ཅིག་ག་ལབ་དགོས་རེད། ད་སྤྱིར་བཏང་གི་ད་ངས་ཀྱི་ད་ལྟ་དེ་དྲུང་གཞོན་གྱིས་གསུངས་པ་ནང་བཞིན་ཌིག་ཊེ་ཊར་ཤིབ་རེད། ཡིན་ནའི་ག་རེ་ལབ་ན་སོ་སོ་ལ་དྲང་བདེན་གྱི་ཐོག་ནས་སོ་སོ་ལ་དངོས་གནས་དྲང་གནས་ཀྱི་འདི་ག་ཞིག་གི་སྤོབས་པ་དང་གདེང་ཚོད་ཡོད་ན་རེད་བ། ཨ་ནི་མི་གི་བེད་ཁོ་ར་ཅིག་ཨོ་ཌི་ཡོ་སྐད་འདི་མ་ག་ས་འདི་བྱས་པ་ཡིན་ནའི་འདྲ། བི་ཌི་ཡོ་བྱས་པ་ཡིན་ནའི་འདྲ། ཐད་གཏོང་འགྲོ་བ་ཡིན་འདྲ། ངོ་དེབ་ནང་ལ་བཅུག་པ་ཡིན་ནའི་འདྲ། གདོང་མ་ཁོ་ཡར་བཅུག་པ་ཡིན་ནའི་འདྲ། རྩ་བ་རང་ནས་བྱེད་དགོས་ཡ་དེ་འཚེར་དགོས་ཅི་ཡོད་མ་རེད་བ། ད་སོ་སོ་ལ་གནོང་ཡོད་རེད་བ། ཨོ་ད་ངས་ཀྱི་དེ་བྱེད་ཡ་དེ་དངོས་གནས་དྲང་གནས་འགྲིག་གི་ཨ་ཡོད་ནོར་གི་ཡོད་ད་ཟེར་ནས་རེད་བ། ཨ་ནི་དེ་འདྲ་རེ་བ་བྱེད་དོགས་ནས་ད་ལྟ་དེ་ང་གཅིག་འདི་ག་ནས་སྣོན་པ་ཅིག་ཞུ་འདོད་བྱུང་སོང་། ད་ལྟ་དེ་ཁ་སང་ཚེ་བརྟན་དོན་གྲུབ་ལགས་ཀྱི་ཐད་གཏོང་ནང་ལ་ཁོ་རང་གསུངས་སོང་། ཁོ་ཚོས་ཀྱི་རྩིས་པ་རེད། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ལྟ་ཕ་གི་བླ་མ་སུ་རེད། ད་ཁོ་ཚོ་གཅིག་གི་ཁོ་རང་གི་དྲི་བ་ཅིག་བཀོད་འདུག་བ། ངས་གལ་སྲིད་ང་ཚོས་ད་ལྟ་སྤྱི་པའི་ལས་ཀ་བྱེད་དོགས་གལ་སྲིད་ང་ཚོས་ནོར་བ་ཡིན་ན་སྡིག་པ་སྐོར་ཅིག་མ་ད་འདི་དྲི་བ་དེ་གོ་ཐོག་ག་ནས་དངོས་གནས་ག་འདྲས་ཡིན་ནའང་བསམ་ས་རེད་དྲན་སོང་། ག་ཅེ་ན་ཁོ་རང་གི་སེམས་པ་ནང་ལ་བསམ་ད་ལྟ་ང་སྤྱི་པའི་ལས་ཀ་བྱེད་ཀྱི་བྱེད་ཀྱི་ངས་ནོར་བཞག་ང་སྡིག་པ་ག་ཚོད་ཡོད་ན་བསམ་ནས་དྲི་བ་དེ་དྲན་གྱི་འདྲ་བོ་ཞིག་རེད་འདུག་བ། འདི་ནང་བཞིན་རེད། སོ་སོར་གནོང་མེད་ན་ར་ཁ་པར་བསྡུ་དགོས་མ་རེད། དཔེར་ན་ཆ་བཞག་ན་ང་དེ་ལ་སྐད་ཆ་བཤད་ཤེས་པ་ར་ལ་ར་ཨ་ནི་ཡིན་སུན་ཅིག་ངས་བི་ཌི་ཡོ་རྒྱག་གི་ཡིན་ན་ངས་སྣང་མེད་གཏང་གི་རེད། ག་ཅེ་ངས་དྲང་པོ་ཞུ་བ་རེད་ར། ངས་པར་རྒྱག་གི་ཡིན་ན་འདྲ། ངས་དོགས་པ་ག་རེ་བྱེད་ཀྱི་ཡིན་ན་ངས་ག་རེ་བཤད་ཀྱི་ཡིན་ན་ང་བཤད་ཐུབ་ཀྱི་རེད་ར། ཡིན་ནའི་སོ་སོ་ལ་གནོང་ཡིན་ན་ཨ་ནི་སོ་སོ་གི་བི་ཌི་ཡོ་བྱེད་ཐུབ་མ་རེད། ཨོ་ཌི་ཡོ་བྱེད་ཐུབ་མ་རེད། གདོང་པ་བསྟན་ཐུབ་ཀྱི་མ་རེད། ཨ་ནི་སྦས་དགོས་ཡ་གབ་དགོས་ཡ། ཨ་ནི་སྡིངས་ཆ་སྒང་ནས་རྣམ་རྟོག་ཡར་ལངས་ཐུབ་ཀྱི་མ་རེད། ཨ་ནི་ཕེ་སི་ཊུ་ཕེ་སི་ཐུག་ཐུབ་ཀྱི་མ་རེད། ཐུག་ཐུབ་འོ་ནས་མིག་མར་བཞག་དགོས་ཀྱི་ཨིན་འདྲ་འདྲ་མེད། སྐལ་ལྡན་རྒྱ་མཚོ་གིས་གཅིག་ལབ་ཤག་དེ་ལ་ང་ཚོ་ལན་རྒྱག་བྱས་ན་འགྲིག་ས་རེད། གང་ལ་ཁོང་ཚོ་ཡང་སེ་ཡང་སེ་ལབ་ཡོང་གི་འདུག་ཁོ་རང་ཚོ་གིས། I fully support all the members of Tibetan community in New York, New Jersey for their right decision རེད་ཤག་ཁོང་ཚོ་ག་ཚོད་རའིཊ་ཌི་སི་ཤན་ད་ལྟ་ང་ཚོ་དེ་སླེབས་ཡོད་མ་རེད་པ། ང་ཚོའི་གི་ཚོགས་པ་སྐྱིད་སྡུག་ཁག་ལ་ཡིན་ནའི་རེད། མི་གཅིག་གི་ནའི་རེད། མི་གཉིས་ཡིན་ནའི་རེད་ལབ་དགོས་ཡ། ཁོང་ཚོ་ལ་དགག་རྒྱག་བྱེད་སོང་ན་ཁོང་ཚོའི་གི་བྱེད་རྒྱུ་དེ་ལ་ནོར་ཡོད་རེད། ད་གང་ཅི། ང་ཚོ་ད་ལྟ་བོད་མི་ག་རེ་སྤྱིར་བཏང་བོད་པ་དེ་དཔེ་ཁོ་རང་ལབ་དགོས་དྲང་པོ་ཉུང་ཉུང་རེད་ར། འདི་ནང་ལ་ང་ཚོ་རུག་རུག་བྱེད་ཀྱི་ཡོད་མ་རེད། ད་ང་ཚོ་བྱེད་རྒྱུ་འདི་ཚོ་ལ་ད་མར་ཕུད་ཀྱི་ཡོད་ར། འདི་ཚོ་གི་ད་དྲང་པོ་འདི་མར་ཉུང་རུ་བཏང་གི་ཡོད་ར། འོ་དེ་བྱས་ནས་ཁྱེད་རང་ད་ལྟ་ཁོ་རང་གི་སྐལ་ལྡན་རྒྱ་མཚོ། ཁྱེད་རང་སཔོར་ཊི་བྱེད་ཀྱི་རེད། ག་ཞིག་ལབ་ན་ཁྱེད་རང་ལ་དགོས་ཡས་དེ་ཁོང་ཚོས་ཤེས་ཀྱི་ཡོད་རེད། ད་གཞན་པ་ག་གེ་མ་རེད། ད་ཁྱེད་རང་ལ་དགོས་ཡས་དེ་ཁོང་ཚོས་ཤེས་ཀྱི་ཡོད་རེད། ད་དེ་ལ་ཁོ་རང་གིས་ཡང་གཅིག་བྲིས་ཤག་ར། མིག་བཙུམ་ནས་འགྲོ་གི་རེད། མིག་ཕར་ཚུར་ཅིག་ལྟ་བ་མ་རེད། འདི་མ་ཞིག་མཐོང་གི་མ་རེད། བསྟན་འཛིན་ཕི་རི་ཌམ་ལུང་རྟོགས་ག་ལ་དོ་ལབ་ན་ལ། འོ་དེ་ང་ཚོ་དེ་རེད། དེ་སྔོན་དུས་སྔོན་ཚོགས་འདུ་ཡོད་རེད་ཤག་སྐབས་བོད་རིགས་ཚོགས་པའི་ཁ་པར་ཡར་བསྡུས་པ་དེ་ངོ་མ་ཡིན་ནམ་ལབ་ཤག་དེ་སྔོན། དེ་སྔོན་ནས། དེ་སྔོན་ནས། ད་གང་ཅི་གང་ལྟར་རེད་བ། བོད་རིགས་སྤྱི་མཐུན་ཚོགས་པ། སྤྱི་མཐུན་ཚོགས་པ་དེ་སྔོན་ལ་ཁ་པར་ག་པར་བསྡུས་ར། སྔོན་ལ་འདུས་ཡོད་མ་རེད། ད་དེ་ན་ང་ཚོ་ཐེངས་མ་དང་པོ་ཐུག་དུས་འདུག་ར། ང་ཚོ་ཐེངས་མ་དང་པོ་བོད་རིགས་སྤྱི་མཐུན་ཚོགས་པ་ཐུག་རེད་ར། དེ་སྔོན་ལ་ཡོད་ཟེར། འོ་དེ་ནང་ལ་ང་ཚོ་དབུས་ཀྱི་འདུས་རེད། ཛ་ར་ཚོགས་ཆུང་གི་འདུས་ཤག་ཨ་ནི་དབུས་ཀྱི་ད་ང་ཚོ་གི་བུད་མེད་ལྷན་ཚོགས་དབུས་ཀྱི་འདུས་ཤག་ར། ད་འདི་ཕལ་ཆེར་ཁོ་རང་ཚོ་འདི་ཡིན་ས་རེད། ཁོ་རང་ཚོ་ལ་འདུས་ལ་ཡིན་ས་རེད། ད་གང་ཅི་ད་འདི་ད་བོད་རིགས་སྤྱི་མཐུན་ཚོགས་པ་གི་འདུས་སུ་ར། དེ་སྔོན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁོང་ཚོས་ཀྱི་འདུས་ཡོད་རེད་ལ། དེ་ང་གོ་མ་སོང་། ཕལ་ཆེར་ང་ཚོ་ཚོགས་འདུ་འདུས་མ་སོང་། ཟུར་པ་དེ་ང་ཚོ་འདུས་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་པ་ཟུར་པ་དེ་ཚོ་ སྐབས་17་སྐབས་དུ་ལ་ང་ཚོ་ མ་རེད་མ་རེད། ཟུར་པ་དེ་ཚོ་ཚང་མ་ལོག་གི་ད་དེ་ངས་ཅེ་ལེན་ཇི་ཕུལ་ཆོག་པ་བྱས། བསྟན་འཛིན་ཕི་རི་ཌམ་ལུང་རྟོགས་ལགས་ལ་རོ། ཨ་ནི་ག་རེ་བྱས་ན་ད་ལྟ་དེ་ང་ཚོ་གི་མགོ་ནས་ཞུ་དགོས་པ་དེ་ད་ང་ཚོ་གི་འདི་བྱས་དེ་རོ། ག་ས་ང་ཡོད་ཙང་། ད་ལྟ་དེ་སྔོན་མ་ཟུར་པ་དང་ཨེ་ནས་སུ་གང་ཅིག་གི་ཁ་པར་དུས་ནས་གསུམ་ཡོད་རེད། ད་ལྟ་དེ་ཛ་ར་ཚོགས་ཆུང་དེ་བྱས། ཨ་ནི་དབུས་ཟུར་པ་དེ་བྱས། ཨ་ནི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་འདི་རེད་ཞུ་འདོད་ཅིག་བྱུང་སོང་། དང་པོ་ས་གནས་བུད་མེད་ཀྱི་མིང་ཐོག་ནས་ཤ་མིང་རྟགས་རྫུན་མ་བུད་མེད་དབུས་ལ་གཏོང་མཁན་དེ་སུ་རེད། དེ་དཀྲུག་ཤིང་བརྒྱབ་པ་རེད་པས་རེད། དང་པོ་ལ་ས་གནས་བུད་མེད་ཀྱི་མིང་ཐོག་ནས་མིང་རྟགས་རྫུན་མ། ཨ་ནི། ཨ་ནི་སའིན་མང་པོ་བུད་མེད་སའིན་མང་པོ་རྒྱག་ཡོད་དེ་ཕྱི་མི་ཁོང་ཚོ་སིག་ནེ་ཅར་མང་པོ་ཞིག་ལེན་ཨོ་ད་འདི་རེད་ད། ཛ་དྲག་སྐབས་དུ་རེད། ཛ་དྲག་འདི་ངེད་ཀྱིས་ཤེས་ཡོད་འདི། སྤྱི་ཟླ་9་པའི་ཏ་རིག་19་གཟའ་ལྷག་པ་ལ། 2019་ལ་ང་དཔེ་དྲང་པོ་ཤེས་ཀྱི་ཡོད། དེའི་སྐབས་དེ་ལ་ང་རང་ཁོ་རང་ཚོའི་ཁ་པར་འདི་ཉིན་མོ་ལ་ཁ་ལག་ཟ་རྒྱུ་མཚན་ཁྱེད་འདུག་ག་རེ་ལ་ལི་གུ་ར་ས་ཐེངས་མ་དང་པོ་ཚོགས་རེད། འདིའི་བར་ལ་ཚོགས་འདུ་ཚོགས་རེད་ར། ཚོགས་འདུ་འདི་ཚོགས་པའི་སྐབས་དེ་ལ་མིང་རྟགས་བཀོད་མཁན་དེ་ཕལ་ཆེར་ད་ལྟ་ཁོ་རང་དེ་སུ་རེད་འདུག་ལབ་ན། ཉག་རོང་འདི་ང་ཚོ་གཞས་བཏང་མཁན་གཟའ་ཉི་མ་ རྟ་རྒྱུག་ག་རེ་ཞིག་ཨ་ནི་དང་ཉག་ཆུ་ངན་ག་རེ་གཉེན་པོ་རེད། གཉེན་མོ་རེད་ཞེས་བྱས་ཁོ་རང་འོ་འདི་ག་རེ་ལབ་ན། མི་26་ལ་ནི་བྲིས་ཤག་ར། ཅི་ད་ལ་མི་27་རེད་28་རེད་ཞིག་འདུག་ར། དེའི་སྐབས་དེ་སུ་རེད་ལབ་ན་ཛ་དྲག་ཚོགས་ཆུང་། སྐབས་15། ཨ་ནི་སྐབས་15་རེད། སྐབས་15་བྱས་ཛ་དྲག་ཚོགས་ཆུང་རེད། དངོས་གནས་བྱས་ན་ད་ཛ་དྲག་ཚོགས་ཆུང་འདི་གི་ད་ཁོ་རང་ཚོ་ཡག་པོ་བྱས་ནི་ཨ་ནི་ཁོ་རང་ཚོ་ལ་ད་ག་ལ་ལ་དཔེ་དྲང་པོ་དྲང་བཞག་བྱེད་ཀྱི་ཡིན་ལབ་ནི་ཁོ་ཚོ་གི་ད་ག་ལ་རེད། སྒྲིག་གཞི་དང་འགལ་སོང་། མི་གཉིས་ལས་ཡོད་མ་རེད། སྒྲིག་གཞི་དང་འགལ་སོང་ཨིན་དེ་ལབ་ནི་ཁོ་རང་ཚོ་ད་མཚན་རྟགས་རྒྱོབ། འདི་ལ་ཨ་ཅེ་ནུ་ལམ་ལ་མོ་རང་ཡོད་རེད། མཚན་རྟགས་བརྒྱབ་རེད། མཚན་རྟགས་བརྒྱབ་པའི་སྐབས་དུས་ལ་བ་མི་27་རེད་28་རེད་ཞིག་འདུག་ར། དེའི་ནང་ལོགས་ལ་ད་སྐད་ཆ་དྲི་བ་མང་པོ་དྲི་བ་དེ་ག་རེ་རེད་ལབ་ན། དངོས་གནས་བྱས་ན་ད། ཡི་གེ་དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ལབ་ན་ཁོང་ཚོས་ཀྱི་ད་ལྟ་དེ་ལྟ་ཡ་ཡོད་རེད། ལས་ཐོག་སྐབས་15་ལ་ནི་བྲིས་ཡོད་རེད། ལས་ཐོག་སྐབས་15་དེའི་སྐབས་དུས་ལ་ལབ་བ་མི་ལྔ་མ་གཏོགས་ཡོད་མ་རེད། ད་ལས་ཐོག་སྐབས་15་ལ། མིང་དང་ཤེས་ཡོད་ང་དེ་དུས། མི་ལྔ་ལས་ཡོད་མ་རེད་ར། མི་ལྔ་དེ། དེའི་སྐབས་དུས་ལ་ལས་ཐོག་ད་ལྟ་འདི་ངེད་ལ་མ་དོན་འགྲོ་རྒྱུ་ཚེ་བེམ་ལབ་ཡ་དེ་ཚོ་ལ་དེ་ཚོ་དགོངས་པ་ཞུས་མ་འགྲོ་ཚར་རེད། དབུས་ལ་ཡི་གེ་བཏང་ཚང་མ་དགོངས་པ་ཞུས། ད་ལྟ་འདི་ངེད་ལ་ད་ལྟ་དང་པོ་ཁོ་རང་ནས་མི་བཞི་མ་དོན་རྒྱུ་དེ་ཚོ་ག་ནས་ལས་ཐོག་ཆགས་རེད། འདི་དབུས་ལ་མགོ་སྐོར་བཏང་རེད། འདི་མི་མང་ཚང་མ་ལ་ཁོང་ཚོས་ཀྱི་དང་ཤོས་འདི་དངོས་གནས་འདི་དྲི་བ་དཔེ་ཡག་པོ་རེད་ཤག་འོ་འདི་མགོ་སྐོར་བཏང་རེད་ལབ་ན་བཏང་རེད། མཚན་རྟགས་ཚང་མ་མཚན་རྟགས་བསྡུ་རུབ་བྱས་འདི་ཁོང་ཚོས་ཀྱི་སྐབས་16་འདི་དུས་ཁོ་རང་འདི་ཉིན་མོ་ཁོ་རང་ནས་སྐབས་16་ལ་ཡ་གི་ཐག་གཅོད་བྱས་ཚར། ད་གང་བྱས་སྐབས་15་འདི་སྒོ་བརྒྱབ། ང་ཚོས་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་གཞི་ནང་ལོགས་ལ་མི་གཉིས་ལས་མི་གསུམ་ལས་མེད་ན་མར་ཕུད་ལབ་ཡ་འདི་ང་ཚོས་ཀྱི་སྒྲིག་གཞི་ནང་ལོགས་ལ་ཡོད་མ་རེད། འདི་ཁོང་ཚོས་ཀྱི་ད་ང་ཚོ་ཛ་དྲག་ཡོད་རྒྱུ་འདི་གི་གསར་པ་བཟོས་རེད་ལབ་ བྱས་ཙང་མགོ་སྐོར་བཏང་མཁན་འདི་སུ་རེད་ལབ་དྲི་བ་ མགོ་སྐོར་བཏང་མཁན་འདི་ད་ལྟ་ཛ་དྲག་ཚོགས་ཆུང་བྱས། ད་ལྟ་ལས་ཐོག་མེད་ནས་ལས་ཐོག་ཡིན་ལབ་མཁན་གྱི་སྐབས་15་གི་བུད་མེད་ལྷན་ཚོགས་དེ་ཚོ་རེད། དེའི་སྐབས་དུས་ལ་ལས་ཐོག་མི་ལྔ་ལས་ཡོད་མ་རེད། འདི་ནང་ལ་ལས་ཐོག་མི་11་ཆ་ཚང་སླེབས་བསྡད་ཤག་འོ་འདི་དེ་ལ་ལྟ་ནི་ཨ་ནི་ཁོང་ཚོས་ཀྱི་ཁ་སང་སྔོན་མ་དབུས་ཀྱི་ག་རེ་དབུས་བུད་མེད་ལྷན་ཚོགས་དེ་ལ་ལྟ་ནི་ཁོང་ཚོས་ཀྱི་ཐག་གཅོད་བྱེད་ཡིན་ལབ་ཡ་ཅིག་ཡོད་པ། འོ་ད་འདི་འདྲ་བོ་རེད་ཤག་ད་ཕལ་ཆེར་ཚར་ཡིན་ས་རེད། ད་ཧ་ལས་པ་གི་མང་པོ་རུ་ཆགས་སོང་། དཀོན་མཆོག་གསུམ། ད་ཕལ་ཆེར་ང་ཚོ་ཆུ་ཚོད་2་ལས་ལྷག་ག་ཆགས་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་ When is you guys organizing Christmas party, sir? ང་ཚོ་ ཨོ་ཀེ། ད་འདི་ས་དེ་གཅིག་འདུག་ར། བསོད་ནམས་ཉི་མ། ད་དེ་གལ་ཆེན་པོ་ཤག Another women association say, I don't think so. The another women association འདི་ཡང་དྲང་པོ་བཤད་དགོས་ར་ལབ་ཡོད་ཀྱི་མ་རེད། These women associations are Kamba party, isn't right? Is it right? རེད་ཤག་ ད་དེ་ཕ་ཆོས་དེ་ག་ས་དེ་ཕ་ཆོས་བུད་མེད་ཚོགས་པ་དེ་ཚོ་གི་ཨ་ནི་ང་ཚོས་དེ་ཁམས་པ་པར་ཊི་རེད་ཕལ་ཆེར་ལབ་པ་དེ་ང་ཚོ་ཡིད་ཆེས་ཀྱི་མི་འདུག་ག་ཅི་ལབ་ན་ང་ཚོ་རྙོག་གླེང་ག་ཚད་མང་པོ་ག་ཚད་ཡོད་ནའི་ཨ་ནི་ཁོ་རང་རྣམ་པ་དེ་འདྲས་བེད་ཁོ་རང་ཕྱོགས་ཀྱི་འཐེན་འཁྱེར་གནང་གི་རེད་བསམ་གྱི་མི་འདུག་ཨ་ནི་དེ་གང་ནས་ང་ཚོ་ཚང་མ་ལ་ས་གནས་གཅིག་ནང་ལ་བསྡད་ཀྱི་ཡོད་ས་ཚང་མ་ལ་རྒྱུས་ཡོད་རེད་ར། ཨ་ནི་ཁོ་རང་ནི་དབུས་གཙང་རེད། ཁོ་རང་ནི་མདོ་སྨད་རེད། ཁོ་རང་ནི་དབུས་གཙང་རེད། ཁོ་རང་ནི་དབུས་གཙང་རེད་ར། ཁོ་རང་ནི་དབུས་གཙང་རེད་ར། ཨ་ནི་འདུག་བྱས་ནས་ཞུ་དུས་ག་ནས་ཨ་ནི་ང་རང་དང་ད་ལྟ་ང་ནི་གཉིས་མདོ་སྟོད་ཡིན་རོ། ང་ཚོའི་གི་འདི་ནང་ལོགས་ལ་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ལོ་ཚང་པ་ཅིག་ཡོད། ད་ལྟ་ང་ཚོ་རྒྱུན་ལས་ཁ་ཤས་ཤིག་མེད་རོ། ང་ཚོ་འདི་ནང་ལོགས་ལ་མང་མོས་དེ་ང་ཚོ་དབུས་གཙང་རེད། དབུས་གཙང་དྲུག་ཞུ་ཡོད་རོ། ཨ་ནི་ད་ལྟ་ང་ཚོའི་གི་འདི་མི་མང་ང་ཚོ་ལ་དེ་འོས་འདེམས་གནང་ནས་གནང་ཡིན་གྱི་ནས་ཨ་ནི་གསུམ་ཆ་གཉིས་ཟིན་རེད་དབུས་གཙང་ཡིན། འདི་ང་ཚོ་གི་གསལ་པོ་ཞུ་འདོད་བྱུང་སོང་། ཨ་ནི་ཕལ་ཆེར་ཕ་ཕྱོགས་དེ་ཚོ་གི་བད་ཁོ་ར་ཞར་ཁོག་དང་འོང་ཁོག་ཡིན་ན་མ་རེད་བ། འདིའི་བྱེད་ཐོག་ནས་ཁོང་ཚོས་འདི་ཚང་མ་མཁྱེན་གྱི་ཡོད་རེད། ཨེ་འདྲས་ཕལ་ཆེར་གསུངས་ཡོད་ཀྱི་མ་རེད་བསམ་ས་ར་ཞིག་དྲན་གྱི་འདུག་ད་དེ་གཅིག་འདུག་ན་གཉིས་འདུག་འདི་ལཱསི་ཊི་བྱེད་ཀྱི་ར་དཀོན་མཆོག་སྐལ་ལྡན་ཡེ་ཤེས་ཀྱིས་ག་རེ་ལབ་འདུག་ལབ་ན་ལབ་བས་ཁོ་རང་གི་འདི་དྲི་བ་འདི་གཉིས་པ་རེད་ཤག་དགོངས་དག་སྐལ་ལྡན་ཡེ་ཤེས་ལགས་ཀྱིས་བོད་རིགས་སྤྱི་མཐུན་ཚོགས་པ་ལ་ཐག་གཅོད་བྱེད་དབང་ཆ་སུས་སྤྲད་པ་རེད་ལབ་ཤག་ད་འདི་ང་ཚོས་ཧ་གོ་མེད། ད་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ལྟ་རྒྱུན་ལས་དེ་ཚོ་ཁོ་ཚོ་ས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 ོ་དབང་ཆ་ཟིན་རྒྱུ་རེད་ཤག་ར་བ། འདི་བྱས་བྱས་ནས་ཨ་ནི་འདི་ཡང་འདིའི་དྲི་བ་དེ་ཡང་བོད་རིགས་སྤྱི་མཐུན་ཚོགས་པ་རང་ལ་དྲི་རོགས་གནང་། དྲི་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཡིན་ནའི་དྲི་བ་དཔེ་ཡག་པོ་རེད་ཤག་སྙིང་ཐག་པ་ནས་ཐུབ་བསྟན་ཆོས་བཟང་གིས། Where is your guys organizing Christmas party ལབ་ཤག་ཐུགས་རྗེ་གནང་། ད་ང་ཚོ་དེ་རིང་འདི་ལ་མཐའ་སྡོམ་འདི་ལ་ང་ཚོས་གསལ་བསྒྲགས་ཅིག་བྱེད་ཡ་ལ། ཨ་ནི་ང་ཚོས་ཀྱི་ད་ལྟ་ད་རྩ་བ་ཡེ་ཤུ་གི་འཁྲུངས་སྐར། ཨ་ནི་When in Rome, do what the Romans do ཞུས་པ་ནང་བཞིན་ཅིག་གི་ཨ་ནི་ང་ཚོ་ལུང་པ་འདིའི་ནང་ལོགས་ལ་ང་ཚོ་Christmas Eve ལབ་ཡ་དེ་ཨ་ནི་ག་དུས་ཡིན་ན་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་མཚན་ཚོགས་རེད། འདི་ང་ཚོ་དེ་ལ་ད་གཉིས་ཀ་ལོགས་ལ་ཚོགས་ཁང་གཡར་གི་མེད་གསུངས་ཙང་། ཨ་ནི་ང་ཚོ་ཟླ་བ་མང་པོ་སྔོན་ལ་གུལ་ཤན་ཊེ་རེ་སི་ལབ་ནས་Woodside ད་ག་རང་ལ་ཡོད་རེད། ང་ཚོ་གི་ངོ་དེབ་ནང་ལོགས་ད་ག་རང་ཁ་བྱང་ཡོད། ཨ་ནི་འདི་བྱས་ཀྱི་ཐོག་ནས་ཨ་ནི་Christmas Eve ཁ་ཤས་ཀྱིས་དྲིས་འདུག Christmas Eve ག་དུས་རེད་ཟེར། ད་Christmas Eve ལོ་ལྟར་རེ་བཞིན་ཕྱི་ཟླ་12པའི་ཏ་རིག་24ལ་རེད། ཨ་ནི་འདི་ཕྱག་ཚོད་7པ་ལ་བྱས། བྱས་ར། ཨ་ནི་ང་ཚོའི་གི་དེ་རིང་འདི་ལ་ཨ་ནི་བེད་ཁོ་ར་ད། ད་འདི་དྲི་བ་འདི་ལཱསི་ཊི་བྱེད་ཀྱི་དེ་ལ་ཁོ་རང་ རེད། ཨ་ནི་ད་ལྟ་དེ་ལ་Christmas གི་འདི་ང་ཚར་མ་སོང་རོ། སྐར་མ་གཅིག་སྒུག་ན་ཚོགས་གཞོན་ལ་ཐུགས་རྗེ་གནང་། ཨ་ནི་འདི་བྱས་ཀྱི་ཐོག་ནས་ཨ་ནི་ང་ཚོ་དེ་རིང་འདི་ལ། ད་ང་ཚོ་གི་འདི་མཚན་ཚོགས་འདི་ནང་ལོགས་ལ་ཨ་ནི་ང་ཚོ་རྒྱབ་སྐྱོར་གནང་ནས་ཚང་མ་ལོགས་ལ་དངོས་གནས་དྲང་གནས་སྤྲོ་པོ་ཡོང་བའི་ཆེད་དུ་རོ། དུས་རྒྱུན་གྱི་ང་ཚོའི་བོད་པའི་མཛད་སྒོ་འདི་ནང་བཞིན་མེད་པ་བྱས་ནས་ང་ཚོའི་གི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ལ་ཨ་ནི་ང་ཚོའི་གི་host slash stand up comedian ཡོད་ན་མེད་ན་བསོད་ནམས་དབང་འདུས་ལགས་བྱས། འདི་ནང་བཞིན་གྱི་ང་ཚོའི་གཞས་མ་ཞུ་ནས་འདྲ། ཨ་ནི་ཁོ་རང་གི་བེད་ཁོ་ར་གཞས་མ་གྲགས་ཅན་ཞུ་ནས་འདྲ། ད་གྲགས་ཅན་ལབ་ན་ཨ་ནི་one of the best ཞུ་གི་ཡིན། མ་གཞི་ཡང་ང་ཚོ་གཞས་མ་གཞན་དག་ནི་ང་ཚང་མ་ལ་བློ་ཕམ་བྱུང་ནས་འདུག་མི་འདུག་ར་བ། So everyone is like good in their own way. ཡིན་ནའི་entertainer ངས་དངོས་གནས་དྲང་གནས་འདི་ཞུ་ཐུབ་ས་རེད་ད་ར་བ། ཡེ་ཤེས་མཁའ་འགྲོ་ལགས། That much I can say ར་བ། འདི་བྱས་བྱེད་ཐོག་ནས་ཁོ་རང་བྱས། ཨ་ནི་འདི་ནང་བཞིན་གྱི་ང་ཚོའི་གི་ད་ལྟ་དེ་ལ་ད་one and only dancer ཞབས་གཞས་ནང་ནས་ཀརྨ་སྒྲོལ་མ་ལགས་བྱས། ཨ་ནི་ང་ཚོའི་གི་དེ་ལ་ད་བེད་ཁོ་ར་upcoming ཞུ་ནས་འདྲ། དགུང་ལོ་ཆུང་བའི་འདྲ་ང་ཚོ་ནིམ་ཇོ་ལགས་ཡོད་རེད། འདི་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་མི་མང་པོ་ཞེ་པོ་ཅིག་ཁོ་རང་ལ་follow བྱེད་ཀྱི་འདུག་ར། ངས་ཀྱི་ཨིན་ཌི་ཡ་སྐད་གྲགས་ཡོད་པ་ཧ་གོ་མ་སོང་ར། བསྟན་འཛིན་ཀུན་གསལ་ལགས་བྱས། ད་ཡང་ང་ཚོ་བསྟན་འཛིན་ཀུན་གསལ་ལགས་ད་ད་ལྟ་ནོར་ཡ་ཉེན་ཁ་ཡོད་རེད། ཨ་ནི་དེ་རིང་དེ་ལ་ང་ཚོ་གྲྭ་ཡག་བསྟན་འཛིན་ཀུན་གསལ་ལགས་ཡིན། འདི་ཅིག་ཞུ་འདོད་བྱུང་སོང་། འདི་མཉམ་པོ་ལ་ད་ང་ཚོ་གི་ནིའུ་ཡོག་དང་ནིའུ་ཇར་སི་ལ་ཡོད་ན་མེད་ན་ང་ཚོ་རྒྱལ་བ་རིན་པོ་ཆེ་མཚན་ཞུ་ཕེབས་ཀྱི་འདུག་ར། ལྷག་དཀར་དངོས་གནས་དྲང་གནས་སྲུང་བརྩི་ནང་ནས་ང་ཚོའི་གི་ལྷག་དཀར་ནིའུ་ཡོག་དང་ནིའུ་ཇར་སི་དང་པོ་རྙིང་ཤོས་དྲག་ཤོས་བེད་ཁོ་ར་དཀོན་མཆོག་གསུམ་མ་ཆད་པ་བྱས་ནས་གཟའ་ལྷག་པ་ལ་ཆར་པ་བཏང་ནས་གངས་བཏང་ནས་འཁྱག་པ་ཡོད་ནས་དྲིལ་བསྒྲགས་ཤོར་ནས་ག་རེ་བྱས་ནས་དབྱར་ཁ་ཡིན་ན་ཆུ་ལོག་དགུན་ཁ་ཡིན་ན་ནང་ལོགས་དངོས་གནས་དྲང་ང་ཚོ་ལྷག་དཀར་དེ་group དེ་ཡོད། འདི་ནང་བཞིན་ང་ཚོའི་གི་ད་ལྟ་group གཞན་དག་ཞིག་འདུག་གྲོགས་པོ་group ཞེ་པོ་ཞིག་འདུག་ཞབས་གཞས་ནང་ནས་ར་བོད་གཞས་ནས་མང་ཆེ་ནས་ར། ཨ་ནི་ང་ཚོའི་གི་DJ དེ་ཨ་ནི་ལྗང་བུ་ལགས་བྱས། ཨ་ནི་ཁོ་རང་གི་ཆབ་ད་ག་ལ་བེ་ད་one of the best བྱས་ར། DJ བྱས་བྱས་ནས་ང་ཚོའི་གི་ད་མི་མང་ཚང་མ་ལ་སྤྲོ་པོ་ཡོང་ཡ་ཆེད་དུ་ཨ་ནི་ང་ཚོའི་གི་ད་ལྟ་དེ་ལ་ཨ་ནི་གང་ཡོད་ཡོད་ཅིག་ང་ཚོ་གྲ་སྒྲིག་བྱས་ཡོད། རྒྱུན་ལས་སུའི་ཚང་ནས་ད་ཕྱག་འགན་དང་རྒན་ཤོས་ཟིན་ནས་ཁྱད་པར་རྩ་བ་རང་མེད། ཕྱག་འགན་དེ་ལ་སྒོར་མོ་35བྱས། ཨ་ནི་ང་ཚོ་གི་ཡང་རྒན་ཤོས་དེ་ཆུང་ཆུང་ཅིག་ཡོད། སྒོར་མོ་35མེད། ལྔ་བྱས་རོ། གསོལ་རས་དེ་གཅིག་པ་གཅིག་ཡར་བཞེས་ནས་ལྔ་ཡིན་རོ། འདི་བྱས་བྱས་ཐོག་ནས་ལྷན་རྒྱས་ཚང་མ་ལ་Gulshan Terrace in Queens, New York, December 24th, Christmas Eve, 7 p.m. Please come and join the Regional Tibetan Women's Association of New York and New Jersey. We are still existing and we will exist till we feel that there's no need for our existence. དེ་འདྲ་ཅིག་ཞུ་འདོད་བྱུང་སོང་། ངས་ཚང་མ་ལ། ད་ངས་ཚོགས་གཞོན་ལགས་ལ་ང་མེད་རྩ་བ་རང་ཞུ་གི་མེད། ད་ངས་ག་དུས་ནས་ཞུ་གི་ཡོད་ར། Right hand, left hand གསུང་རོགས་ དེ་ལ་གང་པིས་ཚེ་སྒྲོན་གྱིས་ག་རེ་བྲིས་འདུག་ལབ་ན། ད་ལོ་བུད་མེད་ཚོགས་ཆེན་ལ་དྭགས་ལ་རེད་ད། ལ་དྭགས་ལ་ཚོགས་སྐབས་ཟུར་ཤག་ཁྱེད་རང་ཚོ་ཚོགས་ཆེན་ལ་མཉམ་ཞུགས་གནང་ནས་དཀའ་རྙོག་དེ་སེལ་ཐབས་མི་གནང་བ་ཅི་ཡིན་ནམ་རེད་ཤག་ཨོ་ད་ཡིན་ན་ད་དེ་ཐུགས་རྗེ་ཆེ། ད་དེ་ཡང་ད་གིན་དེ་ལ་ཐད་གཏོང་ནང་ལ་ཞུས་ཚར་བ་རེད། དངོས་གནས་བྱས་ན་ང་ཚོས་ག་རེ་ཞུས་པ་རེད་ན། དབུས་ཀྱི་དངོས་གནས་དྲང་བདེན་གནང་མེད་ན་གཉིས་ཀ་ལོ་ལ་སྐད་བཏང་དགོས་རེད། ར་ཚོགས་འདུ་འདི་ཚོགས་ཆེན་ག་རེ་ཡོད་ནའི་ར། ཨ་ནི་སྐད་མ་བཏང་ད་ནི་ཨ་ནི་ང་རེ་རྒྱ་སུ་ན་མ་འགྲིག་ང་ཚོ་ཧ་ཡི་གོ་མ་སོང་། ཉི་མ་སྐབས་15་ལ་ག་འདྲ་བྱེད་རེད། མ་པི་རོ། པི་རེད་ཨང་། ད་པི་རེད་ཨོ་འགྲོ་ན། དེ་འདྲ་ར་བོ་ཅི་རེད། ཁོ་ཚོ་དངོས་གནས་བྱས་ན་ལས་ཐོག་དང་ཡང་15་དེ་དུ་ལས་ཐོག་དང་། ལས་ཐོག་རེད་ད་ཡ། ལས་ཐོག་དེ་མ་པི་རོ། ཨ་ནི་ལས་ཐོག་མེད་འགྱོ་དེ་ལ་ཡ་ཞིག་ད་དེ་ལོ་རྒྱུས་ང་བསྐྱར་དུ་ཤེས་ཀྱི་མེད་ད། ཀུ་ཅི་ཀུ་ཅི། ཀུ་ཅི་དེ་གསུང་རོགས་གནང་ད། ད་རེས་ཁོ་རང་གསར་བ་རེད་ཤག་ད་ལས་ཟེར་ཨ་ནི་དེ་འདྲ་བྱེད་རོགས་ད། ད་ལྟ་དེ་ལ་དྭགས་དེ་ང་ཚོ་ཚོགས་ཆེན་རེད་བསམ་སོང་། ང་ཚོའི་དབུས་ཟུར་པ་རེད་ཁ་ཤས་ང་ཚོ་དྲི་བ་ཡོད། ཁོ་ཚོ་ཡི་ཚོགས་ཆེན་རེད་མི་འདུག་ཡང་ཕི་ག་ལ་གཞན་དག་ཚོགས་འདུ་བྱས་ཏེ་ལ་དྭགས་ཚོགས་ཆེན་ལས་རྡ་རམ་ས་ལ་འགན་འཛིན་ལྷན་ཚོགས་རེད་དོ། ངས་དགོངས་དག་ང་དེ་ འགན་འཛིན་ལྷན་ཚོགས་དེ་ལ་དངོས་གནས་བྱས་ན་ག་རེ་ཐག་གཅོད་འདྲ་མ་འདྲ་བྱེད་ཀྱི་ཐོབ་ཐང་སྒྲིག་གཞི་ནང་ལ་མི་འདུག་མི་འདུག་ཨ་སྒྲིག་གཞི་ནང་ལ། ཚོགས་ཆེན་ལ་རེད། འདི་ནང་ནས་ས་གནས་ཚང་མ་ལོ། ད་ལྟ་འགན་འཛིན་ལྷན་ཚོགས་ནང་ལ་ས་གནས་ཚང་མ་ལ་འགྲོ་གི་མི་འདུག་ཨ་ག་ཅི་ལབ་ན་ཚོགས་ཆེན་ནང་བཞིན་མན་ཌེ་ཊོ་རི་རེད་མི་འདུག་ཨ་ཁོ། འདིའི་ཆེད་དུ་བ་ནས་ད་ལྟ་ཡོང་རྒྱུ་དེ་ཚོ་ད་འདི་ཞུ་མ་དགོས་བྱས་ན། ཨ་ནི་ད་ལྟ་དེ་ཚོགས་ཆེན་ཞིག་འདུག་ཨ། ཚོགས་ཆེན་ནང་ལོགས་ལ་སྔོན་མ་དེ་བ་ལ་ད་ལྟ་དབུས་ཁོང་ཚོ་རང་གི་ན་ལྷ་ལྕམ་རིན་ཆེན་མཁའ་འགྲོ་ལགས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་དབུས་ཟུར་པ་གི་ཨ་ནི་ད་ལྟ་དེ་15་དེ་སྤྱི་ཟླ་5་པའི་གི་ཏ་རིག་26་བར་དུ་བྱེད་རོགས་བྱེད་ཟེར་བ། དེ་ནས་16་ལ་རྩིས་སྤྲད་རོགས་བྱེད་ཙང་15་གི་འགྲིག་གི་རེད་གསུངས་པ་དང་། འགྲིག་གི་རེད་གསུངས་དུས་ནས་ཚོགས་ཆེན་ནང་བཅར་དུས་ནས་དབུས་ཀྱི་ག་རེ་བྱས་ན་15་མར་ཕུད་རེད། དངོས་གནས་དྲང་གནས་ཡིན་འདུག་ར། ད་སྤྱི་ཟླ་5་པའི་ཏ་རིག་26་བར་དུ་ར། 15་དེ་ཡིན་ན། བོད་སྐད་ནང་ལས་ཐོག་སུ་རེད། ལས་ཐོག་15་རེད་བ། ཕུད་ན་དངོས་གནས་བྱས་ན་16་ཕུད་དགོས་ར། ཡིན་ནའི་ང་ཚོས་ཀྱི་16་མ་ཕུད་རོགས་བྱེད་སྙིང་རྗེ། ནིའུ་ཡོག་ནང་ཐག་རིང་པོ་ཕེབས་རེད། ཁོ་ཚོས་དགུང་ལོ་བགྲེས་པོ་ད་ང་ནང་བཞིན། བདེ་སྐྱོང་མོ་ལ་ཁོ་ཚོ་ཕར་ཆིབས་བསྒྱུར་གནང་ར། ཁོ་ཚོས་བཞག་ན་འགྲིག་པ་རེད། གཉིས་ཀ་ལོ་ལ་ཆིབས་བསྒྱུར་གནང་རོགས་གནང་། ཇོན་པེ་ལེགས་ལ་བཞག་ན་འགྲིག་འདུག་ད་ཁོ་ཚོས་ཀྱི་ཨེགས་ཀིའུ་སི་ག་རེ་བཟོས་རེད་ལབ་ན་ར། ནད་ཡམས་ཀྱི་རྐྱེན་གྱིས་གྲངས་ཀ་ཡོད་རེད། དེ་དུས་ནད་ཡམས་ཞུ་ཛ་དྲག་ཡོད་མ་རེད། ཁོ་ཚོ་གཉིས་ལ་རྐུབ་བཀྱག་གཉིས་ཅིག་བཞག་བཞག་འགྲིག་གོ། དངོས་གནས་དྲང་གནས་ཡིན་ད་ར། ཨ་ནི་འདིའི་སྒང་ལ་བེད་ཁོ་ར་ད་ལྟ་དེ་ཁ་ས་ལ་དྭགས་ལ་ད་ལྟ་ཨ་ནི་ཆོས་སྒྲོན་གྱིས་བེད་ཁོ་ར་སྐྲ་འཐེན་པ་དང་ཞུ་བོ་ཅིག་བཤད་པ་ཞིག་གསོ་བྱས་པ་ནང་བཞིན་ར། བདེ་སྐྱོང་མ་ལགས་ཀྱིས་མི་ནས་མ་བེད་ཁོ་ར་བཀྲ་ཤིས་ཆོས་སྒྲོན་གྱིས་སྡུག་པོ་ཞེ་པོ་སྤྲད་སོང་ལབ་ཡིན་འདྲ་སྡིངས་ཆ་སྒང་ནས་ར། ད་འདི་ཚང་མ་ལ་དངོས་གནས་དྲང་ལོ་རྒྱུས་བཤད་པ་ནས་མི་མང་ཚང་མ་ལ་ལོ་རྒྱུས་ཚང་མ་དཀོན་མཆོག་ཚང་མ་ལ་སུ་གིས་སུ་ལ་འཁྲབ་ཀྱི་ཡོད་མེད་གང་ཞིག་ར། མགོ་ནས་གཞུག་གུ་བར་དུ་ག་རེ་བྱས་པ་དང་བེད་ཁོ་ར་ཆབ་སྲིད་ཀྱི་ངོ་བོ་ཐོག་ནས་ད་ཚང་མ་ལ་ལྷན་རྒྱས་ཚང་མ་ལ་ཐུགས་བསམ་བཞེས་རེད། ད་ང་ཚོ་གང་ཡོད་ཡོད་ཅིག་འདི་བྱེད་ཀྱི་འདི་ནང་ལོགས་ལ་ཡང་ང་ཚོ་གི་དྲི་བ་ཡིན་འདྲ་གི་ལྗགས་ལན་ཕུལ་ཡ་ཡིན་འདྲ་དེ་ཆད་ལྷག་རུ་བྱུང་མེད་ན་དགོངས་སེལ་ཞུ་ཡ་ཡིན། ཡང་ང་ཚོ་གི་ཅིག་སུ་རེད་ད་ཙན་པིག་ཨེན་ཅུས་བྱེད་རྒྱུ་རྩ་བ་རང་ནས་མེད། ད་ཧོབ་ཏ་ཧོབ་ཏ་ང་ཚོ་ཚོགས་གཞོན་ལགས་ཀྱི་ཟིན་རྒྱུ་དེ་ཚོ་བྱས་པ་ཡིན། ཚང་མ་ལ་འདི་བྱས་སོང་ན་ནི་དངོས་གནས་དྲང་གནས་འདི་ག་རེ་ཟ་ང་ཚོ་ད་ཅིག་སྤྱི་པའི་དོན་དག་ལ་མཚན་གང་བསྡད་རོགས་བྱེད་ཟེར་ན་ང་ཚོ་བསྡད་ཐུབ་ས་རེད། ཡིན་པ་ཡིན་ནའི་ད་སི་སི་ནང་དུ་ཚོ་ཚང་མ་ལ་ཡང་དུ་བ་ལ་ཅིག་ཨ་རི་ནང་ལ་ཡོད་ན་ཁོ་ཚོ་ལྷག་པར་དུ་ནིའུ་ཡོག་དང་ནིའུ་ཇར་སི་ཡོད་ན་ཟིན་དགོས་ཡོད་འགྲོ་རོགས། ཨ་ནི་འདི་བྱས་བྱས་ད་སང་ཉིན་ཕྱག་ལས་ཡོད་རེད། ཨ་ནི་ང་ཚོ་དེ་རིང་འདི་ལ་ཐད་གཏོང་འདི་ཏོག་ཙམ་རིང་པོ་ཆགས་སོང་། ང་ཚོ་དབུས་ཟུར་པ་དེ་ཚོ་ལ་ང་ཚོ་འདི་གཅིག་གསུངས་དྲན་པ་བྱེད་ཤག་དབུས་ཟུར་པ་དེ་ཚོ་ལ་ང་ཚོ་ཚང་མ་ལ་རོགས་པ་བྱེད་རོགས་གྱིས་ཟེར་ན་ང་ཚོས་ཀྱི་ཨི་མེལ་བཏང་བ། ང་ཚོ་དེ་ལ་ཚང་མ་ལ། ཚང་མ་དང་ལན་མི་གཅིག་གི་སླེབས་ས་གཞན་པ་ལན་དེ་ཁ་ཁྱེར་སླེབས་མ་དང་ང་ཚོ་དབུས་ལ། དངོས་གནས་བྱས་ན་དབུས་ཟུར་པ་དེ་ཚོ་ད་ང་ཚོ་དེར་བརྡབ་གསིག་འདི་འདྲའི་སྡུག་ཅག་ཐེབས་དུས་དབུས་ཟུར་པ་ཚང་མ་ལ་ང་ཚོས་ཀྱི་འདི་སུས་ཀྱི་ང་ཚོ་ལ་ལབ་རེད་ལབ་ན་ག་རེ་ད་ལྟ་ང་ཚོས་ཀྱི་དྲིལ་བསྒྲགས་བཀའ་བློན་ད་ལྟ་ཕྱི་སྲིད་བཀའ་བློན་ཁོ་རང་གིས་ང་ཚོ་ལ་ང་ཚོ་ག་རེ་ད་ལ་ཨེ་ཌ་ཝའི་སི་རེ་སྤྲད་ར། ང་ཚོ་དབུས་ཟུར་པ་དེ་ཚོ་ལ་འབྲེལ་བ་བྱེད་ཟེར། ང་མོ་རང་བཅར་དུས་ལ་ང་ཚོ་དེ་ག་ཟེར། Non-profit organization ལ་ང་ཚོ་ལག་པ་འཆང་ཆོག་གི་མ་རེད། ཨ་ནི་བཀའ་བློན་བཀའ་བློན། བཀའ་བློན། བཀའ་བློན། དྲིལ་བསྒྲགས་བཀའ་བློན་ཕུལ་གྱི། ཕྱི་སྲིད་བཀའ་བློན། དྲིལ་བསྒྲགས་ལས་ཁུངས། རེད་རེད། ང་ཚོས་ཀྱི་ཞུ་ས་ག་ས་དེ་དབུས་བྱས་ཟུར་པ་བྱས། ང་ཚོས་ཡ་བེད་ཁོ་ར་དོན་གཅོད་ནས་བྱས་བྱས་སྤྱི་འཐུས་ནས་ཚང་མ་ཞུ་བ་དང་རྡ་རམ་ས་ལ་ག་ས་དེ་ཝ་ཤིང་ཊོན་ཌི་སི་ལ་ཚོགས་གཞོན་དང་ང་ནི་གཉིས་ཊི་བེཊ་ལོ་བི་ལ་ང་ཚོ་བཅར་དུས་ཨ་ནི་དོན་གཅོད་ཁང་ལ་ཚང་མ་ལ་བཅར་རོ། ཨ་ནི་ཁོ་ཚོ་ཚང་མ་ལ་གཞུང་འབྲེལ་མེད་པའི་ཚོགས་པ་དེ་ང་ཚོས་ལག་པ་འཆང་ན་འགྲིག་གི་མ་རེད་གསུང་གི་འདུག་རོ། དོན་གཅོད་རང་ལ་ང་ཚོ་བཅར་དང་དོན་གཅོད་ཁང་ད་ལྟ་དེ་ཝ་ཤིང་ཊོན་ཌི་སི་ལ་ཨ་རི་གི་རྒྱལ་ས་ལ་བཅར་ནས་སྤྱི་འཐུས་དེ་དུས་ཨ་ནི་ད་ལྟ་བསྟན་འཛིན་འཇིགས་མེད་ལགས་ཕེབས་ཐུབ་མི་འདུག་དོན་གྲུབ་ཚེ་རིང་ལགས་ཡོད་རེད་རོ། དེའི་ཆེད་དུ་ཨ་ནི་ཚང་མ་ལ་བཅར་བ། ང་ཚོ་ལ་ད་ག་འདྲས་ནས་ཅིག་དེ་འདྲ་དེ་སེ་ཡ་ཆ་རོགས་གནང་རོགས་གནང་ཟེར་ཅིག་བཅར་མེད་རྒྱུ་ང་ཚོ་རྩ་བ་རང་ནས་མེད། གང་ཡོད་ཡོད་ཐབས་ཤེས་བྱེད་མེད་རྒྱུ་རྩ་བ་རང་ནས་མེད། གཅིག་སྒྲིལ་བཟོ་ཡ་གི་ཐབས་ཤེས་རང་བྱས་ཡིན། དེ་ང་ཚོ་ཞེད་སྣང་ཚ་སྣང་བྱས་ནས་མ་རེད། ང་ཚོ་བོད་སྤྱི་བ་བསམ་བློ་བཏང་ནས་ར། ད་དེ་འདྲ་བྱེད་དང་ད་ང་ཚོས་བོད་སྐོར་བཤད་ད་དངོས་གནས་དྲང་ཚར་ས་མ་རེད། ཁྱེད་རྣམ་པ་མཚན་གང་ཞུ་ཡ་དུས་ཚོད་ཡོད་ན་འདི་ནང་ལོགས་གསུང་རོགས་ལ། རྗེས་མ་དེ་ལ་བཅར་ཆོག་པ་བྱེད་སྐྱབས། སྤྱི་འཐུས་གྲོས་ཚོགས་སྤྱི་འཐུས་ཚང་མ་ལ་རེ་སྐུལ་ཡིན། དངོས་གནས་བྱས་ན་ང་ཚོའི་གི་རྙོག་གླེང་འདི་ཚོགས་པ་གཅིག་གི་ཡོང་ས་ལག་པ་འཆང་ན་འགྲིག་གི་མ་རེད། ས་གནས་མི་མང་ལ་དཀའ་ངལ་འཕྲད་སོང་ན་དཀའ་སྡུག་འདྲ་བོ་བྱུང་སོང་ན་ཨ་ནི་ང་ཚོའི་གི་ལག་པ་འཆང་གི་ཡོད་རེད་གསུངས་སོང་། ད་འདི་ད་ལྟ་ང་ཚོ་འདི་མི་མང་ཆ་ཚང་ལ་བརྡབ་གསིག་ཐེབས་བསྡད་ཡོད། དེ་བཞིན་ནི་ད་ལྟ་སྤྱི་འཐུས་ཀྱི་ད་གྲོས་ཚོགས་ནང་ཁྱེད་རང་ཚོ་ལ་མཛད་དཀའ་ཕ་ད་མང་པོ་ཡོད་རེད་དེ། ཡིན་ནའི་འདིའི་སྐབས་དུ་ལ་སྤྱི་འཐུས་ཚང་མ་ལོ་ལ་ང་ཚོས་ཀྱི་ཨི་མེལ་བཏང་ཡོད། འདི་ལ་ཕལ་ཆེར་ཁྱེད་རང་ཚོ་གི་གཟིགས་ནི་དང་ལན་ད་ག་ཡེ་རག་མ་སོང་། ཡིན་ནའི་ཁྱེད་རང་ཚོ་འདི་ནང་ལ་བགྲོ་གླེང་ཏིས་གཅིག་གནང་ཡས་ད་ཨིན་འདི་ལ་ང་ཚོས་ཀྱི་དཔེ་རེ་བ་ཆེན་པོ་ཡོད་ལབ་ནི་ཞུ་ཡས་ཡིན། ཨ་ནི་ཚང་མ་ལོ་འདི་རང་ཡིན་པས། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།